ཨོ་ཁེ། ད་གོང་ནས་བཤད་དགོས་བྱུང་ད་ང་ཆོས་ཕྱེད་ཀ་ཅིག་བཤད་ཡིན་ད་འདི་ཡོ། གལ་མི་འདུག་ད་གོང་མགྱོགས་མགྱོགས་ད་བསྐྱར་དུ་མདོར་བསྡུས་ཅིག་བཤད་བྱའོ། ད་འདིར་ད་པད་མ་བཀོད་པ་དེ་ན་ནིང་ལོ་གསར་སྐབས་སུ་ཨ་ནི་ཅིབ་གེ་སི་ཉི་མ་རྡོ་རྗེ་སྐད་བཏང་དགོས་ལབ་རེད། ཉི་མ་རྡོ་རྗེ་སྐད་བཏང་དགོས་ལབ་དུས་ངེད་ཀྱིས་ག་ལབ་རེད། ཉི་མ་རྡོ་རྗེ་སྐད་བཏང་ན་ང་ངོ་རྒོལ་ཡོད་ལབ་རེད། ག་ཅི་ནས་ངོ་རྒོལ་ཡོད་ལབ་ན། ངས་རྒྱུ་མཚན་འདི་བཤད་ཆོག་པ་ཞིག་ཅིབ་གེ་སི་ཁོ་སྐད་བཏང་བ་ལ། ད་ཅིབ་གེ་སི་སྐད་བཏང་གཅིག་པུ་མ་རེད། ད་ཁོ་པར་མ་ནེན་ཅིབ་གེ་སི་བཟོ་ཡ་ནི་སྐད་ཆ་བཤད་བསྡད་ཤག་ལའིབ་ནང་ལ་ད་ལྟ་བར་དུ་པར་མ་ནེན་ཅིབ་གེ་སི་ལབ་ནི་གོ་མ་མྱོང་། འདི་ཡོད་ཁོ་རང་མ་རེད། ཨོ་འདི་ཚོ་ང་ཚོ་འདི་པད་མ་བཀོད་པ་སྐྱིད་སྡུག་ལས་ཀ་བྱེད་མཁན་འདི་ཚོ་སྐྱིད་སྡུག་སྒང་ལ་མི་རྒན་པ་རེད། རྒན་པ་རེད། ཁྱེད་རང་ད་ལྟ་བར་དུ་གུས་ཞབས་བྱས་བསྡད་འདུག་ཁྱེད་རང་ཚོ་གི་བྱེད་ཡ་ཁྱད་མཚར་ཅིག་བྱེད་ཀྱི་འདུག་བ། འོང་ཅི་ནི་ང་ངོ་རྒོལ་མེད། ང་ཁ་ཤས་ཅིག་ང་མོས་མཐུན་མེད་ད། ད་ཉི་མ་རྡོ་རྗེ་ཅིབ་གེ་སི་སྐད་བཏང་བ་ལ། ཨོ་ཁེ། ངས་ལབ་རེད། ཉི་མ་རྡོ་རྗེ་ཅིབ་གེ་སི་སྐད་བཏང་ན་ང་ངོ་རྒོལ་ཡོད་ལབ་རེད། ང་ག་ཅི་ནི་ངོ་རྒོལ་ཡོད་ལབ་ན། དེ་ངས་རྒྱུ་མཚན་བཤད་དགོས་ད། ཉི་མ་རྡོ་རྗེ་Project Tibet Society གི་འགན་འཁུར་རེད། མི་1000་ག་ཅིག་རེད་ཟེར་ན་པྲོ་ཇེཀ་ག་རེ་བྱས་ན་བྱས་རེད། ད་ཚང་མ་དང་པོ་ད་ང་ཚོ་ད་བོད་གཞུང་གི་དཀའ་ལས་རྒྱག་དགོས་རེད། གོང་ས་མཆོག་བཀའ་དྲིན་རེད། དངོས་གནས་བོད་གཞུང་དང་གོང་ས་མཆོག་བཀའ་དྲིན་གྱི་སླད་རེད། ང་ཚོ་མི་1000་ལས་དེ་ད་འོང་དུས་ཧེན་ཌལ་ཡང་བོད་གཞུང་དང་གོང་ས་མཆོག་བོད་གཞུང་ཁོ་རང་གི་བྱེད་སྒོ་རེད་བསམ་རེད། ཡིན་ནའི་དེ་སླེབས་དུས་ཁ་ཁ་རེད་དོ། It's the private ད་སྤོན་སར་ཤིབ་སྒང་ལ་སླེབས་ཆོག་རེད་དོ། ད་གང་ཅི་མིན་ཅི་པ་རའི་ཝེ་ཊི་ལས་ན་ག་རེ་ན་ཉི་མ་རྡོ་རྗེ་ཁོ་རང་ལས་ཀ་ག་རེ་བྱས་ན་བྱས་རེད། བྱས་ཚར་རེད། ཁོ་རང་ལས་ཀ་ཡག་པོ་བྱས་རེད། That's it, done. It's his own private thing. ཚར། ད་ཅིབ་གེ་སི་སྐད་བཏང་བ་ལ། ད་ཅིབ་གེ་སི་སྐད་བཏང་ང་མོས་མཐུན་མེད་ལ། ང་ག་ཅི་མོས་མཐུན་མེད་ལབ་ན། ཁོ་གི་ལས་ཀ་ཡག་པོ་བྱས་ཡོད་མ་རེད། མཐའ་མ་དེ་ལ་མཐའ་མ་དེ་ལ་མི་སླེབས་དགོས་དེ་ཚོ་ཁོ་གི་སྐད་བཏང་ཡོད་མ་རེད། ཁོ་ཡི་མི་མ་སླེབས་དགོས་དེ་ནི་མིང་མེད་ཆོག་དེ་ནི་མི་ཁ་ཤས་ཅིག་སླེབས་ཡོད་རེད་དེ་ལ། དེ་ངས་ཧ་གོ་གི་ཡོད། ད་ག་འདྲ་ན་རི་ཛབ་སིཊ་འདི་རེད། པུ་ཏོང་བ་སི་ང་ཚོ་མི་35ཡོད་རེད། 35ནས་32སླེབས་རེད། དེ་ག་ནང་བཞིན་བ་སི་གཞན་པ་ལ་རི་ཛབ་སིཊ་ཡོད་རེད། སིཊ་གསུམ་དེ་སླེབས་ཡ་ཆེད་དུ་ཨ་ནི་ཁོ་རང་པེ་ཤ་འདང་གི་མི་འདུག་ང་ཚོ་པེ་ཤ་དགོས་འདུག་ཉི་མ་གཅིག་གི་གླ་ཆ་དགོས་འདུག་ཟླ་བ་ལོ་གཅིག་གི་ཉི་མ་གཅིག་གི་གླ་ཆ་དགོས་འདུག་གླ་ཆ་བསྡུ་དགོས་འདུག་ཨེ་འདྲ་ཅིག་སྐད་ཆ་བྱས་ནས་ད་རའིཊ་ཧེན་ལེཕ་ཧེན་ལ་ལ་ཡང་མ་ཅིག་ཚོགས་འདུ་ཚོགས་རེད། ཕ་གི་བི་ན་ཧའུ་སི་ལ། ཚོགས་འདུ་ཚོགས་དུས་ང་ཚོ་ཚང་མ་བ་སི་ཚང་མ་ག་ཅིག་ད་སྐུ་ཚབ་བཞག་ཡ་སྐུ་ཚབ་རེ་རེ་སྐད་བཏང་། དང་པོ་ངེད་ཀྱི་པེ་ཡོང་ཅུས་དང་གནམ་གྲུ་ལ་ཡིན། ཁོ་རང་གཉིས་རྒན་པ་འདྲ་བོ་རེད། ད་ང་ཚོ་ཀྲུ་ཀྲིང་པུ་ཏུང་པ་སིན་ཁོ་རང་ཚོ་གི་ད་ཡིན་ནམ་ཁྱེད་ཁ་བདེ་བོ་ཡོད་རེད། ཁྱེད་དེ་ཡང་གྲུང་པོ་འདྲ་འདུག་ཁྱེད་འགྲོ་ལ་སྐོར་ཅིག་ཁོ་གཉིས་བྱེད་ཀྱི་མེད་ལ། ད་ཚང་མ་ང་བསྐོས་རེད། ཝི་ཆེ་གུ་རུབ་ཅིག་བཟོས། ང་བསྐོས་ནས་ང་འགྲོ་རེད། ང་འགྲོ་དུས་དེ་དུས་ཉི་མ་རྡོ་རྗེ་གི་བྱེད་སྟངས་དེ་ག་ནས་ཡིན་པས་ང་དེ་ཞིག་ཧ་གོ་ས་རེད། ད་ཡིན་དུས་ངེད་ཀྱི་ག་ལ་རེད་གསུངས་འདུག་ལ། ང་ཚོ་པུ་ཏུང་པ་སིན་ནས་མི་གསུམ་སླེབས་ཡོད་ལས་ཀ་མི་གསུམ་དེ་གནམ་ཐང་ནས་བྱས་ནས་ལས་ཀ་མ་རག་བར་དུ་ཟ་ཡ་བཏུང་ཡ་ག་རེ་ཡིན་ན་ར་འགྲོ་སོང་ག་རེ་འགྲོ་ན་ང་ཚོ་ཀྲུ་ཀྲིང་པུ་ཏོང་པ་སི་མི་32གི་འགན་ལེན། 32འགན་ལེན་བྱས་མི་གསུམ་དེ་ལྟ་ཡ་ཡིན། པེ་ཤ་བསྡུས་ནས་ཁྱེད་རང་འགྲིག་གི་མེད་ལ། འགྲིག་གི་མེད་ལབ་དུས་དེ་དུས་ང་ལ་ད་ཚོགས་འདུ་ཁང་འཁྲུག་པ་ཤོར་ད། ད་མིང་འབོད་ཤ་ན་ཡང་འགན་མི་འདུག་བདེ་ཆེན་སྐལ་བཟང་ང་གཉིས་འཁྲུག་པ་ཤོར་རེད། བདེ་ཆེན་སྐལ་བཟང་གིས་ང་ལ་ཚུར་སྡུག་བསྔལ་སླེབས་རེད། ཁ་ཐུག་ལ་ན་དེ་དུས་ཧ་གོ་གོ་རེད། དེ་དུས་མི་ཚང་མ་ཧ་གོ་གོ་རེད། ཀྲུ་ཀྲིང་མི་རི་པེ་ཛེན་ཊི་ལེན་མཁན་ཚང་མ་ཧ་གོ་གོ་རེད། ཉི་མ་རྡོ་རྗེ་ཁོ་རང་ཡང་ཧ་གོ་གོ་རེད། ཡིན་ནའི་ཉི་མ་རྡོ་རྗེ་གིས་ཚིག་གཅིག་ལབ་ཡོད་མ་རེད་ད། ཁོ་ཡིས་ཁོ་ཡིན་ནའི་ཅིག་འདི་རེད། བདེ་ཆེན་སྐལ་བཟང་ང་སྡུག་བསྔལ་སླེབས་གོ་རེད་ད། ཁོ་ཡིས་ལ་ཚོགས་འདུ་ནང་ལ་ཁོ་ཉི་མ་རྡོ་རྗེ་དེ་ནས་ལྟ་དེ་རུ་རྒྱལ་ཁོས་ལབ་ཡོད་མ་རེད་ད། ཁོས་ཚིག་གཅིག་ལབ་ཡོད་མ་རེད་ད། ད་དེ་ནས་ཅིག་འཁྲུག་པ་ཡང་ཤོར་རེད་ད། ཁོང་རྗེས་ལ་ཁོང་ཚོ་ང་ནང་བར་དུ་སླེབས་ནས་འཁྲུག་པ་ཤོར། ངེད་ཀྱིས་པུ་ལིས་སྐད་བཏང་ཡ་མ་བྱས། ཁོང་ཚོ་པུ་ལིས་ཀྱི་དགོང་དག་མཚན་ལ་ཕར་ཁྲིད། པུ་ལིས་མེ་མདའ་ཁོ་རང་འཁྱེར་ནས་སླེབས། ད་ལེ་ཛར་ཁོ་རང་འཁྱེར་ནས་སླེབས་བྱས་ནས། ངའི་རྒྱུ་ལ་དུ་སྒོ་བཅར་ནས་འདི་རྙོག་དྲ་འདི་ད་ཚར་ཚར་ད། ཡིན་ནའི། འདི་བསྟན་པ་ཕུན་ཚོགས་དང་ལེགས་བཤད་ཀྱི་བྱེད་སྟངས་ལྟར་ན་འདི་རྙོག་དྲ་འདི་མཚམས་མེད་པ་འདུག་ཁོ་རང་གཉིས་སེམས་པ་ན་ཚ་འདྲ་བོ་ཅིག་འདུག་ཁོ་རང་ང་ཁ་སང་པར་སོ་ནལ་ཨེ་ཊེག་བྱས་སོང་། ཚོགས་འདུ་གཉིས་པ་འདི་ལ་འདི་སྐད་ཆ་འདི་རྗེས་ལ་ཤོད། ད་འགྲིག་གི་མེད་ལ་ད། འགྲིག་གི་མེད་ལ་ད་ཚོགས་འདུ་གྲོལ་རེད། ཡ་མ་འཁྲུག་པ་འདུག་ང་ནང་འགྲོ། ད་འཁྲུག་པ་འདི་ནང་སླེབས་ནས་ངའི་ནང་སླེབས་ནས་ང་ལ་སྡུག་བསྔལ་སླེབས་ད། འཁྲུག་པ་ཤོར་ཡོད་ད། འདི་སྐད་ཆ་འདི་ཚར་བཞག་ཤག་ད་དེ་ནས་པེ་ཤ་འགྲིག་གི་མེད་ལ་ཁོ་ཉི་མ་རྡོ་རྗེ་ག་རེ་བྱེད་ལབ་དགོས། ཁོ་གིས་ཨི་མེལ་བཏང་ད། ཀྲུ་ཀྲིང་གི་ང་ཚོ་གི་ཅིག་སྐུ་ངོ་རབ་བརྟན་ལ། པུ་ཏུང་པ་སི་མི་གཅིག་པུ་གཅིག་གིས་པེ་ཤ་སྤྲད་ཀྱི་མི་འདུག་གལ་སྲིད་པུ་ཏུང་པ་སི་དེ་ཚོ་པེ་ཤ་མ་སྤྲད་ན་ཨ་ནི་ང་པུ་ཏུང་པ་སི་མི་གསུམ་དེ་ང་མི་འཐེན་ཐུབ་ས་མ་རེད་ལབ་ཡ་ཁོས་ཨི་མེལ་བཏང་རེད། ཨ་ནི་ཨི་མེལ་དེ་ཉི་མ་གཉིས་གསུམ་རྗེས་ལ་མ་གཏོགས་སྔོག་ཐུབ་མི་འདུག་ག་ཅི་ན་ཀྲུ་ཀྲིང་ན་ཨིན་ཊར་ནེཊ་དང་དེ་ནས་དཀའ་ངལ་གཅིག་ཡོད་རེད། ཚང་མ་ཧ་གོ་ར། འོང་བྱས་ནས་ད་ང་ཉི་མ་གཅིག་ལས་ཀ་འགྲོ། ང་དེ་དུས་ལས་ཀ་འགྲོ་ཡོད། ལས་ཀ་ཕོན་ཉར་ཆོག་མ་རེད། ང་ཚོ་ད་ཟ་ཁང་ལས་ཀ་རག་ཕོན་ཉར་ཆོག་མ་རེད། དེ་དུས་ཕོན་ཀ་པར་ནང་བཏགས་བཞག་ཡོད། ལས་ཀ་འགྲོ་ནས་ཕོན་གཅིག་བཏང་ཡོད། ཕོན་གཅིག་སྔོག་དང་དམར་པོ་དམར་རྐྱང་རེད་ཤག་མིས་ཀོལ། ད་ང་ཚོ་པུ་ཏུང་པ་སི་མི་དེ་ཚོ་ལ་ཡིན། ཁོ་ཚོ་ལ་ནང་མི་དེ་ཚོ་མེ་སེ་ཇི་སླེབས་ཟེར་ར། ཨ་ནི་ང་ལ་ཕོན་བཏང་འདུག་ང་ག་བ་ལས་ཀ་ལ་སྡོད་ཡ་སྡོད་ལོང་མེད་ཅིག་ལས་ཀ་ཚར་བ་དང་། ཨ་ནི་ཕོན་བཏང་ལ་འདུག་ཟེར། ང་ཕོན་བཏང་། ད་ཀྲུ་ཀྲིང་ལ་ཕོན་བཏང་། ཕོན་བཏང་ཀྲུ་ཀྲིང་ག་ཅིག་དེ་དུས་ང་ཚོ་ཇག་དཔོན་ད་པུ་ཏུང་པ་སི་ག་ཅིག་ཇག་དཔོན་ང་ཨ་སུ་ལ་ཨ་སུ་གི་ཡང་མེ་སེ་ཇི་སླེབས་ཤག་ཨ་ནི་ཨ་སུ་ལ་ཕོན་བཏང་། ཨ་ནི་ཨ་སུ་གི་ཇག་དཔོན་འགྲམ་ལ་འགྲོ། ཇག་དཔོན་འདི་ད་ཨ་ནི་ཨུ་ས་རེད། པུ་ཏུང་པ་སི་ཨ་ནི་ཨུ་ས། ད་ལྟ་བསྟན་འཛིན་ཚེ་མཆོག་ག་ཅིག་ཨ་མ་རེད། འདི་དུས་ཚེ་མཆོག་ཡང་ཁེ་ན་ཌ་སླེབས་ཡོད་མ་རེད། རི་ཛབ་སིཊ་ནང་ཡོད་རེད། ཨ་ནི་རི་ཛབ་སིཊ་ནང་ལ་ཚེ་ཡོད། ཨ་ནི་རི་ཛབ་སིཊ་ནང་ལ་ད་ཨིན་དི་ལ་འདུག་འདུག་སུ་ད་ང་ཚོ་ཇག་དཔོན་ཡོད་ད། ཨ་ནི་ཨུ་ས། ཁྱེད་རང་ཚོ་འགྲོ་དུས་ཡ་ང་ཚོ་གི་བསམ་བློ་བཏང་ནས་དྲག་རེད། ང་ཚོ་སིང་གལ་མེད་ལབ་ནས་ང་ཚོ་བེག་ཨབ་བྱེད། ད་ཁྱེད་ཚོ་ཨིན་དི་བྱེད་དུས་པེ་ཤ་བསྡུ་ནས་མ་སྤྲད་ཅིང་ག་ཅིག་དགོས་ལབ་ནས་ང་ལ་བཀའ་ཅིག་བཏང་སོང་། པེ་ཤ་ག་ཚོད་དགོས་ན་བསྡུ་ནས་སྤྲད་ལབ་སོང་། ཨ་ནི་ཁྱེད་རང་ཚོ་ཨིན་དི་མ་བྱེད་ལབ་སོང་། ཨ་ནི་ད་བསམ་བློ་བཏང་ངས་ཝི་ཆེ་ཊི་ནང་གུ་རུབ་ནང་བླུགས་ཡིན། འདི་ཨི་མེལ་བཏང་ཤག་ད་ང་ཚོ་པེ་ཤ་བསྡུ་དགོས་དུས་ང་པེ་ཤ་བསྡུ་ག་འགྲོ་ཡིན། ད་པེ་ཤ་བསྡུ་ག་འགྲོ། ད་པེ་ཤ་མང་ཆེ་སྤྲད་ཡོད། ད་པུ་ཏུང་པ་སི་པེ་ཤ་ང་ཚང་མ་མང་ཆེ་སྤྲད་ཡོད། ད་99%སྤྲད་ཡོད་ད། བརྒྱ་ཆ་1་2་མ་གཏོགས་ཡང་99%སྤྲད་ཡོད། ད་ག་ཚོད་རག་པ་དེ་དུས་ད། ད་དེ་དུས་ཁ་སང་ལྷུང་རྒྱུ་གསུམ་ཉི་མ་རྡོ་རྗེ་གིས་ཨི་མེལ་བཏང་ཤག་གལ་སྲིད་པེ་ཤ་བསྡུ་ནས་མ་སྤྲད་ན་པུ་ཏུང་པ་སི་ག་ཅིག་བསྟན་འཛིན་ཚེ་མཆོག་དང་དབང་མཚོ་མོ་དང་གྲུབ་པ་རྡོ་རྗེ་ཁོང་ཚོ་གསུམ་འཐེན་གྱི་མེད། རི་ཛབ་སིཊ་མི་འདུག་ད་མི་མང་གིས་ཁོང་ཚོ་གསུམ་ཡར་བླུགས་ཡོད། ད་ཀེན་ཌི་ཌེ་ཊི་ཁོང་ཚོ་གསུམ་མ་གཏོགས་ཡོད་མ་རེད། ང་ཚོ་ཀུན་ད་པེ་ཤ་བསྡུ་ནས་སྟེར་ག་འགྲོ་ད་ང་། སང་ཉིན་དེ་རིང་དགོང་དག་ཁོ་རང་པེ་ཤ་བསྡུས། སང་ཉིན་ཀུ་ཅི་སུ་ང་དེ་དུས་ལས་ཀ་དགོངས་པ་ཞུ་ཡིན། དེ་དུས་ ན་གི་འདུག་ལབ་རྫུན་མ་བཤད་ནས་སང་ཉིན་དུ་ལས་ཀ་འགྲོ་ཞོགས་པ་བྲེག་ཕ་སི་བྱེད་དགོངས་པ་ཞུ་ང་ན་གི་འདུག་གཟུགས་པོ་བཅད་འདུག་མི་འདུག་རྫུན་མ་བཤད་ནས་ལས་ཀ་དེ་ག་ཞིག་ཁོ་པེ་ཤ་སྟེར་ག་འགྲོ་ཡིན་ད། ཁ་ཅིག་ནས་ཞུ་དགོངས་པ་ཞུ་ཡིན་ར་རག་མ་སོང་། ཨ་ནི་ན་གི་འདུག་ལབ་ཡ་ལབ་ཡ་ལབ་ཡིན་ར། ཡིན་ནའི་ཕུལ་ལེ་ད་དགོངས་པ་རག་མ་སོང་། བྲེག་ཕ་སི་ལས་ཀ་བྱེད་ག་ཤོག་ལབ་སོང་། ཨ་ནི་བྲེག་ཕ་སི་ལས་ཀ་བྱེད་ག་འགྲོ་ཡིན་ར། ད་དུང་ང་བདེ་པོ་མི་འདུག་ལབ་རྫུན་མ་དེ་འདྲ་བཤད། ཨ་ནི་པེ་ཤ་དེ་དུས་ང་སྦ་ཁུག་ནང་བདག་ནས་ཁྱེར་ཡོད། དེ་དུས་ཁོ་ལ་མེ་སེ་ཇི་བཏང་ཡིན་མ་འདུག་དེ་མེ་སེ་ཇི་བཏང་དུས་ཁོས་ག་ལ་སི་ལབ་ཉིན་ཨེ་ཀའུན་ཊེན་ལག་པ་སྤྲད་ན། ཨ་ནི་ཨེ་ཀའུན་ཊེན་ལག་པ་སྤྲད་ག་འགྲོ་ཡིན། ཨེ་ཀའུན་ཊེན་ལག་པ་སྤྲད་ནི་ཨེ་ཀའུན་ཊེན་གྱིས་ང་ལ་རི་སིབ་དང་ཚང་མ་སྤྲད་ལན་པ་སྤྲད་ནི་ཁོ་གི་རི་སིབ་སྤྲད་རེད། དེ་ང་ལ་ཕེ་སི་བུག་ནང་ངས་པོ་སི་བྱས་རི་སིབ་དེ་ཡོད། ཤོག་གུ་དེ་ཤོག་གུ་དེ་ང་ད་དུང་ཡོད། ད་དུང་ཕའིལ་ནང་བདག་བཞག་ཡོད། ཨ་ནི་ཤོག་གུ་དེ་དེ་པེན་ཌ་རའིབ་ནང་ལ་བདག་བཞག་ཡོད། པོ་རོ་ཕའིལ་ཅིག་བཟོས་ཡོད། དེ་དུས་ངས་ཉི་མ་རྡོ་རྗེ་གི་མེ་སེ་ཇི་དེ་བརྗོད་དང་དེ་ཚང་མ་དེ་ནང་ཡོད། ད་དུང་ཡོད། ད་དུང་གཏུག་དགོས་ན་གཏུག་ཡིན་པ། ང་རང་ད་གཏུག་གི་མེད་ད། ཚུར་འུ་ཐུག་བྱུང་ན་གཏུག་ཡིན་ད། སུ་ཡིན་ན་གཏུག་ཡིན་ད། འུ་ཐུག་ན་ང་རང་ནི་དེ་བྱས་གེ་མི་གི་མི་རང་མེད་ད། ང་དེ་རིང་སླེབས་དགོས་ཡ་དེ་ཡང་ཡོད། འུ་ཐུག་ཀ་མེད་བྱས་ནས་སླེབས་ཀྱི་ཡོད་ད། དེ་ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་དེ་སངས་རྒྱས་དབང་འདུས་པྲེ་སི་ཌེན་ཊི་སངས་རྒྱས་དབང་འདུས་དང་ནོར་བུ་བླ་མ་དང་ཁྱེད་ཚོ་དུ་བ་རྡོ་རྗེ་དང་ཁྱེད་ཚོ་དེ་དགའ་ལྡན་སྒྲུབ་གཞི། བྱུ་རུ་དབང་མོ། ཨ་པི། ཨ་པི་སར། ཨ་ནི་དེ་ཀུན་བཟང་ལགས་ཀྱིས། དར་ཆེན་ཁམས་པ། ཡ་ཁོ་རང་ཚོ་བཀའ་དྲིན་རེད། ཨེག་ཛི་ཀིའུ་ཊིབ་མེམ་བར་དེ་ཚོ་གི། བྱས་ཀུན་སྤྱོད་གསུམ་ཙག་ཙག་པར་མ་གོ་པར་ད། ད་འུ་ཐུག་ཀ་མེད་ཀྱི་ནི་སླེབས་ཀྱི་ཡོད་ད། ང་ཨ་ནི་ང་ད་ལྟ་བར་དུ་དེ་ནི་མ་འདུག་སླེབས་མ་མྱོང་། ད་དེ་ནི་ཆགས། ད་དེ་ནི་ཆགས་ནི་ངས་པེ་ཤ་དེ་ནི་སྤྲད་ད། པེ་ཤ་སྤྲད་ཚར་ད། ཁོ་ལ་སྒོར་མོ་5000་5000་དེ་ནི་སྤྲད་ཡོད་ད། སྒོར་མོ་5000། ད་ནང་བཞིན་ང་གཅིག་པུ་མ་རེད། པེ་ཤ་དེ་ནི་བ་སི་གཞན་པ་དེ་ཚོས་མང་པོ་སྤྲད་ཡོད། ཨ་ནི་པེ་ཤ་དེ་ཚང་མ་ཨི་ལི་གལ་རེད། ཨ་ནི་དེ་ཚང་མ་ངོ་མ་བྱས་ན་དུས་ཆུ་གུ་མེད། ཨ་ནི་པེ་ཤ་ཁྱི་ཤུ་ལ་སུས་ལ་ཆུ་གུ་དུས་ཆུ། ད་དེ་བཞག་ཤི་ད་ཨི་ལི་གལ་ལི་གལ་ནི། དེ་ནི་ག་རེ་བྱས་རེད་ཟེར་ན། ཨ་ནི། རྗེས་ལ་སླེབས་དུས་ཡོད། དེ་ནི་ཚེ་མཆོག་མ་གཏོགས་སླེབས་ཡོད་མ་རེད། དེ་ནི་ཚེ་མཆོག་སླེབས་རེད། ཁོ་རང་ཡང་ཧ་གོ་རེད། ཚེ་མཆོག་སླེབས་རེད། དབང་མཚོ་མོ་དང་གྲུབ་པ་རྡོ་རྗེ་སླེབས་ཡོད་མ་རེད་བསམ་བློ་ན། ཡིན་ནའི་མི་མང་གིས་ཁོ་རང་གཉིས་ཁོ་རང་ཁོང་ཚོ་གསུམ་ཀ་ག་ཅིག་མིང་སྤྲད་ཡོད་རེད་ད། པི་རིན་སི་པལ་ཀེན་ཌི་ཌེ་ཊི་ཟེར། ད་བསམ་བློ་ན། ང་ཚོ་པུ་ཏུང་པ་སི་ཀ་ཅིག་རི་ཛབ་སིཊ་ནང་ལ་ཡོད་རེད་ད། བོད་གཞུང་གི་བགོ་བཤའ་རྒྱག་དུས་དེ་དུས་ང་ཡོད་དེ་དུས་ལགས་སོ། བོད་གཞུང་ནས་ནང་སྲིད་ནས་ནང་སྲིད་ག་ཅིག་སེ་ཀེ་ཊ་རི། སེ་ཀེ་ཊ་རི། ནང་སྲིད་དྲུང་ཆེ་ཏེ་ཅུ་དང་མེ་ཡོ་ག་ཅིག་སྐུ་ངལ་ཉི་མ་དང་པོ་ནས་བྱས་ནས་བེད་ཁོ་རང་དེ་ཊ་ཊ་སུ་མོ་ནང་ལ་འཛུལ་ནས་ཕར་ལོག་མ་འགྲོ་བར་དུ་ཞབས་ཕྱི་ཞུ་མཁན་ཅིག་ང་ཡིན། ཕ་གི་ཀྲུ་ཀྲིང་ལ་ཞབས་ཕྱི་ཞུ་མཁན་ཅིག་ང་ཡིན། དེ་དུས་ངས་ཚང་མ་ཧ་གོ་གོ་ད། ག་རེ་ག་རེ་ཡོད་མེད། ག་རེ་ག་རེ་ཡོད་མེད། བོད་གཞུང་ག་རེ་ག་རེ་མི་བ་སི་འདི་ལ་མི་ག་ཚོད་ཡོད། ཨ་ནི་བ་སི་འདི་ལ་སིཊ་ག་ཚོད་ཡོད། པུ་ཏུང་པ་སི་ག་ང་ཚང་མ་ཧ་གོ། A to Z བྱས་ཡོད་དེ་དུས། ད་སླེབས་དུས་བསྟན་འཛིན་ཚེ་མཆོག་མ་གཏོགས་སླེབས་ཡོད་མ་རེད། འདི་ནི་ངས་དྲི་བ་བཏང་རེད། ག་རེ་བྱེད་རེད་ལབ་ཡོད། སླེབས་ཡ་ཚེ་མཆོག་མ་གཏོགས་སླེབས་མི་འདུག་ཨ་ནི་ང་ཚོ་མི་གསུམ་ཡོད་རེད་འདུག་ཁོས་ག་ལ་པེ་ཤ་སྤྲད་ཡ་ལས་ཆགས་སོང་ལབ་རེད། ཁོས་དང་ཤོས་ཉི་མ་འདུག་ཅིག་ང་ལ་དྲི་བ་འདི་ལན་འདི་རྒྱག་ཡོད་ད། You are late ལབ་རེད་ཁོས། ཡོ། You give me a money very late ལབ་རེད། ཊེག་སི་མེ་སེ་ཇི་བྱེད་རྒྱུ་ཡོད་ད། ང་ནི་མེ་སེན་ཇར་ནང་ཡོད། དེ་ཚང་མ་དེ། དེ་ན་སེབ་བྱེད་བཞག་ཡོད་ད། 2016་ལོ་ནས་སེབ་བྱེད་བཞག་ཡོད། ད་དུང་ཉར་བཞག་ཡོད་ད། སེབ་ཡོད་ང་། ཨ་ནི་ངས་ལན་པ་ལེ་ཊི་ཆགས་ནས་ནི་ཚེ་མཆོག་ག་ཅིག་འདི་ཡིན་ལན་པ། ཨ་ནི་ཁོ་རང་གཉིས་ཡང་ཚེ་མཆོག་ཨ་ནི་ཁོ་ཡིན་ལ། ཁོ་བོད་པ་ཚང་མ་བསམ་འཆར་རེད་འདུག་ལ། པཱ་ལགས་ཨ་མ་གཉིས་ཀ་ལ་རང་བཙན་ལབ་འདོད་འདུག་ལ། གཞན་པ་གཉིས་ལ་པཱ་ལགས་ལ་པཱ་ལགས་དེ་རྒྱ་གར་མི་སེར་བརྗོད་བཞག་ལ། རྒྱ་གར་ག་ཅིག་མི་སེར་བརྗོད་བཞག་ལ། ད་དེ་ནས་ངས་དྲི་བ་བཏང་རེད། ད་དེ་ནས་ཡིན་ན་ཨ་ནི་འདི་སྔོན་ལ་དཀོན་མཆོག་གསུམ། རྒྱ་གར་སླེབས་ཡོད་རེད། ལོ་པ་སླེབས་ཡོད་རེད། ཚང་མ་སླེབས་ཡོད་རེད། ད་དཀོན་མཆོག་གསུམ། ད་དེ་ཚོ་ག་རེ་ལན་པ། ར་ཨ་ནི། དེ་ནས་ལ་དུ་ཁོས་ག་ལ་རེད་ལབ་ས། ང་བོད་པ་ཚང་མ་གཙང་ཆ་མ་གཏོགས་འཐེན་གྱི་མེད་དོན་ཐག་ཆོད་ཡིན་ལ། ཁོ་ཡོ། སྐད་ཆ་འདི་ལབ་ད། ཁོ་ཉི་མ་དོན་གྱི་སྐད་ཆ་འདི་ལབ་ཡོད་ད། ཊེག་སི་མེ་སེ་ཇི་ང་གཉིས་བཙལ་ཡོད་ལ། ང་གཉིས་ཊེག་སི་མེ་སེ་ཇི་མེ་སེན་ཇར་ནང་མང་པོ་བཙལ་ཡོད་ད། ཁོས་ང་ལ་བི་ལོག་མ་བཏང་བ་དོ། ད་དེ་འདི་ཁོ་ཡི་དེ་ཡན་ལབ་ཡོད་རེད། ད་བོད་པ་ཚང་མ་གཙང་ཆ་འཐེན་ཡ་ཡིན། མི་སྐྱོ་བོ་གཅིག་པུ་འཐེན་ཡ་ཡིན་ལབ་མི་ཡོད། ད་འདི་སྐད་ཆ་ལབ་ཡོད་ད། ད་སྐད་ཆ་འདི་ལབ་ཡོད། ད་དེ་ཡང་ཆག་སྒོ་མ་རེད། ད་ཁོ་རང་མིན་ག་ནས་ཆག་སྒོ་མ་རེད། ཁོ་གི་བྱེད་སྟངས་དང་ལབ་སྟངས་གཉིས་འབྲེལ་བ་ཁོ་རང་ཆག་སྒོ་མ་རེད་ད། བོད་གཞུང་གི་ག་རེ་ཡོད་རེད། ཀེ་ན་ཌ་འགྲོ་ཡ་མི་1000་གི་འགྲོ་ཡ་ལ་ཀེ་ན་ཌ་ཚང་ལ་ཁ་ཆེ་ས་གནས་ས་ཐོག་ལ་མིང་གཞུང་དང་པཱ་ལགས་ཨ་མ་སུ་ལ་བོད་པ་ཡིན་པ་གི་ཁུངས་དེ་སྐྱེལ་ཡོད་ན། མིན་རང་བཙན་ལག་དེབ་ཡོད་ན་འགྲོ་ཆོག་གོ་རེད་ལབ་རེད། ད་པཱ་ལགས་རྒྱ་གར་ཡིན་ན་ཨ་མ་བོད་པ་ཡིན་ན་འགྲོ་ཆོག་གོ་རེད། པཱ་ལགས་ལོ་པ་ཡིན་ན་ཨ་མ་རྒྱ་གར་ཨ་མ་བོད་པ་ཡིན་ན་འགྲོ་ཆོག་གོ་རེད། ད་ག་རེ་ཡིན་ན་འགྲོ་ཆོག་གོ་ལབ་འདི་བོད་གཞུང་གི་གསལ་པོ་གསལ་རྐྱང་ལབ་ཡོད། ཁ་ཅིག་ན་ད་དེ་དྲི་བ་བཏང་མཁན་ང་རེད། ངས་དྲི་བ་སྐུ་ངལ་ནང་དུ་དྲི་བ་དང་པོ་སྐུ་ངལ་ནང་དུ་སླེབས་དུས་ངས་དྲི་བ་བཏང་ཡིན། ད་དེ་འདི་མི་1000་འགྲོ་ཡ་དེ་ང་ཚོ་བོད་པ་གཙང་མ་གཙང་རྐྱང་ལ་གོ་སྐབས་དང་པོ་སྤྲད་རོགས་བྱེད་ལབ་ནས་ངས་འདི་ལབ་ཡོད། ད་ངས་དྲི་བ་འདི་དྲི་བ་བཏང་ཡོད། འདི་དང་པོ་འགྲོ་ཡ་དེ་ང་ཚོ་བོད་པ་གཙང་མ་གཙང་རྐྱང་སྤྲད་རོགས་བྱེད། ཁ་ཅིག་ན་ང་ཚོ་མི་འདྲེས་དེ་མང་པོ་ཡོད་རེད། ཁོ་ཚོ་ཁ་ཤས་ཕ་གི་རྒྱ་གར་ལ་ཐོབ་ཐང་རག་གོ་རེད། པཱ་ལགས་ཕྱོགས་ནས་ང་ཚོ་ནི་ཐོབ་ཐང་བོད་གཞུང་ཁོ་རང་ལ་བརྟེན་བསྡད་ཡོད་རེད་ཟེར་ནས་ཀྲུ་ཀྲིང་གཞུང་ལ་བོད་གཞུང་གི་རོགས་རམ་དམིགས་བསལ་གྱི་སླེབས་གོ་མ་འདུག་ན་བར་དུ་ད་རོགས་རམ་ཆེ་ཤོས་འདྲ་བོ་ད་སློབ་གྲྭ་འགྲོ་ཡ་བྱེད། 96ལོ་ནས་ང་ཚོ་གོང་ས་མཆོག་བཀའ་དྲིན་གྱིས་སློབ་གྲྭ་འགྲོ་ཡ་བྱེད་ནས། དེ་རྗེས་ལ་ཀེ་ན་ཌ་འགྲོ་ཡ་ག་ཅིག་ཨོ་པོར་ཅུ་ནི་ཊི་དེ་གོ་སྐབས་ཆེ་ཤོས་འདྲ་བོ་ཅིག་རག་ཡ་རེད། ནི་ཀེ་ན་ཌ་འགྲོ་ཡ་གོ་སྐབས་ཅིག་འདུག་ངས་ཀྱི་དེ་དྲི་བ་བཏང་ཡ་རེད། དྲི་བ་བཏང་དུས་ནང་སྲིད་དྲུང་ཆེས་ང་ལ་ག་རེ་གསུངས་ཟེར་ན། ང་ཚོ་འགྲོ་མཁན་མི་200མ་གཏོགས་འགྲོ་གི་མ་རེད། དེ་ངས་མི་600བསྡད་ཡོད་རེད། ང་ཚོའི་པར་སོ་ནེ་ལི་ཊི་འདྲ་བོ་བྱས་ནས་བྱས་ན་ཕྱོགས་ཞེན་འདྲ་བོ་བྱས་ནས་འགྲོ་ན་མ་འོངས་པ་ཡང་ཨ་ནི་བྱུང་གི་རེད། དེ་ནས་ནི་བོད་གཞུང་གི་བསམ་བློ་མང་པོ་བཏང་ཐག་ཆོད་ཡིན། ཨ་ནི་པཱ་ལགས་བོད་པ་ཡིན་ན་ཨ་མ་ལོ་པ་ཡིན་ན་འགལ་ཡོད་མ་རེད། འགྲོ་ཆོག་གི་རེད། ནང་མི་ལ་ཚུགས་ཀྱི་རེད། སྤུ་གུ་ཚུགས་ཀྱི་རེད། འགལ་ཡོད་མ་རེད། དེ་འདི་གསུངས་པ་དང་ངས་ག་བྱས་ན་ངའི་དྲི་བ་དེ་ཕྱིར་འཐེན་བྱས། ངས་སྐུ་ངོ་ལགས་ང་ནོར་བཞག་ཨ་ནི་ངའི་དྲི་བ་དེ་ང་ཕྱིར་འཐེན་གནང་ཕྱིར་འཐེན་བྱས་ཡིན། ཨ་ནི་དྲི་བ་དེ་ཕྱིར་འཐེན་གནང་། ཨ་ནི་དགོངས་པ་ཡོད་པ་ཞུ་ལབ་ནས་ངས་དེ་དྲི་བ་དེ་ངས་ཕྱིར་འཐེན་བྱས་ཡོད། དེ་ནས་ཡིན་དུས་ད་ཀོན་ཊ་ཌིག་ཆགས་ཀྱི་འདུག་ད་དེ་ཆགས་ཀྱི་མི་འདུག་དེ། ཉི་མ་རྡོ་རྗེ་སྐད་ཆ་ག་ཚོད་ད་དེ་ནས་ཅི་ནས་ཀྲུ་ཀྲིང་ག་ཅིག་སིད་ནི་དེ་ལབ་ད་ག་བ་འགྲོ་ད་ག་བ་འགྲོ་ད། དེ་དྲི་བ་དེ་ཉི་མ་རྡོ་རྗེ་ན་ཡིན། པེ་ཤ་སྤྲད་ད། པེ་ཤ་དང་པོ་པེ་ཤ་མེད་ལ་པེ་ཤ་ཁྱེར་ཤོག་ལ་པེ་ཤ་སྤྲད་རེད། དེ་ནས་ཐེན་ཡོད་མ་རེད། ད་དེ་ནས་དྲི་བ་བཏང་དུས་དེ་ནས་ཡོད་ལ། ཁོ་པཱ་ལགས་ལ་སི་ཊི་ཛན་ཤིབ་འདུག་བོད་པ་གཙང་མ་རེད་མི་འདུག་ང་བོད་པ་གཙང་མ་གཙང་རྐྱང་མ་གཏོགས་འཐེན་གྱི་མེད་ལབ་ནས་ད་ཁོ་རྙོག་དྲ་མང་པོ་བཤད་ཡོད། དེ་ཚང་མ་ངས་མ་ཉེས་ཊེག་སི་ཊི་དེ་ཚོ་ཡོད། Okay, that's why. ནི་ང་སྒུག་བསྡད་ཡོད། ད་ཉི་མ་གཅིག་ཁོ་མེད་པ་བཟོ་དགོས་འདུག་ད་ཐ་མ་ཐག་གཅོད་བྱས་ན་ཁ་སང་ལོ་དེ་ན་ངས་ངོ་རྒོལ་བྱས་ན་ད་རེད། ཉི་མ་རྡོ་རྗེ་ཅིབ་གེ་སི་ན་ང་ངོ་ལོག་ཡོད། ག་རེ་བྱས་ན་ན་དེ་རྒྱུ་མཚན་འདུག་ང་ངས་རྒྱུ་མཚན་ཤེས་སོང་ཨ། རྒྱུ་མཚན་སྤུས་དག་རེད། ད་དེ་ཚང་མ་རྒྱུ་མཚན་བདེན་པ་བདེན་རྐྱང་རེད། ད་ཁྱེད་ཚང་མ་ཧ་གོ་རེད། དེ་ལ་དེ་ན་ད་དུ་ཨ་མ་ཡིན། སངས་རྒྱས་དབང་འདུས་དང་པེ་རེ་སི་ཌེན་ཊི་ཨ་ཁུ་རབ་རྒྱས་ཁོ་གཉིས་དེ་མ་བྱེད་རོགས་བྱེད། ཁྱེད་རང་གཉིས་མ་ཅིབ་གེ་སི་ང་ངོ་མ་རྒྱུ་མ་པོ་ལ་ཆུ་ཚོད་1་དང་ཕྱེད་ཀ་མ་པོ་རོ་ག་ཅིག་ཀོ་མུ་ནི་ཊི་ཧོལ་མདུན་ལ་ང་གཉིས་སྐད་ཆ་བཤད་རེད། གཟའ་མིག་དམར་ཉིན་མོ། སྐད་ཆ་བཤད་རེད། ཨ་ནི་ལམ་པ་ཐ་མ་ཐག་ཆོད་ལ་ཨ་ཁུ་རབ་རྒྱས་ཀྱིས་མང་པོ་ཞུ་ལ་ནི་ང་ཨ་ཁུ་རབ་རྒྱས་ལ་ད་ཁ་དེ་ཉན་ནས་སངས་རྒྱས་དབང་འདུས་གདོང་པ་ད་ནི་ད་ང་མེད་དེ་དུ་མེད་ལ་མེད་ད་ཨ་ཁུ་རབ་རྒྱས་ཀྱིས་ང་ལ་འདོད་ཟེར་ནས་ད་བརྩི་གི་མི་འདུག་ཟེར་ནས་ལ་ཕྱིར་འཐེན་བྱས་ཤག་ཡིན། ཊུ་སི་ཌེ་ལ་སྐད་བཤད། ཝེ་ནེ་སི་ཌེ་ཐར་སི་ཌེ་ཉི་མ་གཉིས། ཝེ་ནེ་སི་ཌེ་ཐར་སི་ཌེ་མ་རེད། མན་ཌེ་ལ་སྐད་བཤད། ཊུ་སི་ཌེ་ཝེ་ནེ་སི་ཌེ་ཉི་མ་གསུམ་ཀ་གཉིད་ཤོར་མ་སོང་། ད་ནང་དུ་ངས་ཨ་ཁུ་རབ་རྒྱས་ཕོན་བཏང་། འགྲིག་མ་ལས་ང་སྐད་ཆ་བཤད་དགོས་ཡོད་ལ། ཨ་ནི་ང་ཕ་རའི་ཌེ་ཉིན་སྐད་བཤད་དགོས་ནི་སྐད་བཤད་འགྲོ་ཡིན། ངས་ལ་ཉི་མ་རྡོ་རྗེ་སྐད་བཏང་ལ། ཉི་མ་རྡོ་རྗེ་སྐད་བཏང་། ཉི་མ་རྡོ་རྗེ་སླེབས་དགོས་རེད། ངས་ཀྱི་ངོ་ལོག་དེ་ཕྱིར་འཐེན་བྱེད་ས་ར། ཡིན་ནའི་ཁོ་དེ་དུས་སི་པིཆ་བསྟན་ནས་ང་སྐད་ཆ་གོ་སུ་ཡིན་ན་ཁོ་རང་ཚོ་ཨེག་ཛི་ཀིའུ་ཊིབ་མེམ་བར་གཅིག་གིས་ང་ལ་ལབ། ཁོ་རང་གཅིག་ལ་ཡང་ལབ་ཀྱི་འདུག་ལབ། ང་གོ་སོང་། ཨེག་ཛི་ཀིའུ་ཊིབ་མེམ་བར་རང་གིས་ལབ་ཀྱི་ཡོད་ད་ང་དེ་དུས། ཡིན་ནའི་ཁོ་ལོ་གསར་དང་འབྲེལ་བའི་སྐད་ཆ་བཤད་དགོས་རེད་མ་གཏོགས་ཁྲ་མི་འདུག་དེ་ནི་བཤད་ན་ང་གནང་བ་མ་རེད་ན་ངས་ངོ་ལོག་བྱེད་ཀྱིན་ད་ལབ་ཡིན་ད། ངས་ཉི་མ་རྡོ་རྗེ་ཡོང་མི་དགོས་ལབ་ཡོད་མ་རེད་ད། ཨོ་ཡ་སངས་རྒྱས་དབང་འདུས་ཁྱེད་རང་ཉན་མ་གཏོགས། ཨེག་ཛི་ཀིའུ་ཊིབ་མེམ་བར་དེ་ཚོ་ཁྱེད་རང་ཚོ་ཨམ་ཅོག་ནང་ཨམ་ཅོག་ཉན་མ་གཏོགས། ངས་ཉི་མ་རྡོ་རྗེ་ཡོང་མི་དགོས་ནམ་ཡང་ལབ་ཡོད་མ་རེད་ད། ངས་ཁོ་ལས་ངས་ཁོ་གི་བདག་མེད་ད་བཤད་ནས་ང་ཨམ་ཅོག་ལ་ཟེར་པོ་མེད་ན་ང་ཚོ་ངོ་རྒོལ་བྱེད་ཡིན་ལབ་རེད་ད། ངས་ཉི་མ་རྡོ་རྗེ་དང་ཨ་ཅག་ཚེ་རིང་དང་ཨི་བིན་ལགས་ཁོང་ཚོ་ཡོང་། ཨ་ཅག་ཚེ་རིང་དང་ཨི་བིན་དང་འབྲེལ་བ་ཁོ་རང་མི་འདུག་སྐད་ཆ་ཁོ་རང་མི་འདུག་ང་ཁོང་ཚོ་ལབ་མེད། ཉི་མ་རྡོ་རྗེ་གཅིག་པུ་ལབ་ཡིན་ངས། སྐད་ཆ་ཁོ་སི་པིཆ་སྤྲད་དུས་འདྲ་མི་འདྲ་ལབ་ང་ཨམ་ཅོག་ལ་ན་བ་མ་འགྲོ་ང་ཚོ་གཞི་ནས་ངས་ངོ་རྒོལ་བྱེད་ཡིན་ད་ལབ་ཡིན་མ་གཏོགས་ཉི་མ་རྡོ་རྗེ་ཡོང་མི་དགོས་ངས་ག་དུས་ལབ་སངས་རྒྱས་དབང་འདུས་ཁྱེད་ལ་ཨ། སངས་རྒྱས་དབང་འདུས། ཉན་ཤི་མ་གཏོགས་ཁྱེད་རང་འདི་ལབ་ཡོང་མ་རེད་ད། འདི་ཁྱེད་རང་ནོར་ད། འདི་དང་ཤོས་ཁོ་རང་ཁྱེད་ཚང་མ་ཁྱེད་ནོར་འཁྲུལ་ཚང་མ་བྱེད་ཀྱི་མ་བྱེད་ཚང་མ་ཁྱེད་རང་རེད། པེ་རེ་སི་ཌེན་ཊི་འདི་སྐྱིད་སྡུག་སྐྱིད་པོ་དང་སྡུག་པོ་མྱང་དུ་ཡོད། ཁྱེད་རང་ལྟ་རྟོག་བྱས་བཞག་རེད་མ་གཏོགས་རྙོག་དྲ་བཟོ་ཡ་བཞག་ཡོང་མ་རེད་ད། པེ་རེ་སི་ཌེན་ཊི་ལ་སངས་རྒྱས་དབང་འདུས་འདི་དང་གཙོས་པའི་ཨེག་ཛི་ཀིའུ་ཊིབ་མེམ་བར་འདི་ཚོ། ངས་ག་དུས་ལབ་སོང་ཉི་མ་རྡོ་རྗེ་ཡོང་མི་དགོས་ལབ་ནས་ཨ། ཁྱེད་ཨམ་ཅོག་ཡག་པོ་ཉན་ད། ངས་ག་དུས་ལབ་སོང་། ཉི་མ་རྡོ་རྗེ་གིས་སི་པིཆ་སྤྲད་ན་མི་ཁྱེད་རང་ཚོ་སི་པིཆ་སྤྲད་བྱས་མི་ཡོང་དུས་ངས་ལབ་རེད། སི་པིཆ་སྤྲད་དུས་ལོ་གསར་དང་འབྲེལ་བའི་སྐད་ཆ་བཤད་དགོས་རེད་མ་གཏོགས་གཞན་པ་ཉག་ག་གཉིས་ཀྱི་དེ་ལབ་ན་ང་ཡག་ཨམ་ཅོག་ན་བ་མ་རེད་ན་ང་ངོ་རྒོལ་བྱེད་ཀྱི་ད་ངས་འདི་ལབ་ཡོད་ད། སྐད་ཆ་གཙང་མ་གཙང་རྐྱང་བཤད་ཡོད་ད། སྐད་ད་དུ་གོ་མེད་ན་ང་འོང་འདི་ལབ་རེད། ཡིན་ནའི་ཉི་མ་རྡོ་རྗེ་སླེབས་མ་རེད། ཨི་མེལ་འབྱོར་ཨི་མེལ་ཁོ་རང་ཚོ་ཨི་མེལ་དང་བཏང་རེད་བཙལ་འདུག་བ། སངས་རྒྱས་ནོར་བུ་ཉི་མ་རྡོ་རྗེ་གིས་འདི་སྐད་ཆ་དྲིས་འདུག་སངས་རྒྱས་ནོར་བུ་མཉམ་དུ་རོགས་པ་ག་ཚོད་འདུག་ལབ། གུ་རུབ་འདུག་ཡོད་འགྲོ་མི་འདུག་སངས་རྒྱས་ནོར་བུ་གཅིག་ད་ཧེན་ཌལ་བྱེད་ཐུབ་ས་ལབ་ཀྱི་འདུག་ལབ། ང་གཅིག་ཧེན་ཌལ་བྱེད་ཐུབ་ཀྱི་ཡོད་ན་ཁོ་ཁ་ཤས་སླེབས་ཡོད་མ་རེད། ཁ་ཤས་སླེབས་ཡོད་མ་རེད་ཅིབ་གེ་སི། ངས་སླེབས་མི་དགོས་ལབ་སོང་ལབ་མ་སོང་བ། ངས་སླེབས་ན་འགྲིག་ལབ་སོང་བ། ངས་སི་པིཆ་སྤྲད་ན་ཁྱེད་རང་ཚོས་སི་པིཆ་སྤྲད་བྱས་བྱས་འདུག་ག་ཅིག་ཁོ་གིས་བཤད་གོ་ཏེ་བཤད་རོགས་བྱེད་ད་ལབ་མི་ལབ་འདུག་ག་ཨེག་ཛི་ཀིའུ་ཊིབ་མེམ་བར་གཅིག་ང་ལ་ལབ་སྟེ་ད་གསལ་པོ་གསལ་རྐྱང་ཡིན་མིང་ཐོན་མི་དགོས་ཅིག་ཁྱེད་རང་ཚོ་ནང་ཚོ་གཅིག་གིས་ང་ལ་ལབ་ཆོག་རེད། ཡིན་ན་ཡང་ཡོད། ངས་སླེབས་མི་དགོས་ལབ་ཡོད་མ་རེད་ད་སངས་རྒྱས་དབང་འདུས། ཁྱེད་ལབ་ཡིན་པ། ཅིབ་གེ་སི་ཉི་མ་རྡོ་རྗེ་དང་ཨ་ཅག་ཚེ་རིང་དང་ཨི་བིན་ན་སླེབས་ཡོད་མ་རེད། ག་ཅིན་སླེབས་ཡོད་མ་རེད་ན། སངས་རྒྱས་ནོར་བུ་དང་ན་སླེབས་ཡོད་མ་རེད། ངས་སླེབས་མི་དགོས་ག་དུས་ལབ་སོང་། ག་དུས་ལབ་སོང་ངས་སླེབས་མི་དགོས། ངས་ཤོད་ལབ་ཡིན། སི་པིཆ་སྤྲད་ལབ་ཡིན། ཁྱེད་རང་ཚོ་སྤྲད་དགོས་ལབ་ཡིན་པ་སྤྲད་ཤོད་ལབ་ཡིན། སི་པིཆ་ལ་འདྲ་མི་འདྲ་ལབ་ནས་ང་སྣང་བ་མ་འགྲོ་ན་ངས་ངོ་ལོག་བྱེད་ཀྱི་ལབ་ཡིན་པ་འདི་ལབ་ཡོད་ད། ཡིན་ནའི་ཁོ་སླེབས་མ་སོང་། ད་ད་རུང་ད་ཁ་ཤས་སླེབས་ཡོད་མ་རེད། ཁོ་ཞེད་ད། ལེགས་དོ། བདེན་པ་ལ་རྒྱལ་ཁ་ཡོད་ལེགས་དོ། ལ་ས་ཧ་ལམ་ག་རེ་བྱུང་བདེན་པ་ཐུག་གི་ལེགས་དོ། ང་ལ་བདེན་པ་ཡོད་རེད། འོན་ཅི་ནི་ར་ཁོ་སླེབས་ཡོད་མ་རེད། ཁོ་ལ་ཡོད་ཅིབ་གེ་སི་སྐད་བཏང་རེད། མི་བི་ག་སི་གི་ཨེག་ཛི་ཀིའུ་ཊིབ་མེམ་བར་གི་ད་དུང་ཁོ་སླེབས་ཡོད་མ་རེད། ཁ་ཤས་སླེབས་ཡོད་མ་རེད། ད་ཁྱེད་རང་བསམ་བློ་ཡག་པོ་བཏང་ད། ཨོ་ཀེ་ཌན། འདིའི་ཆེད་ཉི་མ་རྡོ་རྗེ་ངོ་ལོག་བྱེད་ཡག་ག་ཅིག་གི་ཆེད་ད་ཁོ་གི་མིང་ཐོན་སོང་བ། ད་འདི་ཅི་ལ་སོང་ནས་མིང་མ་ཐོན་སྔོན་ལ་ང་རོགས་པ་བྱེད་ག་འགྲོ་ཡིན་ད། ཐབ་ཚང་ནང་ལོ་ཉིན་གུང་ལ། ཨོ་ཁོ་ཏག་ཏག་ཐུག་སངས་རྒྱས་དབང་འདུས། ཨོ་ཨ་ད་སངས་རྒྱས་དབང་འདུས་ང་ཐབ་ཚང་ལ་བཀྲུ་ཡག་ག་ཅིག་ཏིས་རོགས་པ་འདྲ་དགོས་ན་ངས་རོགས་པ་བྱེད་དགོས་ལ། ཁོ་ང་ལ་ག་ལ་ཟེར་དགོས། मेरे पास पूरा आदमी चाहिए ལ། नहीं चाहिए ལ། हिंदी की चाहिए ལ། རོགས་པ་དགོས་མི་འདུག་ལ། ཨེ་འདྲ་བྱས་ནས་དེ་ཕྱི་ལོགས་བཞུགས་ལ་སོང་ཡོད་ལ། First time volunteer ད་ལྟ་བར་དུ་དེ་མི་ཚེ་ནང་ཝོ་ལན་ཊི་ཡར་མང་པོ་བྱས་ཡིན་ལ། ཐེངས་མ་དང་པོ་ཝོ་ལན་ཊི་ཡར་བྱེད་ག་འགྲོ་དུས་ཡོད། ཝོ་ལན་ཊི་ཡར་བྱེད་མི་དགོས་ལ་ངས་ཕར་སི་ཊི་ཊའིམ་བྱུང་སོང་ངའི་མི་ཚེ་ནང་ལ། ཨེ་འདི་གོ་ཡོད་མ་རེད། ད་ལྟ་བར་དུ་མི་ང་ཨམ་ཅོག་ནང་ད་ལྟ་བར་དུ་གོ་མ་སོང་། ཝོ་ལན་ཊི་ཡར་འགྲོ་ནི་ཡོད་མ་ཡོང་མི་དགོས་ལབ་ཀྱི་འདུག་ལབ་ནི་ཡོད་གོ་མི་འདུག་ལབ་ནི། ཕར་སི་ཊི་ཊའིམ་གོ་མི་ཚེ་ནང་། འོང་དེ་ཡང་ནོར་རེད་ཁྱེད་རང་ཡོད། ཨ་ནི་དགོང་དག་ཁྱེད་ངའི་མིང་ཐོན་ནི་ལ་ཡིན་པ། ཨ་ནི་ང་ནོར་ཚར་ད། ཁྱེད་རང་ནོར་ད། ཁྱེད་རང་ཞྭ་མོ་ནག་པོ་ཡོད། ཨ་ནི་ང་ལ་ཞྭ་མོ་ནག་པོ་དེ་ང་ལ་པཱས་བཏང་ཡ་བྱས་སོང་། ཡི་གེ་འདི་བཟོས་ནས་ཡོད། དེ་ནི་ང་རྒྱལ་སྐུ་ལ་མེད། མི་གཞན་པ་ཅིག་ན་འཁྲུག་པ་ཤོར་ས་རེད་འདུག་ངའི་ཚབ་ལ་ཡོད། སངས་རྒྱས་དབང་འདུས་ཁྱེད་མི་གཞན་པ་ཅིག་གི་མིང་ལ་ཡོད་ན་དེ་དུས་ཡོད། རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་གི་ནང་གི་ངའི་ལ་ཡོད་འཁྲུག་པ་ཤོར་ས་རེད་འདུག་ངའི་ཚབ་ལ་མི་གཞན་པ་ཅིག་ཡོད་ན། ང་དེ་ཚོ་ཁ་ཚོམ་ཅན་འདི་ཡིན། ཁ་ཚོམ་ཅན་གད་མོ་ཤོར་འདི་བི་ཌི་ཡོ་དེ་ཡོད་ཡོད་དེ་རེད། ཀླུ་མཚོ་མོ་གི་སངས་རྒྱས་ནོར་བུ་ལ་དེ་ཀླུ་མཚོ་མོ་དེ་བི་ཌི་ཡོ་བཟོ་ནི་ང་ལ་ཨེ་འདྲ་ཅིག་སྟོན་གི་འདུག་ངོ་གི་དེ་བི་ཌི་ཡོ་ངས་ཁིག་བཏང་སོང་ཨ། ཁྱེད་ལ་བཏང་ཡིན་ཙམ། ཀླུ་མཚོ་མོ་ཡང་འོ་བི་ཌི་ཡོ་བཟོ་ནི་ཨ། ཁ་ཚོམ་ཅན་ནི་བཟོད་པ་སྒོམ་ནི་འདི་ཡིན་ད། ཨ་ཙི་ཆོ་ཡོད་མ་རེད། འདི་མི་འདི་དཀོན་མཆོག་གསུམ་ཆོ་མི་རྙོག་དྲ་བཟོ་གི་འདུག་ལ། ད་ངའི་ལ་ན་དཀོན་མཆོག་གསུམ་ང་ལངས་སན་ཚར་ད། ང་ཡང་རླུང་མི་ཚང་མ་རླུང་ཡོད་ད། ཚང་མ་རླུང་རླུང་མེད་དུས་ཚུགས་ཀ་ཅིག་ཡོད་མ། ཚང་མ་རླུང་ཡོད་ད། ང་རང་རླུང་ག་ཚོད་ཡོད་ཧ་གོ་གི་ཡོད་ད། ཨ་ནི་ང་བཟོད་པ་ཡང་སྒོམ་ཐུབ་ཟེར་གི་བཟོད་པ་སྒོམ་འདི་ཡིན་ད། ད་ནི་འོང་དུས་ང་བཟོད་པ་སྒོམ་ནི་འདི་ཡིན་ད། དེ་དུས་ལོ་གསར་ཉིན་མོ་ཁྱེད་ངའི་མིང་བོས་སོ་ཨ་ཁྱེད་ཀྱི་དེ་དུས་ཆོག་ཅན་དང་ལྡན་ཟེར་ཡར་འགྲོ་ནི་སུ་ཞིག་གང་འགྲོ་ནི་ཁྱེད་མཉམ་འཁྲུག་པ་རྒྱག་སོང་། ངས་འཁྲུག་པ་རྒྱག་ན། ལོ་གསར་འཕྲོ་བརླག་འགྲོ་གོ། ཁྱེད་མི་གཅིག་དོན་དག་ནས་ཡོད་མི་200་300་ལོ་གསར་བཏང་ག་ལེ་ཡོད་ཁོང་ཚང་མ་འཕྲོ་བརླག་བཏང་གོ་རེད། ཁྱེད་པེ་རེ་སི་ཌེན་རེད་ལབ་ཀྱི་འདུག་བསམ་བློ་འདི་བཏང་ཐུབ་མི་འདུག་ཨ། མི་མང་ལ་གནོད་ཀྱི་ཡོད་ན་ཡོད་དེ། མི་མང་ལ་གནོད་ཀྱི་ཡོད་ན་འདི་སྐད་ཆ་འདི་ལབ་ཡ་ཡོད་མ་རེད་ད་བསམ་བློ་བཏང་གོ་རེད་དེ་རྗེས་ལ་ལབ་ས་ས་ཆ་ཡོད་རེད་དེ། དེ་སྐད་ཆ་དེ་ནི་ག་བ་ལབ་ཡ་རེད་དེ་མི་སྐྱེས་མ་ལ་མིང་འབོད་ཡ་དེ་ནི། ཨོ་ཁེ། ཨ་ནི་ངས་སང་ཉིན་དེ་ངའི་ཕེ་སི་བུག་ནང་ལ་བྲིས་ད། ཚང་མ་བྲིས་ཚོགས་ང་ཚོ་སྐྱིད་སྡུག་ག་ཅིག་ཕེ་སི་བུག་ནང་བྲིས་རེད། བྲིས་དུས་ཚོགས་འདུ་སྐོང་དགོས་འདུག་ལབ་རེད། ཚོགས་འདུ་སྐོང་ནས་ང་སྐད་ཆ་བཤད་དགོས་ལབ་རེད། ནི་སང་ཉིན་དེ་བ་ལ་ཚོགས་འདུ་སྐོང་རེད། ཚོགས་འདུ་སྐོང་ནས་ཡི་གུ་ཤོག་གུ་འདི་བཟོས། ཤོག་གུ་འདི་ད་ངས་འགྲེལ་བཤད་རྒྱག་སོང་བ་གཙང་མ་གཙང་རྐྱང་རྒྱག་ཡིན། ད་ངས་ངོ་ལོག་བྱེད་དགོས་ཡ་དེ་ཡོད་ཚང་མ་གི་ཕལ་ཆེར། ཐམས་ཅད་ལ་གོ་ཡོད་ཀྱི་རེད་ད། གོ་མེད་མཁན་དེ་ཚོ་ཡོད་ད་ཡ། ད་ཤོག་གུ་འདི་ག་འདྲས་བཟོས་མི་འདི་སྐོར། ད་ཚོགས་འདུ་ཚོགས་སང་ཉིན་ན་ནིང་འདྲ་ཚོགས་འདུ་ཚོགས་རེད། ཚ་བོ་ཚོགས་འདུ་ཚོགས་ཡ་ན་མེད་ཚ་བོ་ཚོགས་འདུ་ཚོགས་རེད་ད། ཚོགས་འདུ་ཚོགས་འདུ་ད་ངས་ཀྱི་ད་ག་རང་ལ་ཡིན། དེ་ངས་མིང་ག་ཅིག་འབོད་ཡིན་ལས་ད་ཤོག་མེད། ཁྱེད་ངས་མིང་འབོད་དེ་ཁྱེད་ནོར་འཁྲུལ་རེད་ལ་ངས་ཀྱི་ད་རང་ལ་ཡིན། ངས་ཁོ་མ་ཡོང་ག་དུས་ལ་ཟེར། ངས་ཡོང་མ་ཡོང་ལབ་ཁོ་རང་ཡོད་མ་རེད་ཁོ་ལ། ཁོ་ཡི་སི་པིཆ་དེ་རེད་ད་མེད་ད་བྱས་ན་ངོ་རྒོལ་བྱས་ན་ད་བར་བར་ཆགས་བསྡད་ཀྱི་འདུག་འདྲེ་པོ་ཆགས་བསྡད་ཀྱི་འདུག་ད་ཚོགས་འདུ་ཚོགས་འདུ་ད་ཚོགས་འདུ་མདོར་བསྡུས་ལ་བཞག་ད་ཚོགས་འདུ་དང་པོ་དེ་ད་ང་གཉིས་ཧེན་ཤེག་བཏང་གཉིས་ཀ་དགོང་དག་ལབ་ཚར། ད་ཨ་ཁུ་རབ་རྒྱས་དང་ང་ཚོ་ད་རྙོག་དྲ་བཟོ་གི་མ་རེད་དེ་ཅེས་ཚུར་ནང་ཚོགས་རེད་ལ་ནི་ངས་ཀྱི་ཧེན་ཤེག་བཏང་རེད། ཁོ་ཡིས་ང་ལ་ཧེན་ཤེག་བཏང་རེད། ཨ་ནི་ངས་ཁོ་ལ་ད་དུང་ཡར་བཀྱག་ཡིན་དེ་ཞིག་ད་ང་ཡང་བསམ་ད་གལ་ཡོད་མ་རེད་བསམ་ད་ཀུན་སྤྱོད་ཚོ་མི་མང་བརྡབ་གསིག་ཐེབས་ཀྱི་འདུག་བསམ། ཀུན་སྤྱོད་ཚོ་གནམ་གཤིས་གྲང་མོ་རེད་དགོངས་པ་དེ་ནམ་མི་མང་བརྡབ་གསིག་ཐེབས་ཀྱི་འདུག་ད་ཁོ་ཡིས་ང་ལ་ཧེན་ཤེག་བཏང་སོང་། ངས་ཁོ་ལ་ཧེན་ཤེག་བཏང་སོང་། ད་གཉིས་ཀ་དགོང་དག་ལ་ད་ཚར་ནས་བཞག་ལྔ་པ་གཉིས་ཤིག་ལ་ཡི་གེ་འདི་རག་སོང་། ཤོག་གུ་བཟོ་དགོས་ལབ་ས་ཡོད་དུས་ངས་ལ་ཤོག་གུ་བཟོ་དགོས་མ་རེད་ལ། ཨ་ནི་ང་ལ་སའིན་རྒྱག་དགོས་ལབ་སོང་། ངས་སའིན་རྒྱག་དགོས་སའིན་རྒྱག་གི་མེད་ལ། ངས་ཤོག་གུ་བཟོ་དགོས་མ་རེད། སའིན་རྒྱག་ཡ་དེ་ནི་མ་རེད་ལ། ད་ང་ནི་དགོང་དག་ལབ་ཚར་ཚར་རེད། ནང་ཚོགས་བྱས་ཚར་ནང་འགྲིག་ཚར་ཚར་རེད་ལ། ཡིན་ནའི་སའིན་རྒྱག་དགོས་རེད་ལབ་སོང་། ངས་ཁ་ཐུག་ལབ་ཡིན་དེ་དུས་ཚོགས་འདུ་དང་པོ་ང་སའིན་རྒྱག་གི་མེད་ད་ལ། ངས་སའིན་རྒྱག་ཡ་དེ་ནི་ངས་མི་ནི་བསད་མེད་ར་མི་བསད་མེད་གི་ནོར་འཁྲུལ་བྱས་མེད། ཤོག་གུ་འདི་བཟོས་ནས་སའིན་རྒྱག་དེ་བྱས་ད་ཧབ་ཏ་གཉིས་རེད་འགའ། ད་ཧབ་ཏ་གཉིས་དེ་ལ་ང་ལ་སླེབས་ད་ཤོག་གུ་འདི་ཡོད། ཤོག་གུ་འདི་ནང་ལ་ག་རེ་བྲིས་བཞག་ལབ་ན་སངས་རྒྱས་ནོར་བུ་གིས་ཁོ་རང་འགྱོད་པ་ཞུ་སྐད་ཤག་གུས་ཅིབ་གེ་སི་ལ་ངོ་རྒོལ་བྱས་ནས་འགྱོད་པ་ཞུ་སྐད་ཤག་འགྱོད་པ་སྐྱེ་བ་ནང་བཞིན་ཁོས་ང་ཚོ་ལ་དགོངས་དག་ལབ་སོང་། དགོངས་དག་ལབ་པ་ནང་བཞིན་ང་ཚོས་ཁོང་ཚོ་ཁོ་ལ་གོ་སྐབས་ཅིག་སྤྲད་ཡིན། མ་འོངས་པ་ནས་འདི་བྱེད་ཀྱི་མེད་ལབ་སོང་ཅིག་ང་ཚོས་གོ་སྐབས་ཅིག་སྤྲད་ཡིན། ཡི་གེ་ན་ཡི་གེ་འདི་བྲིས་དེ་ད་འོག་ལ་ངས་ཊེག་ཌའུན་བྱས་ཡོད། ད་ངས་ཕེ་སི་བུག་ན་གོ་སྐབས་ཅིག་སྤྲད་ཡིན། ཨ་ནི་མ་འོངས་པ་ཨ་ནི་འདྲ་གོ་ནས་ཅིག་བྱས་པ་ཡིན་ན་ཁོ་ག་ཅིག་མེམ་བར་ཤིབ་དེ་འདྲ་མིན་ནས་བྱས་ཡིན་ནམ། Direct, this is called a warning letter. ཨིན་ཇི་ཐོག་ནས་ང་ལ་ཝར་ནིང་ལེ་ཊར་བཏང་འདུག་རེད། ད་དེ་ལ་སངས་རྒྱས་དབང་འདུས་ག་བ་འདུག་ད་པྲེ་སི་ཌེན་ཊི་གིས་སངས་རྒྱས་དབང་འདུས་པྲེ་སི་ཌེན་ཊི་གིས་ང་ལ་དགོངས་དག་ལབ་ཡ་ནི་གཅིག་སྡོད་ཁོ་མིན། ད་ཞྭ་མོ་ནག་པོ་ཁ་ཐུག་ང་ལ་ཡོད་ད། ཞྭ་མོ་ནག་པོ་བཟོ་མ་དགོས་སུ་བཟོ། ང་ལ་སངས་རྒྱས་ནོར་བུ་ལ་ཡོད་པ་བྱེད་དགོས་ད། ཨ་ཡི་སངས་རྒྱས་ནོར་བུ་ངའི་མིང་ནི་ང་ཧ་གོ་གི་མེད་དུ་འགྱུར་བ་སོ། ལུང་པ་དེ་གི་ཁྲིམས་དང་འགྲོ་སྟངས་འགྲོ་ལུགས་ཏིས་ད་ཧ་གོ་གི་ཡོད་ང་། ཨ་ནི་ཚོགས་པ་དང་སྐྱིད་སྡུག་གི་འགྲོ་སྟངས་འགྲོ་ལུགས་ད་ཁྱེད་རང་ཚོ་མི་བདུན་ལས་ལྷག་ཅིག་ངས་ཧ་གོ་གི་ཡོད། ཤོག་གུ་དེ་ནི་བཟོ་ཡ་ཁོ་ན་ཐོབ་ཐང་ཡོད་མ་རེད། ངའི་མིང་ནི་ཨ་ཡི་སངས་རྒྱས་ནོར་བུ་ལ་མི་ཐོབ། ཨ་ཡི་སངས་རྒྱས་ནོར་བུ་བྲིས་པ་ཡིན་ན་ཡང་ར། ཤོག་གུ་འདི་ངེད་ཀྱིས་དང་པོ་སའིན་རྒྱག་པ་དེ་ལ་སངས་རྒྱས་ནོར་བུ་གིས་སའིན་རྒྱག་པ་ཤོག་གུ་སུས་མིན་ན། ངེད་ཀྱིས་སའིན་མ་རྒྱག་པ་ལ་མི་ཚང་མ་གིས་སའིན་རྒྱག་ཆུ་ཚོད་བརྒྱད་པ་དགུ་པ་ལ་ནང་ལ་ཌོར་ཊུ་ཌོར་སིག་ནེ་ཅར་ཀེམ་པེན་འགྲོ། ཀྲུ་ཀྲིང་ལ་ཨི་ལེག་ཤན་བྱེད་ཀྱི་ཡིན་པ་དོ། སུ་ཡོད་ས་ཌ་རའི་ཝར་རོགས་པ་སུ་ཡོད་ས་ཀུ་ན་རེད་དོ་ལ་ས་ཀུ་ན། ཀུ་ན་གིས་ག་རེ་ཀྲུ་ཀྲིང་ག་ཅིག་གིས་མཚན་ལ་ཨི་ལེག་ཤན་བྱེད་ཡ་ཨི་ལེག་ཤན་བྱེད་དགོས་རེད་བསམ་སོང་། དགོང་དག་ཨི་ལེག་ཤན་བྱེད་ཡ་ག་ཅིག་ཕ་སྒོར་མོ། ང་ལ་བོ་ཊི་ལུག་བྱེད་ཡ་ན་དགོང་དག་མཚན་ལ་འགྲོ་སྒོར་མོ་20,000་20,000་30,000་སྤྲད་ཀྱི་འདུག་ཁ་སང་རྙོག་དྲ་ཅིག་འདུག་ཕ་ཀྲུ་ཀྲིང་ལ། སྒོར་མོ་30,000་སྤྲད་30,000་སྤྲད་ཟེར་ཡ་ཅིག་མི་འདུག་འོ་འདི་མ་འདང་། ཁོ་ན་ཁྱེད་རང་ག་ཅིག་དེ་ཊོ་པིག་དེ་རྗེས་ལ་ཡོད། དང་པོ་ཨེག་ཛི་ཀིའུ་ཊིབ་མེམ་བར་དེ་ཚོ་ལ་ཏིས་ལན་རྒྱག་ཆོག་གོ། ཚང་མ་པ་ལགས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 ་ཤ་སྟག་རེད་ད། པ་ལགས་ཨ་མ་ཤ་སྟག་རེད་ད། ཨེག་ཛི་ཀིའུ་ཊིབ་མེམ་བར་ནང་དེ་དབྱངས་ཅན་དང་ཨ་པི་སར། བཀའ་དྲིན་སྒྲུབ་ཤིག་ཁྱེད་ཚོ་མ་གཏོགས་གཞན་པ་ཚང་མ་ཁྱེད་རང་ཚོ་ལ་སྤུ་གུ་གཉིས་གཉིས་ཡོད། མ་འོངས་པ་ལོ་18་ཆགས་ཀྱི་ར་ཁྱེད་རང་ཚོ་སྤུ་གུ། སྤུ་གུ་ལོ་18་ཆགས་ན་ཡང་པ་ལགས་ཨ་མ་གི་ཤོག་གུ་གཅིག་བཟོ་དགོས་ཡོད་ན་སྤུ་གུ་ག་ཅིག་མིང་འབྲི་དགོས་ཡོད་ན་དང་ཤོས་ཁྱེད་རང་ཚོ་སྤུ་གུ་ག་ཅིག་མཚན་རྟགས་སིག་ནེ་ཅར་བོར་ད། ད་ལྟ་ལ་ཤ་མ་འདུག་འདི་ནི་ཤོག་གུ་མགོ་ནས་མ་བཟོ་མ་གཏོགས་ཡང་སྤུ་གུ་རྒྱག་ཡོང་ཀེས། དེ་སྤུ་གུ་དེ་ཚོ་རྒྱག་གི་ད་ཀེས། ངའི་པ་ལགས་ཨ་མ་ཡིན་ན་རྒྱག་གི་ད་ཀེས་དེ་ལ། ཨོ་སེ་དེ་ཁྱེད་རང་ཚོ་སངས་རྒྱས་ནོར་བུ་ཐུག་རོགས་བྱིན་ཏེ། སུས་ཏེས་ཐོབ་ཐང་ངའི་མིང་བྲིས་ལ་ཁྱེད་རང་སངས་རྒྱས་དབང་འདུས། ཨེག་ཛི་ཀིའུ་ཊིབ་མེམ་བར་ནོར་བུ་བླ་མ། ཝའིས་པྲེ་སི་ཌེན་ཊི། སུས་ཏེས་ངའི་མིང་བྲིས་ལ། ངའི་མིང་བྲིས་ན་དང་པོ་ང་འགྲམ་སླེབས་དགོས་རེད། ང་འགྲམ་ལ་དང་པོ། ཨོ་ཀེ་འདི་འགྲེལ་བཤད་ཅིག་རྒྱག་ཚར་བ་བྱས། དེ་ནས་མེམ་བར་ཤིབ་ཊར་མི་ནེ་ཊི་བྱེད་ཆོག་གོ་རེད། ཨེག་ཛི་ཀིའུ་ཊིབ་མེམ་བར་དང་བོར་ཌི་མེམ་བར་དགོས་རེད། ད་ང་ཚོ་ལ་བོར་ཌི་མེམ་བར་ཡོད་མ་རེད། དང་པོ་དེ་རེད་ད། བོར་ཌི་མེམ་བར་ཡོད་མ་རེད། དེ་ནོ་ཊིས་ཤོར་ཚར་ཅིག་བོར་ཌི་མེམ་བར་ཨེག་ཛི་ཀིའུ་ཊིབ་མེམ་བར་གྱིས་མེམ་བར་ཊར་མི་ནེ་ཊི་བྱེད་ཆོག་གོ་རེད། ཚོགས་པ་དང་སྐྱིད་སྡུག་སུ་ཡིན་ན། ཡིན་ནའི་བྱེད་སྟངས་བྱེད་ལུགས་དེ་ག་འདྲ་རེད་ལབ་དགོས་ངས་ལབ་འོ་ད། དང་པོ་ཨི་མེལ་བཏང་དགོས་རེད། མེམ་བར་ཚང་མ་ལ་ཨི་མེལ་བཏང་དགོས་རེད། ཨི་མེལ། ཨི་མེལ་བཏང་དགོས་རེད། ང་ཚོ་འདི་སྒང་ལ། ཊོ་པིག་འདི་སྒང་ལ་སང་ཉིན་ཌིས་ཀ་ཤན་ཡོད། ཨ་ནི་མེམ་བར་ཚང་མ་ཨ་ནི་ཏ་རིག་འདི་ཉིན་མོ་ང་ཚོ་མི་ཚོགས་འདུ་ཡོད་ལབ་ནི་ཡོད། ཁྱེད་རང་ཚོ་ཡོད། འདི་ཉིན་མོ་ཚོགས་འདུ་ཡོད་ལབ་ནི་འདི་བྱེད་དགོས་རེད། ཨི་མེལ་བཏང་བ་དང་། ཨ་ནི་ཨི་མེལ་བཏང་ཚར་བའི་རྗེས་ལ་ཚོགས་འདུ་སྐོང་། ཨ་ནི་for the motion དང་against the motion ག་ཚད་འདུག་ད། ཨ་ནི་ད་ག་རང་རང་ལ་ཐག་གཅོད་དགོས་ད་ཚོགས་འདུ་རང་ལ། ད་འདི་ཡང་ཨི་ལི་གལ་རེད། ངས་འདི་ཐོག་ལ་ཡང་ངས་དེ། དེ། དེ་ནང་ལ་དེ། ཨི་མེལ་བྲིས་ནས་བཞག་ཡོད། ཟླ་བ་གཉིས་གསུམ་བཞི་སྟོར་ཟླ་བ་ཨི་མེལ། ཁྱེད་རང་ཚོ་གི་ཀེམ་པེན་བྱས་པ་རེད། སིག་ནེ་ཅར་ཀེམ་པེན་བྱས་པ་རེད། ནོར་ས་རེད། འདི་བྱེད་ཆོག་གི་མ་རེད། ཚོགས་པ་སྐྱིད་སྡུག་སུ་རེད་སོང་། ང་ཚོ་ཡི་ཚོགས་པ་སྐྱིད་སྡུག་སུ་ཡིན་ན། ཨལ་བར་ཊ་ནང་ཨལ་བར་ཊ་society and non profit and charitable status ག་ཅིག་ཨན་ཌར་ལ་ཡོད། རེ་ཇི་སི་ཊར་བྱས་ཚར་བའི་རྗེས་ལ་ཡོད་ཨ། ཨོ། ཨ་ནི་བྱེད་དགོས་རེད། བྱས་ཚར་བའི་རྗེས་ལ། པད་མ་སྐད་གོ་གི་འདུག་ཨ། ཧ་ལོ་ཧ་ལོ། པད་མ་སྐད་གོ་གི་འདུག་དེ། ངས་ཨི་མེལ་འདི་ནས་བཞག་ཡིན། ཡི་གེ་བྲིས་ནས་བཞག་ཡོད་ངས། གལ་སྲིད་ངས་ཨི་མེལ་འདི་བཏང་ན་ཚོགས་པ་ལ་ཨིན་ཀུ་རི་སླེབས་ཀྱི་རེད། ཚོགས་པ་ལ་སྐྱིད་སྡུག་ལ་ཨིན་ཀུ་རི་སླེབས་ཀྱི་རེད། ཁྱེད་རང་ཚོ་ཨེ་འདི་བྱེད་ཡིན་པས་ལབ་ནས། ཁྱེད་རང་ཚོ་པར་སོ་ནལ་འགྲོ་ཡ་མང་དུ་ཟེར་གི། ང་འོང་ཅིག་འདི་ཡིན་ད་དེ་རིང་འདི་བྱེད་དགོས་དེ་ང་ཁྱེད་རང་ཚོ་ལན་རྒྱག་དགོས་རེད། ནིའུ་ཡར་ཅིག་ལ་གི་ལན་མེད། ཐམས་ཅད་ལ་སྐད་ཅིག་དགོས་ཀྱི་ན་ཐམས་ཅད་ལ་པད་མ་སྐད་དགོས་ཀྱི་འདུག་ཨོ་པ་སངས་ཚེ་རིང་ཐེངས། དེ་ཁྱེད་ཚོ་སིག་ནེ་ཅར་ཀེམ་པིང་བྱེད་ཡིན་པ། ལོ་འདི་ངས་ཨི་མེལ་འདི་བཤད་ཡོད་ད། དེ་དང་དེ་ནོན་པོ་རོ་ཕིཊ་དང་ཆེ་རི་ཊེ་བལ་སི་ཊེ་ཊས་ག་ཅིག་དེ་ངས་དེ་ཨེན་ཊར་དེ་དེ་ཐོག་དེ་ཨེན་ཊར་ཐག་ལ་མེ་ནན་པ་དེ་ཨི་མེལ་ཕར་འབྱོར་གྱི་ད་ཨ་ནི་ཁྱེད་རང་ཚོ་ཨིན་ཀུ་རི་སླེབས་ཀྱི་རེད། ཁྱེད་ཚོ་ཨེ་འདི་ག་ནས་ཕྱིན་ཡིན། སིག་ནེ་ཅར་ཀེམ་པིང་ཅིག་ཐེངས་ཐེངས་ལ་འགྲོ་ཨ་ནི་ག་ཅིག་ལས་མེད་ཡ། སུ་ཉན་གྱི་རེད། ཨེག་ཛི་ཀེ་ཊིབ་མེམ་བར་ཉན་གྱི་རེད། ཁྱེད་རང་ཚོ་མི་དེ་འདི་ན་ནས་ང་ཚོ་པད་མ་བཀོད་པ་སྐྱིད་སྡུག་དེ་སྒོ་རྒྱག་དགོས་བྱུང་ན་ག་རེ་བྱེད། བསམ་བློ་བཏང་དང་། ཁྱེད་རང་ཚོ་ང་ཚོ་གི་བསྐོས་ང་ད་བསྐོས་མེད་ད། ང་ཨི་ལེག་ཤན་དེ་དུ་སྐད་སྤྲད་མེད། ག་ཅི་ན་ཨི་ལེག་ཤན་ཨིས་པྲོག་ཁྱེད་རང་ཚོ་དེ་ལུགས་དེ་ལུགས་དེ་ལུགས་ཁོ་མེད་ཁོ་མེད་དེ་ལུགས་སོ། ཇོ་བོ་ཡེ་ཤེས་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་ནག་གི་ནང་གི་ངའི་མིང་འདི་ཡིན་ར། ཤོག་གུ་འདི་ངས་སྤྲད་མེད་རེད་ནས་གཡུག་བཤད་ཡིན། ང་དང་པོ་ད་ངོས་ལེན་མེད། ཨི་ལེག་ཤན་ཀོ་མི་ཤན་མེད་ཅོ་ངོས་ལེན་མེད། Without election commission ཁྱེད་རང་ཚོ་བསྐོས་ཆོག་རེད། དེ་ཡང་ངས་དེ་ཡི་གེ་བྲིས་ནས་བཞག་ཡོད། ཁྱེད་རང་ཚོ་མིང་དང་བཅས་པ་ཚང་མ། དེ་སྔོན་ལ་ previously executive member སུ་ཡིན་མེད། དེ་རྗེས་ལ་ཁྱེད་ཚོ་ག་ནས་བསྐོས་ཡོད་མེད་ཚང་མ་བྲིས་ནས་བཞག་ཡོད་དེ། ཨི་མེལ་པོ་བྲིས་ནས་བཞག་ཡོད། ད་ཌྲབ་ནང་སེབ་བྲིས་ནས་བཞག་ཡོད་དེ། ཨེན་ཊར་རྟགས་ལེན་གྱི་ར་ཕར་འགྲོ་གི་རེད་ད་དེ་རེད་མ། སུ་ཉན་གི་རེད། ཁྱེད་ཚོ་མི་བདུན་ད་ནས་ང་ཚོ་པད་མ་བཀོད་པ་སྐྱིད་སྡུག་དེ་སྒོ་རྒྱག་དགོས་བྱུང་གི་རེད། སྐྱིད་སྡུག་སྒོ་རྒྱག་ལས་ཀ་དེ་སང་ཉིན་བྱེད་ཀྱི་མ་རེད། ཁྱེད་རང་ཚོ་འགོ་ཁྲིད་ཐུག་ལ་ལྕགས་པ་ས་འགོ་ཁྲིད་དེ་ཚོ། རྙོག་དྲ་ཆུ་མེད་དེ་རྙོག་དྲ་ཆེན་པོ་ཚོ་ངས་དང་པོ་ན་ཚོ་བཞག་ཤོག་འགྲིག་ཤོག་ཧེན་ཤེག་བཏང་ས་ཡིན་ད་བཞག་ཤོག་ད་དུ་ཁྱེད་རང་ཚོ་ཉན་མེད་ཨ། སང་ཡོང་དུ་གཙོས་པའི་ཨེག་ཛི་ཀེ་ཊིབ་མེམ་བར་ཁྱེད་རང་ཚོ་པ་རིམ་པ་པ་ཏྲ་ཀ་པ་རིམ་པ་བམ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 ་ཡིན། ང་ཁ་ཚོན་གྱི་འདི། ངས་འདི་ཡིན་པ་ཁྱེད་རང་ཚོ་ག་བ་བར་དུ་འཇུག་སྐྱེ་གི་འདུག་ངས་ལཱསི་ཚིག་གཅིག་ལ་ཡིན། སིག་ནེ་ཅར་ཁྱེར་ཤོག་ལ་ཡིན། མེམ་བར་ཚང་མ་སིག་ནེ་ཅར་ཁྱེར་ཤོག་ལ་ཡིན། ང་པི་ང་སང་ཉིན་ནུ་པི་ཡིན་ལ་མི་ཡོ། ག་བ་ད་ལོ་འགྲོ་རོ་བྱེད་ཀྱི་འདུག་ག་བ་སིག་ནེ་ཅར་ག་བ་ང་ལ་འགན་ལེན་འབྱོར་མ་སོང་། ང་པི་ཙ་ཡིན་པས། པི་ན་ག་ཅེ་གན་ནི་མེད། ང་འགན་ནི་རག་གི་མ་རེད། ཁྱེད་ཚོས་འགན་རག་གི་མ་རེད། ཁྱེད་རང་ཚོ་ཞབས་འདེགས་བྱ་རྒྱུ་རེད་དོ། ཞབས་འདེགས་བྱ་རེད་ད། ཁྱེད་རང་ཚོ་ཨེག་ཛི་ཀེ་ཊིབ་མེམ་བར་སྐབས་སུ་དེ་ནས་རྙོག་དྲ་ལངས་ལ་མེད་ཨ། ང་དེ་རིང་ནས་དགོས་དུ་འུ་ཐུག་ཀ་མེད་ཅིག་འདི་གི་ཡོད་ད། ང་ད་ཕར་སི་ཊའིམ་ལའིཕ་ནང་ལ་ཕར་སི་ཊའིམ་འདི་འདི་གི་ཡོད་མི་ཚེ་ནང་འདི་འདྲ། དེ། ཨེན་ཊར་ནེམ་གི་ར་འགྲོ་གི་ད་དེ། ང་ད་དེ་ཡིན་མིན་ངོ་མེད། ངས་ག་རེ་ག་རེ་བཤད་ཡོད་ཧ་གོ་དེ་ལ་ཁྱེད་རང་ཚོ་ཨི་ལེག་ཤན་ཁྱེད་རང་ཚོ་ without election commission ཁྱེད་རང་ཚོ་བསྐོས་རྒྱུ་རེད། I don't accept. ང་མེམ་བར་ཡིན་པའི་ཆ་ནས་ང་ལ་བཤད་ཐོབ་ཐང་ཡོད། ད་ནང་བཞིན་ཏམ་བུ་ལ་སྒོར་མོ་50་50་རྩིས་ཡིན་པ་འདི་ཡང་འདྲི་བྱ་ཡོད་ངས། ཁྱེད་ཚོའི་པར་སོ་ནལ་འགྲོ་ཡིན་པ། ང་ཡང་པར་སོ་ནལ་འགྲོ་རྒྱུ་རེད་ད། འདྲི་བྱ་ཡོད་ངས། སྒོར་མོ་50་སྒོར་མོ་50་ལ་མི་འདི་ཊི་ཀེ་ཊི་ཏོག་ལེན་པ་དེ་མ་ཁོ་ཚོ་དང་ག་རེ་འདུག་ཤེས་དེ། སྒོར་མོ་50་སྒོར་མོ་50་ལ་མི་སྒོར་མོ་50་ངས་སྒོར་མོ་50་ངས་བཏང་འོ་དེ། ཨ་ནི། Without my permission, without my signature ཤོག་གུ་འདི་བཟོས་ཤག་ལབ་ནས་ཡོད། འདི་ཨི་མེལ་ནས་འདི་ནས་བཞག་ཡོད་ངས། ངས་བཏང་མེད་ད། ངས་ད་ནི་ non profit དང་ charitable status Alberta ཁོང་ཚོ་ལ་ངས་ཨི་མེལ་བཏང་མེད། ངས་བྲིས་ནས་བཞག་ཡོད། འུ་ཐུག་ན། ད་དུང་ཁྱེད་རང་ཚོ་འུ་ཐུག་བྱུང་ན་ངས་བཏང་བཞག་གི་ད། ཨ་ནི་སྐྱིད་སྡུག་སྒོ་རྒྱག་ན་ཁྱེད་རང་ཚོ་བཀའ་དྲིན་རེད། ཨ་ནི་ང་ད་སང་ཉིན་ནུབ་བཏང་རེད་ན་ང་ལ་བྱུང་ཚུལ་ཡང་དག་པ་ཅིག་ཡོད། ཨོ་ཁེ། ད་དེ་ནས་ཆར་ད། ད་དེ་འདྲ་ཡིན་དུས་སེང་ཚོགས་འདུ་གཉིས་པ་ཅིག་ངེད་ཀྱིས་འདི་ཤོག་གུ་འདི་མཐོང་དུས་ངས་ཕེ་སི་བུག་ལ་གོ་ནས་པོ་སི་ཊི་བྱས་ཏེ་པོ་སི་ཊི་བྱས་དུས་ཚོགས་འདུ་གཉིས་པ་འདི་མཐོང་། ད་ང་འགྲོ་གི་མེད་ལ་ང་ལ་འུ་ཚོ་རྒྱ་མི་འགྲོ་རུ་འགྲོ་རེད། ང་འགྲོ་གི་མེད་ལ་ཁྱོད་ག་ཅི་ནས་བྱེད་ལ་ང་འགྲོ་རེད། ང་འགྲོ་དུས་ཚོགས་འདུ་སླེབས་པ་དང་། ཁོ་ཁྱེད་རང་ཚང་མ་འཛོམས་ཚར་དོ། ང་སྐར་མ་5་ལེ་ཊི་བྱས་སོང་། ཁྱེད་རང་ཚོ་ག་རེ་སྐད་ཆ་བཤད་ན་སྐར་མ་5་ནས་སྐད་ཆ་བཤད་ཚར་དུས་ང་སླེབས་པ་དང་ག་ལ་བསྟན་པ་ཕུན་ཚོགས་ཀྱིས། ང་མི་ཌལ་པར་སན་རེད་ལ། བསྟན་པ་ཕུན་ཚོགས་ཉན་ཤོག་དང་ཁྱེད་རང་གིས་ག་རེ་བཤད་པ་ཡོད་དེ་ངས་ནོར་འཁྲུལ་བཤད་ཀྱི་འདུག་བསྟན་པ་བཤད་ཀྱི་འདུག་ཁྱེད་རང་བསམ་བློ་བཏང་ལོ། ངས་ཀྱིས་ཁྱེད་རང་གིས་ག་རེ་ལབ་ཀྱི་འདུག་འོན་ཏེ་ལ་ངས་ལན་རྒྱག་གི་ད། ང་དེ་རིང་ལན་རྒྱག་ཡ་རེད། བསྟན་པ་ཕུན་ཚོགས་ག་ལ་རེད། ང་མི་ཌལ་མེན་རེད། དེ་རིང་ཚོགས་འདུ་འདི་ངས་ཀྱིས་འདི་བྱས་ཡིན་ལ་ཁྱེད་རང་གཉིས་ཀྱིས་མ་ལ་ཨོ་ཁེ། ཡིན་ཤག་བསམས་སོང་། ཨོ་ཁེ་ཨེ་འདྲ་ལབ་ཚར་བ་དང་ག་ལ་རེད། བསྟན་པ་ཕུན་ཚོགས་ཀྱིས། ཟླ་དབང་དང་། པད་མ་ཚེ་རིང་ཁོང་ཚོ་ལ། ཁྱེད་ཚོ་མེམ་བར་རེད་པས་ལབ། ཁྱེད་ཚོ་མེམ་བར་རེད་པས་ལབ། སངས་རྒྱས་དབང་འདུས་ཡང་སྐད་ཆ་དྲིས་རེད། སངས་རྒྱས་དབང་འདུས་པེ་སི་ཌེན་ཊི་གི་ལ། ཟླ་དབང་པད་མ་ཚེ་རིང་ཚེ་ཅོ་ནུས་ཁང་ཁོང་ཚོ་ལ། སངས་རྒྱས་ནོར་བུ་ག་རྒྱབ་སྐྱོར་བྱེད་མཁན་ལས་ཡིན་པས། ཁྱེད་ཚོ་མེམ་བར་རེད་པས། ཨོ་ཟླ་དབང་མེམ་བར་རེད་འདུག་ལ་ས། པད་མ་ཚེ་རིང་མེམ་བར་རེད་མི་འདུག་ལ་ས། དེ་རི་ཀོཌ་ཡོད་དེ། ཨོ་རི་ཀོཌ་དེ། དེ་ནང་ལ་ཡོད་དེ་རི་ཀོཌ་དེ། དེ་དུས་ངེད་ཀྱིས་ཝོའི་སི་རི་ཀོཌ་བཏང་བཞག་ཡོད། ཁྱེད་ཚོ་ཧ་གོ་གི་མ་རེད། ཁྱེད་རང་ཚོ་ཡི་འདྲ་མི་འདྲ་བྱས་ཡིན་པ་ངས་ཧ་གོ་ཚར་རེད། ངེད་ཀྱིས་ཝོའི་སི་རི་ཀོཌ་བྱས་བཞག་ཡོད་དེ་དུས་ཡོད། ངའི་ཕོན་ནང་རི་ཀོ་ཌིང་དེ་ངས་མནན་བཞག་ཡོད། ཁྱེད་རང་ང་གཉིས་ཡིན་ར་རི་ཀོ་ཌིང་ན། ད་རི་ཀོ་ཌིང་ཝོའི་སི་རི་ཀོཌ་གཅིག་པོ་རེད། ད་ཡིན་ནའི་ཝོའི་སི་སུ་ག་ཅིག་ཡོད་མེད་དེ་ན་སེབ་ཅིག་བཞག་ཡོད། ཚོགས་འདུ་གཉིས་པ་ག་ཅིག་ཝོའི་སི་རི་ཀོཌ་ཡོད། ང་ཚོགས་འདུ་ལ་ཡོད་བར་དུ་པོ་རི་ཀོཌ་ཡོད་ད། ཁྱེད་ཚོ་ག་བ་ཐུག་དགོས་ན་ངས་དེ་ཐུག་ག་ཡོད་དེ་རི་ཀོཌ་ཡོད། དེ་ན་བླུགས་བཞག་ཡོད་ངས། པེ་སི་ཌེན་ཊི། ཁྱེད་རང་ཨེ་འདྲ་ལབ་ཡ་ག་དེ་ཐོབ་ཐང་ཨེ་འདྲ་ག་འདི་རེད་ད་མ་ཤེས་འདི། ཁྱེད་རང་ཨེ་འདྲ་ལབ་ཡ་དེ་ག་རེ། ཁྱེད་རང་འདི་རེད་དོ། ང་རྒས་གཞན་ཤོར་ལབ་ཡ་དེ་ཨ། པད་ཁོ་རང་དམིགས་ཡུལ་འདི་ཁོ་རང་ཚོགས་འདུ་འགོ་བཙུགས་རོགས་མ་རེད་ད་འདི་ལ་ད། ཨ་ནི་སྐུ་ན་གཅིག་སྐུ་ན་ག་ལ་བསམ་ན་ནུས་ཁང་ལ། ཁྱེད་སངས་རྒྱས་ནོར་བུ་རྒྱབ་སྐྱོར་བྱེད་མཁན་ལས་ཡིན་པས་ལབ་ནས། ཨོ། དེ་དུས་མི་ཕལ་ཆེར་30་མ་ཟིན་ཡོད་ས་རེད་ད། ད་གཞན་པ་སུ་ལ་སྐད་ཆ་དྲིས་ན་མིན་ན་ཨ་ཁུ་མ་ས། ད་ནུས་ཁང་ལ་སྐུ་ན་སྐད་ཆ་དྲིས། སྐུ་ན། Who the hell are you, buddy? ངས་ཊོ་པིག་ཡོད་ད་ནི་གོ། ཨ་ནི། དེ་མ་ཁོ་ཚོ། ཁྱེད་ཟླ་དབང་ལ་ག་ལ་ཡིན། ཟླ་དབང་ལ་ག་ལ་ཡིན། དེ་མ་ཁོ་ཚོ་དྲན་གྱི་འདུག་ཨོ་དྲན་གྱི་མིན་ན་ངས་ལབ། ཁྱེད་ཚོགས་འདུ་ཡོད་པ་ག་ནས་ཧ་གོ་སོང་། ཟླ་དབང་ལ་འདི་སྐད་ཆ་དྲིས། དེ་མ་ཁོ་ཚོ་ག་རེ། ཁྱེད་ཕ་གི་ཆོས་ཚོགས་ག་ཅིག་སྐུ་ཉིད་རེད་ལབ་ནས་ཚོགས་འདུ་ལ། ག་རེ་ཟླ་དབང་སླེབས་ཆོག་གི། ཕ་གི་ནང་འདི་ལ་ཚོགས་འདུ་ཚོགས་ན་ཟླ་དབང་སླེབས་ཆོག་གི་མེད་པ་རེད་ལབ་སོང་ཁྱེད། གལ་སྲིད་ཨེ་འདྲ་འདྲ་བ་ཡིན་ན་ཁྱེད་ཚོགས་འདུ་ཁང་ཁོ་རང་ཕ་གི་ཚོགས་འདུ་ཚོགས་པའི་ཁ་ཅིག་དེ་ས་ཆ་ཁོ་རང་སྤྲད་ཡོད་མ་རེད། ཁྱེད་ནང་ཁོ་རང་དེ་ཆོག་མཆན་སྤྲད་ཡོད་མ་རེད་ད། ཁྱེད་ལབ་སྟངས་ད་རང་དེ་འདྲ་བ་ཅིག་རེད་འདུག་ཨ་ནི། ཨ་ནི། ད་བང་ག་ལན་རྒྱབ། ང་རང་ལན་ཡིན་ལབ་སོང་། སང་ཉིན་ལོ་བྱ་བྱེད་ནས་ང་རང་ལན་ཡིན་ལབ་སོང་། ཨ་ནི། ཚོགས་འདུ་ཡོད་ག་ནས་ཧ་གོ་སོང་ལབ་ཡིན་པ་ཁྱེད་དེ་མ་ཁོ་ཚོ་དྲན་གྱི་འདུག་ཁྱེད་འདི་ལབ་ཡིན་པ། ཚོགས་འདུ་ཡོད་ག་ནས་ཧ་གོ་སོང་། ད་བང་ག་ལ་ཕེ་སི་བུག་ནང་བྲིས་འདུག་ལབ་སོང་། ཨ་ནི་ཁྱེད་རང་ཁ་ཐུམ་འདི་ཡིན་པ། ད་དེ་འདྲའི་རྫིག་རྫིག་བཏང་སྐད་ཆ་དྲི་དགོས་དེ་ནི་ཀུ་ད་ཧ་ལ་ཡོད་པ་རེད། ཁྱེད་ཚོ་གི་དེ་འདྲའི་ལབ་ཙང་ང་དེ་འདྲའི་ད། དཔོན་པོ་ཚོ་ཁྱེད་དེ་འདྲ་ལབ་ཡིན་པ། ཁྱེད་དང་ཤོས་ལས་བ་ལ་ང་ལ་ག་ལ་ང་དེ་རིང་ཚོགས་འདུ་ཧེན་ཌལ་བྱེད་མཁན་རེད། ཚོགས་འདུ་ཧེན་ཌལ་བྱེད་མཁན་ཡོད་མ་རེད། ང་ལ་ངས་ཁོ་ཚོ་ད་བང་དང་པད་མ་ཚེ་རིང་དང་ཚེ་མཆོག་དང་སྨྱུག་ཁང་དང་ཁོ་ཚོ་ང་ལ་ངས་ཡོད་ཀྱི་རོགས་ད་ང་ཚོ་མཉམ་དུ་སྤྱི་བཏང་གི་འཆམ་བདེ་བོ་ར་ད་ཧ་གོ་ཅིན་བདེ་བོ་ར་ཁོང་འདི་གི་ཕྲག་དོག་གི་རེད་དོ་ལམ་སང་ཁོ་ཚོ་ཨེ་ཊེག་བྱེད་ཡོང་། ཨ་ནི་སངས་རྒྱས་དབང་འདུས། Mister President, Mister President སངས་རྒྱས་དབང་འདུས་ཁྱེད་ག་ལ་ཡིན། པད་མ་ཚེ་རིང་ཁྱེད་མེམ་བར་རེད་མི་འདུག་ཁྱེད་མེམ་བར་ཕིས་རེད་མི་འདུག་ཁྱེད་ཁ་ཚུམ་དེ་ཡང་རྒྱལ་དགོས་ཤིག་ལབ་ཡོད་མ་ལབ་ཡིན་པ། ཨོ་ཀེ་འགྲིག་གོ་ད་རྒྱལ་ཡོད་མ་རེད་ད། ད་སྐད་ཆ་ཡོད། ཨ་ནི་ཀུ་ན། ཁྱེད་སྨྱུག་ཁང་ལ་ག་ལ་ཡིན། སངས་རྒྱས་ནོར་བུ། ག་ཅི་བྱ་ཆུ་ཅི་ནས་ཡིན་པ་ལབ་པ་ཀུ་ན། ཀུ་ན་བསྟན་པ་ཕུན་ཚོགས། སངས་རྒྱས་དབང་འདུས་ཨ་ནི་སུ་ད། མཉམ་དུ་འདི་ལེགས་བཤད་བསྟན་དར་ཁྱེད་རང་ཡང་ལངས་ནས་སླེབས་སོང་། ཁྱེད་དེ་དུས་ད་དེ་དུས་ཁྱེད་དེ་དུས་ཁྱེད་ལ་མ་ཁྱེད་ཁྱེད་ལ་ལབ་སོང་། ཨོ་ཁྱེད་སྐད་ཆ་ཡོད་མ་གོ། ཨ་ནི་འདི་ད་འདི་ཀྱི་མ་ལ་ང་ནུབ་ལམ་ལ་འགྲོ་དགོས་རེད། Vice President ནུབ་ལམ་ཁྱེད་དེ་དུས་ལྟ་དེ་དུས་འདི་ཡོད་ནི་ལག་པ་འདི་ཡོད་ཤག་ཚུར་ལ་འདི་ལྟ་དེ་དུས། ནུབ་ལམ་ཁྱེད་ལ་འགྲོ་དགོས་རེད། ག་རེ་ཉི་མ་ཉི་མ་ཡོད་ཉི་མ། ཁྱེད་ག་ཅིག་སྤུན་ཀྱག་ཁོ་མེམ་བར་རེད་བས། ཁོ་མེམ་བར་རེད་བས་མ་རེད། ནུབ་ལམ་ཁྱེད་ལ་སྐད་ཆ་དྲི་དགོས་ད། དགེ་རིང་པ་ནུབ་ལམ་དགེ་རིང་པ་རེད་བི་ཤིང་པ་རེད་ད་འོང་མ་ས། དགེ་རིང་པ་ཡིན་པ་རེད། ནུབ་ལམ་ཁྱེད་ལ་སྐད་ཆ་དྲི་དགོས། ཉི་མ། པད་མ་བཀོད་པ་སྐྱིད་སྡུག་གི་མེམ་བར་རེད་མ་རེད། མ་རེད། ཁོ་ལ། སྒོར་མོ་ག་ཚོད་ན་ཅིག་2000་3000་ཅིག་རོགས་པ་བྱེད་ཡིན་པ། ག་རེ་ཁྱེད་སྤུན་ཀྱག་རེད་ལབ་ནས་རོགས་པ་བྱེད་ཡིན་པས། མ་རེད་ཨ། པད་མ་བཀོད་པ་རེད་ལབ་ནས་རོགས་པ་བྱེད་ར། མ་རེད། སྐད་ཆ་བཤད་མཁན་ང་རེད། དེ་ཉི་མ་ག་ཉི་མ་ལ་རོགས་པ་བྱེད་དགོས་འདུག་དེ་བྱེད་དགོས་ལབ་མཁན་ང་རེད། ཡིན་ནའི་ཁྱེད་རང་ཚོ་གི་བྱེད་སྟངས་ལྟར་ར་ང་དེ་འདྲ་མ་བཤད་ཀ་མེད་རེད་ཤག་ཁྱེད་ཚོ་གི་ཁ་སང་ཨ་ནི་བྱས་སོང་ཚོགས་འདུ་ལ། ད་བང་དང་ཁོང་ཚོ་ལ་སྨྱུག་ཁང་དང་ཁོང་ཚོ་ལ་དཀོན་མཆོག་གསུམ། ཐུབ་ཚོད་དང་དཀོན་མཆོག་གསུམ། རྒྱ་མི་སོང་ཡིན་པ་རོ། ཧེ་མ་ད། ཉི་མ་མེམ་བར་མ་ར་ཨ་ནི་རོགས་པ་བྱེད་ཡིན་པ་ཨ་ནི་དེ། དེ་ཡོད་ད་ཚང་མ་ལ། Question, this is a question now. ག་རེ་སངས་རྒྱས་དབང་འདུས་ལ་ད། President ལ་སངས་རྒྱས་དབང་འདུས། Executive member ཁྱེད་རང་ཚོ་ལན་རྒྱག་ད་ད། ཉི་མ་མེམ་བར་རེད་བས་མ་རེད་ཨ་ནི་རོགས་པ་བྱེད་ཡིན་པ་ཁ་ཅིག་རོགས་པ་པད་མ་བཀོད་པ་ཅིག་ཡིན་རོགས་པ་བྱེད་ཡིན་པ། ཨ་ནི་ད་བང་དང་ཁོང་ཚོ་ལ་དཀོན་མཆོག་གསུམ། པད་མ་ཚེ་རིང་དང་ཁོང་ཚོ་མཉམ་ཞུགས་གནང་སྐད་དཀོན་མཆོག་གསུམ་ཁོང་ཚོ་ག་ལ་ལབ་པ་ཁོང་ཚོ་ང་ལ་ཡིན་ན་ཞ་ཞི་ལ་ཟིན་ཚུལ་ད་ཆུ་ཞེ་རེ་ཞེ་ལ། ཚང་མས་ལ་ས་སྨྱུག་ཁང་ཡིན་ལ་ཞ་ཞི་ལ་ཆུ་དཀོན་མཆོག་གསུམ་ཞེ་རེ་འདུག་ལ་ཟིན་རྒྱ་མི་འགྲོ་སུ་འདུག་ལ་ཟིན་ཡོད་ཞེ་ན་འགྲོ་འདུག་ལ་གར་ཆེ་བོ་ལ་ཟིན། ང་ལ་ཡིན་ན་ཞ་ཞི་ལ་ཞ་མི་དང་ངའི་ལ་ཡིན། ཚོགས་འདུ་འགྲོ་འདུག་ལ་ཡིན། ད་ག་རེ་བྱས་ན་བྱེད་བཅུག་ལ་ཡིན། I will give them an answer in the winter ལ་ཡིན། Winter ལ་ཡིན། ཀུ་ཅི་སུ་ལ་ཡིན་ཁྱེད་མི་མང་པོ་ལ་ཡིན། ངས་སྒུག་དེ་ཁྱེད་རང་ཚོ་ཡང་སིག་ནེ་ཅར་ཀེམ་པེན་བྱེད་སོང་ང་དེ་ནས་ང་ལ་ད་སན་རྒྱག་ལ་སྟེ་མོ་ཟིན་ང་ལ་ཡ། ངས་ལ་ང་སན་རྒྱག་མེད་ལེ་ང་ནོར་འཁྲུལ་ཆེ་མེད་ལེ་སན་རྒྱག་དེ་ནི་ཡ་ང་ཅི་སན་རྒྱག་ལེ། ཤུ་གུ་དེར་སན་རྒྱག་ལ་ད་གི་ཡོ། ཤུ་གུ་དེ་ནོར་བ་ཡིན་པ་ངས་དེ་ཤི་རྒྱག་དགོས་ཁྱེད་རང་ཚོ་ངས་སན་རྒྱག་མེད་ལེ། ཤི་ནས་རྒྱག་མེད་ལེ། འདི་སན་རྒྱག་ན་ང་ནོར་འཁྲུལ་ཡིན་པ་ཚོད་གོ་ཞྭ་མོ་ནག་པོ་དེ་ང་ལ་ཡོད་གོ་ད། ང་ནོར་འཁྲུལ་ཡོད་གོ་ད་ཡོ། ཁྱེད་རང་ཚོ་ནོར་འཁྲུལ་མེད་གོ་ད་བྱེད་གོ་ད། ནོར་འཁྲུལ་སྐྱེ་གོ་བྱེད་ཡོད་མ་མི་ནི་སེམས་མེད་ཡོ། སན་རྒྱག་མེད་ལེ་ཨུ་ཚུགས་ལྟད་མོ་ཨུ་ཚུགས་ལག་པ་བར་འཇུས་སན་རྒྱག་ནི། བི་ཌི་ཡོ་ཀི་ལིབ་ཆུང་ཆུང་ཞིག་འདུག་ཁ་སང་བཏང་སོང་། མི་འདུག་ཨ་ནི་ལེགས་བཤད་ཀྱི་སན་རྒྱག་པ་ཡིན་མིན་ན་པི་ལ་སྐྱེ་ལེགས་བཤད་ཀྱི་ཨོ། ལེགས་བཤད། ལ་ཡིན་པ། པི་ཤ་པི་ཤ་ར་ཨ། ཁྱེད་ཚོ་གི་ང་ལ་ཡོད་དེ་དེ་མ་གོ་བ་སྐྱིད་སྡུག་བ་ར་གང་ནང་ནས་པི་ཐུབ་མ་ཟ་ཨ། ངས་སན་རྒྱག་ན་ཡོད་དེ་ཝན་ཝེ་ཊི་ཀེ་ཊི་ཐོག་ནས་བཏང་གི་ན་ངས་ཁྱེད་ཚོ། སན་རྒྱག་ངས། ད་ང་ལ་ཤེས་འདུག་དེ་མ་གོ་ཚོ། སན་རྒྱག་མེད་སོ་སན་རྒྱག་ངས། དེ་ཤུ་གུ་མར་བཏང་ངས། དེ་ནང་ལ་དེ་ཟླ་བ་གསུམ་བཞི་ངས་ཁྱེད་ཚོ་ག་ཅིག་བ་ཡོ་ཌ་ཊ་བྲིས་བཞག་ཡོད། Double mother, double father ཚང་མ་ཡོད། ཨེ་འདི། ཁྱེད་རང་ཚོ་འདུག་དེ། སན་རྒྱག་མཁན་དེ་ཚང་མ། དེ་ལི་ཕ་ཕ་ནང་བདག་བྱས་ཏེ། དེ་ལི་ཕ་ཕ་ནང་ཕའིལ་བཟོས་བྱས་ཁྱེད་རང་ཚོ་མི་གཅིག་གཅིག་ག་ཅིག་ཕའིལ། སན་རྒྱག་ངས་བཏང་ག་པ། ད་དུང་ཡོད་དོ་དེ་དེ་ག་དེ། དེ་ལ་ཡོད་དེ། བཏང་ག་སན་རྒྱག་ངས། ཕྲུ་གུ་བསྡད་ཤོག་མ་གཏོགས། རྫིག་པོ་མ་བཤད་མ་གཏོགས། མི་ཚང་མ་ཉམ་ཆུང་ཆུང་ཡོད་མ་རེད་ད། ཁྱེད་ཚོ་རྫིག་པོ་བཤད་ན་ང་ག་རེ་ང་ཁ་ཚུམ་བསྡད་རེད་བསམ་ང་ཁ་ཚུམ་བསྡད་རེད་བསམ་ད་ཚང་མས་ཁ་ཚུམ་ཆགས་ཁ་ཤས་རེད་འདུག་ད་ད་ཁོ་ཁ་ཚུམ་ཆགས་སོང་རེད་འདུག་ལ་སོ། ང་ཁ་ཚུམ་ཆགས་ཡོད་མ་རེད་ད། ངས་ཁྱེད་ཚོ་བ་ཅི་དེ། དེ་འབྲི་འདོད་འདི། མིང་འབྲི། ནང་ཨེ་ཌེ་རེས་འབྲི། ལས་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་མེད་འབྲི་འདོད་དེ། ཚང་མ་ག་རེ་སན་རྒྱག་མཁན་ཚང་མ་double mother, double father, single mother, single father དེ་ཚོ་རེད་འདུག་ཨ་ནི། སོ་སོའི་ནོར་འཁྲུལ་བ་ར་དེ་སོ་སོའི་ནོར་འཁྲུལ་དེ་གོ་རེ་གང་རྒྱབ་ལ་འཁྱེར་ར། ངའི་ནོར་འཁྲུལ་འདི་ག་བ་ར་གང་ཡོད་ཀྱི་འདི་ལ་ཁྱེད་རང་ཚོ་འདི་བྱེད་པའི་ཅ་ལེན་ཇི་བྱེད་ཀྱི་ཡོད། ནོ། ང་ལ་ཡོད་ང་ཡོད་ང་ཀུ་ཅུ་སུམ་ང་ལ་མི་ཡག་ག་ཅིག་ཡོད་ན་ཡོད་ང་མི་དེ་ལ་ཡོད་གུས་ཞབས་སྤྲད་ནི་ཡོད། ཨ་ནི་ཉན་ས་རེད་མ་གཏོགས་ངས་མི་དེ་ལ་ངས་ནམ་ཡང་ཅ་ལེན་བྱེད་ས་མ་རེད། སོ་སོ་ལ་ཡག་ག་ཅིག་ཡོད་ན་གུས་ཞབས་བྱེད་དགོས་ར། མ་རེད། འདི། དེ་ཕར་གཏོང་ར་དེ་ལ། དེ་ནང་ལ་ཡོད་ད་ཁ་ཤས་ཀ་ཧི་སི་ཊོ་རི་དེ་དེ་ཤ་ཅེ་ཡོད་ད། ཁྱེད་རང་ཚོ་ནང་ག་ཨེ་ཌེ་སི་ཧན་ཅི་ནས་ངས་འདི་ནས་བཞག་ཡོད། ང་ད་ན་ཁྱེད་ཚོ་སི་གནེ་ཅར་ནང་ནང་འགྲོ་རྒྱག་སོ། ང་ནང་ནང་ལ་སྒོ་རྡུང་ནས་སྐད་ཆ་བཤད་དགོས་བསམ། ཁྱེད་རང་ཚོ་ལ་ཁྱེད་ཚོ་སའིན་རྒྱག་ཡིན་པ་ལ་སའིན་རྒྱག་རེས་བྱེད་ཀྱི་མེད་ལ་མི་ཡོང་སྐད་ཆ་བཤད་དགོས་བསམ། ད་ནང་འགྲོ་ན། ཞིག་གི་ད་མི་འདུག་ཁྱེད་ཚོ་ཊེ་སི་པ་སིང་ལ་ནི་ཕོན་བཏང་ན་ཁྱེད་ཚོ་སྦྱོང་རག་གི་རེད། ང་ནི་སྦྱོང་རག་གི་མེད་ལ། ཨོ་ཁྱེད་ཚོ་ཕོན་བཏང་ན་ངས་ཕོན་བཏང་ན་ངས་ལབ་ཤོག་ལབ་ཡ་རྒྱུ་མི་འདུག་ཚང་མ་ཨ། འོ་འདི་སྐད་ཆ་ཡང་ཁྱེད་རང་ཚོས་བཟོ་རྒྱུ་རེད་ད། སུས་བཟོ་རྒྱུ་རེད་ན་འདི་རེད་ད། གྲུབ་པ་རྡོ་རྗེ། ཁོ་ཕ་གི་ལ་འདི་དང་སང་ནོར་བུ་གི་ཁ་ཤས་རྩིས་སྤྲད་ནས་འདུག་ངས་ག་རེ་རྩིས་སྤྲད་དགོས་ད། མི་རིགས་ཀྱི་ལ་རྒྱ་ལ་གནོད་པའི་ལས་ཀ་དེ་ངས་བྱེད་ཀྱི་མ་རེད། ངས་སྐྱིད་སྡུག་སྒོ་རྒྱག་ཡའི་ལས་ཀ་དེ་སང་ནོར་བུས་བྱེད་ཀྱི་མ་རེད། ཁྱེད་རང་ཚོ་འདོད་མེད་ནས། ང་འདི་ག་ས་ལྐུགས་པ་མིན་ད། ཁྱེད་རང་ཚོ་མི་བདུན་ཨེག་ཛི་ཀིའུ་ཊིབ་མེམ་བར་བདུན་ང་ར་རུབ་རྒྱག་ཡིན་པ་པ་ལ་སི་བསྟན་པ་ཕུན་ཚོགས། ལེགས་བཤད་བསྟན་དར། ཀུ་ན། བསྟན་བསོད་ནམས། ཨོ། བསྟན་བསོད་ནམས་ཀྱིས་ག་ལ་ཡིན་ང་ལ། འདམ་བག་ནང་ནས་དོར་ཤོག་ཁྱེད་རེད་ཤག་ལན། ཁྱེད་འདམ་བག་ནང་ག་ཚོད་བཟོས་ཡོད་མེད་ངས་འདི་བྲིས་ཤག་ཡོད། ཨ་ཅོ་ཁྱེད་ག་ཅིག་སྒྲུང་འདི་ལ་ཨ། ངས་ག་དུས་སྟོན་སྟོན་ཆོག་ཆོག་རེད་ད། ང་ལ། ཁྱེད་ཚོས་གལ་བྱེད་ཐུབ་མ་སོང་། སྐྱིད་སྡུག་གནས་སྐོར་ང་ལ་ཁྱེད་རང་ཚོ་ཕུལ་ཐུབ་མ་སོང་། སི་གནེ་ཅར་ཁོང་རག་མ་སོང་། ད་དུང་ག་ཚོད་ག་ཚོད་ཁུ་ངོ་ཚ་ཡ་མི་འདུག་བསྟན་བསོད་ནམས་ག་ཚོད། བསྟན་བསོད་ནམས། I challenge you, man. If you wanna challenge me. ད་མ་ལབ་མ་གཏོགས་ཁོང་13་དེ་ཁྱེད་རང་ཚོས་ང་ལ་ཆུ་དེ་བར་དུ་ཤོད་ཟེར། ང་ཆུ་དེ་བར་དུ་གནས་ན། ངས་བཏང་བཞག་ཡིན་ན་ཁ་ཤས་ཆུ་འཐུང་ང་ཨ། ང་དབུགས་ས་གོ་ར། ཆུ་བླུགས་དང་མི། དེ་བར་དུ་སླེབས་དང་། ད་ང་ཆུ་འཐུང་ང་དུས་ཚོད་ཅིག་སླེབས་ན་ངས་ཁྱེད་ཚོ་ཆུ་འཐུང་ང་བཏང་གི་ད། ང་ལ་དེ་དབུགས་བཏང་གོ་ར་ང་། ད་དུང་ཁ་སང་ཕ་གི་གྷི་རེ་ཡི་གི་ལ་རེད། ཁྱེད་རང་ཐ་མ་གཅིག་བལྟས་ད་ལ་ཟུར་ལ་བསྡད་དེ་ཤི། ཁྱེད་རང་གི་ལ་སོ་ཨ་ཐུར། ངས་མ་རེད། སང་ནོར་བུ་ཅིག་རེད་ལ་སོ་33་སྟེང་། སང་ནོར་བུ་ཐ་མ་གཅིག་བལྟས་ད་ལ། ངོ་ཚ་ཡ་མི་འདུག་ང་ལ་སྡུག་རེད་སྡུག་ཟེར་ལབ། པི་དགོས་རེད་ལབ། འཁྲུག་པ་རྒྱག་ལ་ང་ལ་ཁྱེད་ཚོ་རྫུན་པོ་གང་ཚོད་ཁྱེད་རང་འཁྲུག་པ་རྒྱག་ལ་ཡིན་པ་བ་མཐོང་དུ་ཡིན་པ། ངས་ཁྱེད་རང་ད་དུང་ལ་ཡིན་གྲོགས་པོ་ད་རྩུབ་པོ་དེ་ལས་ད་ཁྱེད་རང་། དེ་ནི་མ་ངར་ལ་ཡིན་ལ་སོང་ངས་གྲོགས་པོ་ལ་ཡིན་ད་དུང་དཀོན་མཆོག་གསུམ་ལ་ཡིན་གྲོགས་པོ་ག་བ་ལ་མི་གཞན་མ་གྲོགས་པོ་ག་བ་ལ་འཁྲུག་པ་རྒྱག་འགྲོ་ཡ་རང་རེད། ཐ་མ་གཅིག་བལྟས་ད་དུང་། ད་ཁྱེད་གཅིག་པུ་རླུང་ལངས་ཡོད་རེད་བསམ་གྱི་འདུག་གི། ང་རླུང་ལངས་ཡོད་རེད་ད། མི་ཚང་མ་རླུང་ལངས་ཡོད་རེད་ད། འོ་ཅི་ལབ་གི་བསྟན་བསོད་ནམས་ཁྱེད་རང་ལབ་གི་ཡོད་ད། ཧ་གོ་མ་སོང་། ང་ཁྱེད་ལ་ཡོད་ཁྱེད་འགྲམ་ནས་ཡོད་ཧ་གོ་མ་སོང་ད། ཇ་ཀབ་གཅིག་འཐུང་བྱ་རྒྱུ་དྲན་པ་མི་འདུག་མཉམ་དུ་བཏུང་ཡིན་ན་ཨེན་ཊི་མོ་ཊོ་ལ་འགྲོ་ཡིན། མཉམ་དུ་བཏུང་ཡིན་ན་སོ་སོ་པེ་ཤ་སྟེར་ནས་བཏུང་ཡིན། སོ་སོ་པེ་ཤ་སྟེར་ནས་བཏུང་ཡིན། ཁྱེད་ང་ལ་ཨེ་འདྲ་གྲྭ་ས་དགོས་དེ་ནི་ག་རེ་ཡིན་ན་ང་ཧ་གོ་མེད་ད། ང་ཁྱེད་ལ་འདི་ངོས་ལ་དགེ་བསྐོས་གྲྭ་ས་དགོས་དེ་ནི་དགེ་བསྐོས་མེད། དང་པོ་ཞིག་རེད། ངས་ཀྱི་ཁ་སང་ཚོགས་འདུ་ལ་ཁྱེད་ང་ཨེ་འདྲ་ལབ་སོང་། འདམ་བག་ནང་ནས་དོར་ཤོག་སང་ནོར་བུ་ཁྱེད་རེད་ཤག་ལ། ང་ལ་ཁྱེད་ག་འདྲ་ལ་ཡིན་ཟུག་ཟུག་བཏང་ནས་ཀུན་བཅུག་སོང་། तू कौन सा दूध का धुला हुआ है बड़ी? དེ་སྐད་ཆ་ཡིན་ད། བསྟན་བསོད་ནམས། བསྟན་པ་ཕུན་ཚོགས། ཀུ་ན། ལེགས་བཤད་བསྟན་དར། དེ་ནང་བཞིན་དེ། ཇོ་རོང་མོ་ཁྱེད་ག་ལ་ཡིན། ང་ཚོ་སྐྱིད་སྡུག་ཆེད་དུ་བྱེད་ཀྱི་ཡོད། སྐྱིད་སྡུག་ལ་ཕན་ཆེད་དུ་བྱེད་ཀྱི་ཡོད་ལབ་ཡིན་པ། ཇོ་རོང་མོ་ཁྱེད་ང་ལ་ཡིན་ལབ་མེད། ཁྱེད་དྲན་གྱི་འདུག་ག་རེ་ཕན་ཞིག་ད་སྐྱིད་སྡུག་ལ་ཁྱེད་རང་ཚོ་བྱས་རྗེས་ག་རེ་བཞག་ཁྱེད་རང་ཚོ་ཞབས་འདེགས་བཞག་རེད། ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་སྐབས་སུ་འདི་ནས་བྱུང་། ཁྱེད་རང་ཚོ་ཞབས་འདེགས་བཞག་ད། ད་ང་འདི་རིགས་ལས་དགོས་ཡོད་ཅི་དང་ཁྱེད་རང་ཚོ་དེ་འདྲ་ཞིག་ལས་ག་རེ་ཕན་ཐོགས་ས་སྐྱིད་སྡུག་ལ། ཇོ་རོང་མོ་གང་ལ་ད། ན། སིང་གལ་མ་དར་ཡིན་པ་ཁྱེད་རང་ཡང་། ང་ལ་སའིན་རྒྱག་འོ་ལན་པ། སའིན་རྒྱག་ངས་ཁྱེད་ལ། ད་ས་ན་ད་ཡག་པོ་ཅིག་ས་འོ་ད། ང་ད་དཀོན་མཆོག་གསུམ་འུ་ཐུག་ནས་ལབ་ཀྱི་ཡོད་ད་ཁྱེད་རང་འདི་ལ་ཕེ་སི་བུག་ལ། ང་ནི་ཁྱེད་རང་ཚོ་འདྲ་བོ་སའིན་རྒྱག་ཡ་དེ་ནི་བློ་ཁོག་མེད་ད། མི་རེ་རེ་ནང་ལ་འགྲོ་དེ་ནས་བྱས་དུས་ཚོད་མེད། དེ་མ་ཡུ་ཁྲ་ཡ་ག་ཅིག་དུས་ཚོད་མེད་ང་ལ། བྱེད་སྟངས་བྱེད་ན་ཡང་སའིན་རྒྱག་ག་འགྲོ་ན་ཡང་ནོར་ཚར། འགྲོ་སྟངས་འགྲོ་ལུགས་ཆ་ནས་འགྲིག་གོ་མ་རེད། ཡིན་ནའི། འདི་ཕེ་སི་བུག་འདི། It's my Facebook account. It's my Facebook. I can go anytime live. I can talk anything. ང་ག་དུས་ཡིན་ན་འདི་ང་རང་ལ་ཅི་རེད། ང་ག་དུས་བཤད་བཤད་རེད། འདི་ང་རང་བདེན་པ་རེད། བུང་དོག་དེ། ཚང་མ་ག་ཅི་བ་ཡོ་ཌ་ཊ་འདི་ནི་བླུགས་ཤ་ཡོད་ད་ནང་ལོ། སའིན་རྒྱབ་ན་རྒྱབ་རྒྱབ་ཤ་ཡོད་ད་ངས་སའིན། ཨོ་ད་སའིན་རྒྱབ་ལ་ཡོད་དོག་གི་འདུག་ང་ལ། སའིན་རྒྱབ་རྒྱབ་རྒྱབ་འོང་། ཨ་ནི་ག་ལ། ཀུ་ན་གི་པི་གུ་པི་གུ་ལ་ཡིན་པ། ཀུ་ན་གི་པི་ཤ་པི་ཤ་ལ་ཡིན་པ། ཀུ་ན་གི་དྲན་གི་འདུག་ང་ལ་པི་ཤ་པི་ཤ་ལ་ཡིན་པ་གི། ལེགས་བཤད་ཀྱི་ལ་ཡིན་པ། ལེགས་བཤད་ལ་ཡིན་པི་ཤ་པི་ཤ་ལ། ཨ་ནི་རྒྱབ་ལོ་ནི་དེ་སངས་རྒྱས་དབང་འདུས་ཀྱི་ཡ་ཨའུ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 ་ལ་ནི། སངས་རྒྱས་དབང་འདུས་དྲན་གི་འདུག་གི། ད་ལྟ་བར་དུ་དཀོན་མཆོག་གསུམ་གསུམ་བཅུ་དུས་དྲན་ལ་གསུམ་པའི་ཚེས་10་ཉིན་མོ་ནི། རྒྱ་མི་ག་ཅིག་ཕ་གི་གཞུང་ཚབ་ལ་སྐད་འབོད་རྒྱག་སླེབས་རྒྱུ་མཐོང་མ་སོང་། སླེབས་ཡིན་གྱི་རེད། སླེབས་ན་སླེབས་ན་ཡང་ཅའི་ན་ཅའི་ན་ཅའི་ན་ལབ་ཨའུ་ཨའུ་ཨའུ་ལབ་ནི་ད་ལྟ་བར་དུ་མཐོང་ལབ་རྒྱུ་ནི་ངས་ལབ་གི་ཡོད་དེ། ད་ལྟ་བར་དུ་མའིག་བརྒྱུད་ནས་ང་ད་ལྟ་བར་དུ་ད་བྱོན་ན་རེད་མ་བྱོན་ན་རེད། ད་སྐད་རྒྱག་གི་ཡོད། ད་གསུམ་བཅུ་དུས་དྲན་ཉིན་མོ་ད་སྐད་རྒྱག་ཡ་ལབ་མི་ད་དཀོན་མཆོག་གསུམ་སྐད་རྒྱག་ཡ་འགྲོ་གི་ཡོད། ད་གསུམ་བཅུ་དུས་དྲན་ད་ལྟ་བར་དུ་མ་ཆད་ཅིང་འགྲོ་གི་ཡོད། ད་ག་དུས་ན་ངས་མའིག་བརྒྱུད་ནས་ད་ང་ལ་ང་སྐད་ཆེན་པོ་ཡོད་དེ་ནས་ཅི་ནས་ང་ལ་བྱེད་རོགས་བྱེད་ད་ལབ་ནས་ང་ཡང་ནི་ཁོ་རང་སོ་སོ་ངོས་ནས་བྱེད་ཀྱི་ཡོད། ག་རེ་འདྲ་བྱེད་ནས་བྱེད། ཅའི་ན་ཅའི་ན་ཅའི་ན་ལབ་དུས་ཁྱེད་ཨའུ་ཨའུ་ཨའུ་འོ་དུ་ལ་ལས་འོར་ད་ཨ་ཅོ་སངས་རྒྱས་དབང་འདུས་དེ་ག་ད་ག་དུ་ལ་པི་གོ་ལ་དང་གཅིག་གི་པི་གོ་ལ་སྐུ་ནུ་གི་པི་གོ་ལ་སྐོ་པི་ཤ་ལ་པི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 ་ཨེ་འདྲ་སྐད་ཆ་ནི་པི་པི་པི་ཨེ་འདྲ། ལེགས་བཤད་ཀྱང་པི་པི་པི་ལེགས་བཤད་དེ་འདྲ་འུ་ཚོས་ཀྱི་ཨེ་འདྲ་རྒྱབ་ནས་སངས་རྒྱས་དབང་འདུས་པྲེ་སི་ཌེན་ཊ་ད་ཨའུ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 ་ལ་ཨེ་འདྲ་སངས་རྒྱས་དབང་འདུས་དྲན་གི་རེད་ཀྱི། འདི་རེད། ये है तेरा औकात। ཁྱེད་ཚོགས་གཙོ་ག་ཅིག་ཡ་འདི་རེད་ད། ཁྱེད་ཚོགས་གཙོ་ག་བྱེད་སྟངས་འདི་རེད་ད། སུ་སུས་ཅི་ནི་ལས་ཡོད་ཚོགས་རྒྱུ་དེ་ནི། ཚོགས་གཙོ་དང་དེ་ཚོ་གི་རྙོག་དྲ་བྱུང་ན་རྙོག་དྲ་དེ་མ་དེ་སྐད་ཆ་བཤད་མ་མེད་པ་བཟོ་ཡ་བསམ་བློ་བཏང་ད། དེ་རིང་འདིར་ཕེ་སི་བུག་ལའིབ་བར་དུ་ཁྲིད་ལེན་མཁན་ཁྱེད་རང་ཚོ་རེད་ད། སངས་རྒྱས་ནོར་བུ་ལ་ཡར་ལངས་བྱུང་ཁྱེད་རང་ཚོ་རེད། ངེད་ཀྱི་སེམས་པ་ནང་ལ་སེབ་བྱེད་ཟེར་ན་ངའི་མི་ཚེ་འདི་ཞིག་མི་དེ་ངའི་མི་ཚེ་གཅིག་བཞག་གི་མ་རེད་ད། ངས་དགོངས་དག་མ་ལབ་བར་དུ། སེབ་བྱེད་ཟེར་ན་ད་ཁྱེད་ཚང་མ་རེད་དེ། དེ་ནང་ལ་ཡང་སེབ་རེད། དེ་ནང་ལ་ཡང་སེབ་རེད། དེ་ལ་ཡང་སེབ་རེད། འདི་ནང་ལ་ཡང་སེབ་རེད། ཨ་ནི་བསྟན་པ་ཁོང་ཚོ་ཁྱེད་སྐད་ཆ་ཞིག་ལབ། ཁ་སང་ ཁྱེད་ངོ་ཚ་གི་མི་འདུག་བསྟན་པ་ཕུན་ཚོགས་ཀྱིས། ཁ་སང་མང་30་དུས་སྟོན་ལ་རེད། ཁ་སང་འདི་Nobel Peace Prize ཉིན་མོ་ཁྱེད་ང་ལ་ཆུ་ཉོ་རོགས་ཅིག་ད་ལབ་ནས་སྤྲད་སོང་། ང་ལ་ཁྱེད་གཡོག་པོ་ཁོ་རང་ལ་མི་ཤུགས་པོ་སྐྱེས་སོང་། Holy shit. དཀོན་མཆོག་གསུམ། མི་དེ་འདྲའི་ཐབས་སྐྱོ་ཅིག་འདུག་མི་དེ་དཀོན་མཆོག་གསུམ། ད་དུང་མཆོད་ཁང་བདག་པོ་རྒྱག་གི་ཡོད་ལབ་ཀྱི་འདུག་ད། ཁྱེད་ང་ལ་དེ་འདྲའི་བརྙས་བཅོས་བཏང་། ཕ་གི་ཚོགས་འདུ་ལ་དེ་འདྲའི་མཐོང་ཆུང་བཏང་། ད་དུང་ཁྱེད་ང་ལ་ཡོ་ཆུ་ཉོ་རོགས་ཅིག་ད་ལབ་ནས་སྒོར་མོ་5་སྤྲད་སོང་ཨ། ཀྱེ་དེ་ལྟ་ཟེར་དུས་ང་འགྲོ་སོང་ཨ། ང་ཁྱེད་རང་གླེང་མི་བཏང་། ང་དེ་བཙོན་འཇུག་འགྲམ་གླེང་། ཏིས་བསྡད་དེ་ཡིན་པ་ཡོ། ཆུ་ཉོ་རོགས་ཅིག་ཆུ་ཅིག་ཉོ་ཁྱེར་ཤོག་ད་ཡོ། ལ་ཐང་གི་ཆུ་ཅིག་ཉོ་ཁྱེར་ཤོག་ད་ཡོ། སྒོར་མོ་5་སྤྲད་ཟེར། ད་བསམ་བློ་ཅིག་བཏང་ཡིན་གི། དཀོན་མཆོག་གསུམ། ལན་ཅིག་རྒྱག་བཞག་མ་བཞག་བསམ་ད། ཡང་ལན་ཅིག་རྒྱབ། ཚུར་ཅིག་ལབ་ཕར་ཅིག་ལབ། འཁྲུག་པ་ཤོར་ན་དཔེ་ས་ར་ཡང་ཕ་གི་ལ། དཀོན་མཆོག་གསུམ། ཀྲུའུ་རིང་ཚང་གི་ནོར་བུ་དང་བསྟན་པ་ཕུན་ཚོགས། ཀྲུའུ་རིང་བུ་གཉིས་འཁྲུག་པ་རྒྱག་གི་འདུག་ལབ་ནས་ཡང་སྐད་གྲགས་ཆགས་ཀྱི་ར། ཡང་ལོ་གསར་ལ་དུ་Nobel Peace Prize Celebration ལ་ཡང་འཛིང་འཁྲུག་ཐེབས་ཀྱི་ར། ཡག་པོ་ཡོང་བ་ར། འོ་དེ་ཅན་ཡང་ང་དེ་གོང་ས་མཆོག་ག་ཅིག་Nobel Peace Prize དེ་celebration བྱེད་ག་ལ་ཡིན། བཟོད་པ་སྒོམ་ནི་ད་དུང་ངས་སྒོར་མོ་5་ལེན་ཆུ་ཉོ་གཉིས་སྤྲད་ཡིན་ཁོ་ལ། ཆུ་གཉིས་སྤྲད་ད་ཡ། ཡང་སྐར་མ་1་ཟེར་ག་ལ་ལབ་པ། སྒོར་མོ་2་སྤྲད། སྒོར་མོ་ཅན་གཅིག་སྤྲད་ས། སྒོ་ནས་ཁྱེར་ཤོག་ད། ཨ་ཙི་ད་ག་ཅིག་ལ་མི་དེ་དཀོན་མཆོག་གསུམ། བསྟན་པ་ཕུན་ཚོགས། Buddy, change, man. You have to change. ཁྱེད་དེ་བྱེད་སྟངས་དེ་ཅོང་ཏོ་སློབ་གྲྭ་ནས་ཁོ་རང་དེ་ཡོད་ཀྱི། ཅོང་ཏོ་སློབ་གྲྭ་ཉི་མ་གཅིག་པ་ཡིན་པ་ཀྱི། ད་དུང་རང་ཅག་རེད་དོ་ཀྱི། འོང་ཅིག་ནི་ཁྱེད་སྐྲ་དཀར་པོ་མགྱོགས་པོ་ཆགས་པོ་རེད་ནས་བྱས་ནས། བདེན་པ་ལབ་ཀྱི་ཡོད་ད། ངས་རྫུན་མ་བཤད་ཀྱི་མེད་ད། བསྟན་པ་ཕུན་ཚོགས་ཀྱི། འོང་ཅིག་ཁྱེད་སྐྲ་དཀར་པོ་ཆགས་པོ་རེད་མགྱོགས་པོ། བྱེད་ལ་ཨེ་འདྲ་བྱས་ནས། ཁྱེད་ང་ལ་ཨེ་འདྲ་ག་ནས་ལབ་ཐུབ་ཀྱི་འདུག་ཁྱེད་ང་ལ་གཡོག་པོ་བསྐུར་རེད། ཁྱེད་ད་དམིགས་ཡུལ་ད་ཧ་གོ་ང་། ཁོ་ལ་གཡོག་པོ་བསྐུར་ར་ཡིན་ནམ་ཡོད་ཀྱི། ང་བཟོད་པ་བྱང་སེམས་སྒོམ་ཡིན་ད། གོང་ས་མཆོག་ག་ཅིག་Nobel Peace Prize Celebration གླེང་ཡིན། ང་ཁྱེད་འགྲམ་དུ་ང་ད་ཁྱེད་སྐད་ཆ་གང་བཤད་མེད་དེ་དེ་དུས་ང་ད་དེ་ཚོ་ཁྱེད་ཆུ་ཉོ་ཉོ་ཁྱེར་ཤོག་ལབ་སོང་། ཉོ་ཉོ་ཁྱེར་སྤྲད། ཚར་གཅིག་ད་སྤྲད། ཚར་གཉིས་པ་དེ་བཏང་སོང་ཁྱེད་ཁོ་ནས་ང་ལ། ཁྱེད་ང་ལ་ང་གཡོག་པོ་བསྐུར་རེད་བསམ་གྱི་འདུག No way, buddy, man. ཡག་པོ་བྱས་ས་ཁྱེད་དེ་རིང་བཤད་ཅིག་རག་སོང་ཁྱེད་ལ། Change, change. ཀླད་པ་དེ་ཡོད་དེ་དེ་ཇུག་རྒྱག་དེ་ཞིག་ཁྱེད་རང་ངས་ནི་མར་བཏང་། ཨེ་འདི་མཆོད་ཁང་ནང་ལ་སྦ་རྒྱག་གི་འདུག་ཚུར་ཕ་གི་ང་ཧ་གོ། ཚར་གཉིས་པ་ནས་ཧ་གོ། ཆོས་ཚོགས་ལ་སྦ་རྒྱག་གི་འདུག་གི་མཚན་ཆུ་ཚོད་2་པ་3་པ་བར་ལྟ་ཟིན་འདི་གི་འདུག་ཨོ་སའིན་རྒྱག་ན་འདི་ཚོ་ལ་སའིན་རྒྱག་པ། ད་ཚ་ནི་རྟགས་རྩེ་ཆོག་མི་རྟགས་ལ། མཆོད་ཁང་ནང་ལ། ང་མཁན་པོ་ལ་མ་རྩེ་དེ་ནི་མར་ད། I respect མཁན་པོ from deep of my heart. སེམས་གཏིང་ནས་ང་མཁན་པོ་ལ་ཡོད་ཨ། སྙིང་ཁུང་རུས་པའི་རྩེ་ནས་ང་མཁན་པོ་ལ་ཡོད། གུས་ཞབས་ཡོད། ཡིན་ནའི་ཁྱེད་ཚོ་ཁྱེད་རང་གི་བྱེད་སྟངས་དེ་འདི་མ་ད། ཁོ་ན་སེམས་ལ་བག་ཆགས། ད་སྲིད་ཀྱི་འདུག་ལ་སོ་ནི། ད་སྲིད་ཀྱི་འདུག་ལ་སོ། ད་སྲིད་ཀྱི་ཡོད། ད་སྲིད་མིང་བོད་པ་ངས། མིང་བོད་ན་ཡང་འགྲིག་གི་འོ་ད་ངས་བོད་ཤག་ད་ཆོས་མེད་ཀྱི་ཁོང་ཚོ་མཉམ་དུ་ཚུར་ཁྱེད་དུ་འདི་ངས་བླུག་གི་ད་ངས་ཁྱེད་མཉམ་དུ་ངས་རྒྱ་ནི་ང་ཡིན་འདིར་ད་ཁྱེད་ཅིག་ཁྱེད་ངས་ཚང་མ་རྒྱ་ནི་ཁྱེད་འགྲོ་འོ་ད་ངས། བསྟན་པ་ཕུན་ཚོགས་ཁྱེད་རང་དང་པོ་དེ་སའིན་རྒྱག་ན་འདི་ལ་སའིན་རྒྱག་མཆོད་ཁང་ནང་ལ་སྦ་རྒྱག་ནི་སུ་ཡོད་ད། ཆོས་ཚོགས་ནང་ལ་སྦ་རྒྱག་ནི་སུ་ཡོད་ད། དེ་ཚོ་འགྱུར་བ་བཏང་། ནོ་བ་སངས་རྒྱས་ནོར་བུ་པི་ཨེ། སངས་རྒྱས་ནོར་བུ་ཚོགས་པ་ནི་པི་ཨེ། ཚོགས་པ་ལ་སངས་རྒྱས་ནོར་བུ་སྐྱིད་སྡུག་ནི་པི་ཨེ་སའིན་རྒྱབ་ལ་ནི། ད་ལྟ་བར་དུ་གོ་མ་སོང་། མི་ཚེ་ནང་ལའིཕ་ད་ལྟ་གཞི་ནས་first time ལོ་36 37 38་འགྲོ་གི་འདུག་ད། ད་ལྟ་བར་དུ་གོ་མ་སོང་། མི་ཚེ་སྦ་རྒྱག་ན་ཡང་ར་ཟུར་ལ་ཕྱི་ལོགས་ལ་རྒྱག་གི་ད་གི། སྐད་འདི་ཆོས་ཚོགས་ལ་ཁང་པ་ཚང་མ་མཁན་པོ་གི་ཆོས་ཚོགས་རེད་ད། མཁན་པོ་རིན་པོ་ཆེ་ག་རེད་ད། ང་མཁན་པོ་ལ་སྙིང་ཁུང་རུས་པའི་རྩེ་ནས་འདོད་པ་ཡོད། མཁན་པོ་འདོད་པ་མེད་ཆོས་དེ་ནི་མེད། ཨེ་འདི་བྱས་ནས་ཁྱེད་རང་ཨེ་འདི་བྱེད་སྟངས་དེ་གྲོགས་པོ་མ་ད་ག་ནུ་ང་ལ་པི་ཀ་ཡིན་ན་མེད་ཨ། ཞུ་ང་ལ་ཟེར་ཚིག་བཏང་སོང་ཀྱེ། ལེགས་བཤད་བསྟན་དར་ཁྱེད་ཕ་དེ་གི་ཨ་ཟེར་ཚིག་བཏང་སོང་། སྐུ་ན། མཁན་པོ་ཕེབས་དུས་ཨེ་འདི་བྱས་ནས་གུས་ཞབས་བྱས་ནས་ཕ་གི་ལ་འདི་གི་ད། མཁན་པོ་མ་ཕེབས་དུས་ག་རེ་བྱེད་ཀྱི་ད། འོང་དེ་སའིན་རྒྱག་ན་འོང་དེ་སའིན་རྒྱག་བ་ནི་ཚོ་ལ་སྦ་རྒྱག་ཆོག་གི་མེད་ད་ནི། ད་མེད་ན་བྱེད་ཆོག་གི་མེད་ད་ལ་མེད། ཨ་རག་བཏུང་ཆོག་གི་མེད་ད་ལ་མེད། ཨ་རག་བཏུང་ན་ཕར་བཏུང་དགོས་ན་འདི་ཚོ་སའིན་རྒྱག་བ་རེད། ཆོས་ཚོགས་ནང་། ཁྱེད་ཚོ་གསུམ་ཡིན་པ། བསྟན་པ་ཕུན་ཚོགས་ལེགས་བཤད་བསྟན་དར། ཨེ་ཅིག་ག་ནས་འགྲུབ་ཤེས། ད་ལྟ་མའོ་ཅིག་གུང་འདུག་ར། ཧ་ནི་ཚེས་10་ཞབས་བརྟན་བྱེད་ཀྱི་འདུག་ར། ཚེས་པ་10་ལ་ཞབས་བརྟན་བྱེད། ཚེས་པ་15་ལ་ཞབས་བརྟན་བྱེད། ས་ག་ཟླ་བ་ལ་ཚོགས་བཏང་འདི་བྱེད། ཡག་པོ་རེད། དཔེ་ཡག་པོ་རེད། I appreciate. བསྔགས་བརྗོད་ཡོད། ང་ཚོ་ཆེ་མཐོང་མི་འདུག་ཡིན་ནའི་ཁྱེད་རང་ཚོས་བྱེད་སྟངས་ཨེ་འདྲ་བྱེད་ན་ཡག་ཁོང་ཚོས་ང་ཚོ་དྲན་གྱི་འདུག་མཚམས་མཚམས། ཁོང་ཚོས་ཕར་འགྲོ་ནས་སྒོར་མོ་5་ཅིག་donation ཕུལ་ན་ཡང་ཁྱེད་རང་ཚོ་ག་ལ་བླ་མ་གྲྭ་པ་དེ་ཚོ་ལ་ཏིས་ཕན་ཐོགས་དགོས། བླ་མ་གྲྭ་པ་གུ་རུབ་ཅིག་འདུག་ཡིན་ནའི་ཁྱེད་རང་ཚོས་བྱེད་སྟངས་ལྟ་ན། ང་གཅིག་པུ་མ་རེད། མི་མང་པོ་ཅིག་གིས་སྒོར་མོ་1་ཡང་donation ཕུལ་ཡ་ག་ཅིག་འདོད་པ་མི་འདུག་ང་གཅིག་པུ་མ་རེད། ད་མི་མང་པོ་ཡོད་དེ་ལ། ང་དང་ང་འདྲ་བའི་མི་མང་པོ་ཡོད། ང་ཚོ་ཅི་ཤེས་གོ་རེད། ཁ་ཤས་ལབ་ཀྱི་འདུག་ཨ་ནི། ཨ་ནི་རེད། བདེན་པ་རེད། ཚེས་10་ཞབས་བརྟན་བྱེད། ད་ལྟ་མ་འདི་སྔགས་པ་ག་ཅིག་སྔགས་ཆས་ད་ལྟ་མའོ་ཅིག་དགོས། ཨ་ནི་སངས་རྒྱས་ནོར་བུ་ཕུད་དགོས་རེད། Out, out, out. ག་རེ་out, out, out. ཁྱེད་ཚོ་ཆོས་བྱེད་ནས་ཆོས་གར་དུ་དང་ཨ་ནི་བྱེད་ན། ཆོས་ཀྱི་ག་རེ་ད་མཐར་ཐུག་ག་རེ་ད། འདི་སྟོན་གཅིག་པོ་རེད། YouTube དང་Facebook དང་Facebook story སྟོན་གཅིག་པོ་རེད། ད། མ་འདྲ། ག་ནས་འགྲུབ་ཤེས། ཁྱེད་རང་ལ་ལབ་ཀྱི་ཡོད་ད། ངས་ཁ་སང་ཞུ་ཤེས་སོང་། ཨ་ཁུ་ཚེ་རིང་མཉམ་འཁྲུག་པ་རྒྱག་རྒྱག་རྒྱག་བྱེད་ཀྱི་འདུག་གི། མ་འདྲ། ནོར་ཚར་རེད། Executive member ཁྱེད་རང་ཚོ་ནོར་ཚར་རེད་དེ། ཊོ་པིག་ཁོ་རང་ཁྱེད་རང་ཚོས་ནོར་ཆོག་ཤ་བྱེད་རེད་ད། ད་ནི་པི་ཨེན་ལ་དང་པོ་membership རག་གོ་མ་རེད། དཀོན་མཆོག་གསུམ། མིང་སྤྲད་ཨི་མེལ་སྤྲད་དེ་ངས་དང་ཤོས་དེ་ལ་ཡིན་གྱི་རེད་ད། དང་ཤོས་དེ་ལ་མིན་ན་ཡང་ད་དཀྱིལ་མ་དེ་ནི་ཡིན་གྱི་རེད། ད་སོང་སྐྱིད་སྡུག་བཟོས་དུས། ད་པི་ཨོ་ལ་དཀོན་མཆོག་གསུམ། ཉི་མ་རྡོ་རྗེ་དང་ལྡན་པའི་སྐོར། ཉི་མ་རྡོ་རྗེ། ཉི་མ་རྡོ་རྗེ་is nothing man. ཉི་མ་རྡོ་རྗེ་ལ་ངས་ཕན་ཐོགས་ཤག་ཡིན། སྐྱིད་སྡུག་ལ་ཉི་མ་རྡོ་རྗེ་ད་ལྟ་བར་དུ་སྒོར་མོ་1་ཌོ་ནེ་ཤན་སྤྲད་སོང་། སྒོར་མོ་1་ཌོ་ནེ་ཤན་སྤྲད་སོང་། ད་ལྟ་ཁྱེད་རང་ད་ལྟ་བར་དུ་སྤྲད་སོང་། སྒོར་མོ་20་གི་ཊི་ཀེ་ཊི་ཏོ་ར་ཅིག་ཏོ་ཡོང་བ་ཉི་མ་བུ་མོ་གང་གི་ལ་དུ། དེ་ལོ་དེ་50-50་དེ། ངས་ཀྱི་སྒོར་མོ་350་ཌོ་ནེ་ཤན་སྤྲད་ཡིན་ད། དེ་དུ་ཨ་ཁུ་རབ་རྒྱས་ཁོང་ཚོ་ང་པེ་ཤ་ཡོད་ལ་མི་སྤྲད་མི་ད། ངས་ལ་ཡིན་མ་འོངས་པ་ངས་སྤྲད་ན་ཡང་མི་གཅིག་གིས་སྤྲད། མི་གཅིག་གིས་སྤྲད། མི་གཅིག་གིས་ང་ཚོ་ལུས་ང་ཚོ་སྐྱིད་སྡུག་ལ་ཕན་གྱི་རེད། མ་འོངས་པ་མི་གཅིག་ལ་དཀའ་ངལ་འཕྲད་ན་འོང་འདི་གིས་ཕན་ཐོགས་རེད། ངས་དམིགས་ཡུལ་གང་འདི་བྱོས། ངས་350་ཌོ་ནེ་ཤན་སྤྲད་ཡོད་ད། དེ་དུས་ངས་ཀྱིས་སྤྲད་མ་སོང་ལབ་ན་ཨ་ཁུ་རབ་རྒྱས་ལ་སྐད་ཆ་དྲིས། ཉི་མ་རྡོ་རྗེ་ཅིབ་གེ་སི་སྐད་བཏང་ཚོ་ཁྱེད་རང་ཚོ་ཅིབ་གེ་སི་མོ་ག་པར་མ་ནེན་ཊི་ཅིབ་གེ་སི། ད་ལྟ་བར་དུ་ཅིབ་གེ་སི་སྐད་བཏང་རེད། ཉིས་སྟོང་ག་ཚོད་ལོ་གསར་ཚར་ག་ཚོད་བཏང་ད། ཁ་སང་ལཱསི་ཡར་མ་གཏོགས་ར་ད་ལྟ་བར་དུ་ཁོ་ཅིབ་གེ་སི་སྐད་བཏང་དེར། ཁོ་ཅིབ་གེ་སི་སྐད་བཏང་ད་ལྟ་བར་དུ་ཁོས་སྒོར་མོ་1་ཌོ་ནེ་ཤན་ཨེ་ས་ཅིབ་གེ་སི་དངོས་གནས་བྱས་ན་སྤྲད་དགོས་རེད་ལབ་ཀྱི་མེད་ད། ཡིན་ན་ཡང་སུ་ཡིན་ན་ཅིག་ཅིབ་གེ་སི་སྐད་བཏང་བ་ཅིག་ལ་གེ་སི་སྐད་བཏང་བ་ཅིག་ལ་ཚོགས་པ་དང་སྐྱིད་སྡུག་ག་རེ་ཡིན་ན་ཅིག་སྤྲད་ཡ་ག་ཅིག་ལུགས་སྲོལ་ལམ་ལུགས་སྲོལ་འདྲ་བོ་ཅིག་ཡོད་ད། སྒོར་མོ་1་ཌོ་ནེ་ཤན་སྤྲད་སྤྲད་མ་སོང་། ངས་སྤྲད་ཡིན་སྒོར་མོ་350་ཌོ་ནེ་ཤན། པར་ཊི་དེ་ཕན་ཌི་རེ་ཟིང་པར་ཊི་ཅིག་ལ་རོ་སི་ཁེ་རེ་ག་ཅིག་སྒོར་མོ་350་རེད་ལ་ངས་སྤྲད་ཡིན་དེ། ང་དྲག་འདུག་ཨ་ནི་ད་དུང་ང་སྤྲད་ཡིན་འདུག་ཁྱེད་རང་ཚོ་ཨེག་ཛི་ཀིའུ་ཊིབ་མེམ་བར་ནང་ལ་སྒོར་མོ་1་ཌོ་ནེ་ཤན་སྤྲད་ཤག་ཅིག་ཡོད་བས། ཡོད་མ་རེད། པྲེ་སི་ཌེན་ཊི་ཨེག་ཛི་ཀིའུ་ཊིབ་མེམ་བར་ནང་ཌོ་ནེ་ཤན་སངས་རྒྱས་དབང་འདུས་ཁྱེད་ད་ལྟ་བར་དུ་ཚོགས་པ་སྐྱིད་སྡུག་ལ་ཌོ་ནེ་ཤན་རང་ཚོའི་པད་མ་བཀོད་པ་སྐྱིད་སྡུག་ལ་ཌོ་ནེ་ཤན་སྒོར་མོ་1་སྤྲད་ཤག་ཅིག་ཡོད་བས་སྟོན་ད། ནོར་བུ་བླ་མ་ཁྱེད་རང་ཡོད་མེད་ཨ། དར་ཆེན་ཁམས་པ་ཡོད་མེད་ཨ། གྲུབ་པ་རྡོ་རྗེ་ཡོད་མེད་ཨ། ཇུ་རུ་དབང་མོ་ཡོད་མེད་ཨ། ཀུན་བཟང་ལགས་ཀྱི་ཡོད་མེད་ཨ། ཨ་ཕི་སར་ཡོད་མེད་ཨ། བཀའ་དྲིན་སྟོབས་ཤིག་ཡོད་མེད་ཨ། ཡོད་མ་ཌོ་ནེ་ཤན། ངའི་ག་ཅིག་ལིསི་ཡོད་ད། ཌོ་ནེ་ཤན་སངས་རྒྱས་ནོར་བུ་350་སྤྲད་ཡོད་ད། ད་ཁྱེད་ཚོ་ཅིབ་གེ་སི་ཁྱེད་ཚོ་ག་ཅིག་ཅིབ་གེ་སི་ཉི་མ་རྡོ་རྗེ་སྤྲད་ཤག་ཅིག་ཡོད་མེད་ཨ། དེ་འདྲ་རེད་ད། ད་ནིའུ་ཡར་རྗེས་ལ་སྐད་སྐུར་ལབ་ཀྱི་མེད། དེ་རིང་ཁྱེད་ཚོ་ལ་ལན་ག་རེ་རྒྱག་པ་དེ་རྒྱག་ཡིན། ཡོ། ཁྱེད་རང་ཚོ་ཉན་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ང་ལ་ཡོ་ལན་རྒྱག་པ་ཡིན་ན། ལན་གཅིག་ལ་ལི་ཕ་བ་གཅིག་ཁྱེད་རང་ཚོ་ལ་བསྐུར་གྱིན་ད་ངེས་ལོ། ལྟ་བ་ད་ག་བ་ཐུག་འདུག་ངས་ཁྱེད་ཚོ། ང་དེ་རིང་གཙང་མ་གཙང་རྐྱང་ཤེས་ཡིན་ད། ང་ལན་རྒྱག་པ་དང་རྒྱག་ཡིན་ད། ང་ལ་ཨིན་ཕོར་མེ་ཤན་ཡོད་ད། ཚང་མ་ལ་ཨིན་ཕོར་མེ་ཤན་ཡོད་ད། ཁྱེད་ཚོ་སུས་ལ་སངས་རྒྱས་ནོར་བུ་གི་རྩིས་སྤྲད་ཡིན་ལབ་ཀྱི་འདུག་ལ། སུས་ལ། གྲུབ་པ་རྡོ་རྗེ་ཁྱེད་རང་གི་ལབ་འདུག་ལ། ཁ་སང་ཚོགས་འདུ་ཕ་གིའི་མི་ལོ་གསར་གཏོང་ས་ལ། གྲུབ་པ་རྡོ་རྗེ་ཧ་གོ་མ་ས་ཁྱེད་རང་ག་འདྲ་བསམ་མི་བྱེད་ཀྱི་ཡོད་ན། ཨི་མར་ཇེན་སི་ལ་ཕ་རའི་ཌེ་བཏུང་། ས་ཊར་ཌེ་བཏུང་། སན་ཌེ་ཕ་རའི་ཌེ་བཏུང་། ས་ཊར་ཌེ་བཏུང་། སན་ཌེ་བཏུང་། ལོ་གསར་བཏང་ན་མང་དྲགས། ཨི་མར་ཇེན་སི་འགྲོ་དགོས་བྱུང་རེད། གྲུབ་པ། ད་གྲུབ་པ་ལབ་ཀྱི་ཡོད་ར། ཨ་ནི་དེ་རིང་ནས་བཟུང་ངས་ཁྱེད་ལ་མིང་འདོན་ཡིན་ལབ་ཀྱི། གྲུབ་པ་རྡོ་རྗེ་ཁྱེད་ལབ་ཀྱི་ད་ངས། ཁྱེད་དེ་དུས་ཨི་མར་ཇེན་སི་ཨེ་འདྲའི་སྐབས་སུ། ཁྱེད་རང་ནང་མི་དེ་ངས་ཡོང་མ་རེད་ད། ཁྱེད་རང་སྤུ་གུ་དེ་ངས་ཡོང་མ་རེད། ཁྱེད་རང་ལ་དེ་ནད་རོགས་བྱེད་ནི། ང་ལ་ཕོན་གཅིག་སླེབས་རྟགས་སླེབས་པ་ད་ང་འགྲོ་ཡིན། ཚེ་རྒྱལ་གྱིས་ང་ལེན་ག་སླེབས། རྟགས་ལ་ཕོན་སླེབས་ད་ལྟ་ལེན་ག་སླེབས་ཡོད་ན་ཟེར་སླེབས། པི་ཊར་ལོ་ཧི་ནས་རྟགས་ལ་སླེབས་ཐག་ཐོན། སྐར་མ་20་ནང་ལ་ང་ཡོད་པི་ཊར་ལོ་ཧི། དེ་ནི་པི་ཊར་ལོ་ཧི་ཕལ་ཆེར་སྐར་མ་10་ཡིན་གྱི་རེད། འགྲོ་ཡིན། ཉི་མ་བཞི། སྐྱེས་པ་ནད་པ་ཡིན་གྱི་ཡིན་གྱི། ང་དེ་དུས་སྐྱེས་པ་ནད་པ་རེད། ད་ལྟ་ཡང་ནད་པ་རེད། ང་ཨིན་ཇར་ཆགས་ཏེ་ཡོད་ར། སྐྱེས་པ་ནད་པ་ཡིན་གྱི་ཡིན་གྱི། ཨི་མར་ཇེན་སི་ལ་ང་ཉི་མ་བཞི་བསྡད་ཡིན། སེམས་ཚེ་ང་མ་ནི་ནི། ད་ཧབ་ཏ་གཅིག་གཉིས་རྗེས་ལ་སངས་རྒྱས་ནོར་བུ་ཕུད་དགོས་རེད་ལབ་ནས། སངས་རྒྱས་ནོར་བུ་གི་རྩིས་སྤྲད་ཡིན་ལབ་ཀྱི་འདུག་མེད་ན་སངས་རྒྱས་ཁོ་ཕུད་དགོས་ལབ་ནས། ད་གྲུབ་པ་རྡོ་རྗེ་ཁོ་དེ་རིང་སངས་རྒྱས་རེད། ད་ཨིན་ཇི་མ་ཤེས་ན་ཊ་རན་སི་ལེ་ཊི་བྱེད་རོགས་པ་བྱེད་ཀྱི་རེད། བོད་སྐད་མ་ཤེས་ན་བོད་སྐད་རྒྱག་ཤེས་མཁན་ཊ་རན་སི་ལེ་ཊི་བྱེད་ཀྱི་རེད། ཀླད་པ་དེ་སྟོང་པ་ཡིན་ན་ཡོ། ཀླད་པ་གསར་པ་བླུག་ཐུབ་མ་རེད་ད། དཔྱད་པ་བཏང་མ་རེད་ད། དེ་གྲུབ་པ་རྡོ་རྗེ་ཁྱེད་ནོར་ས་སུས་ལ། ཨ་ནི་ཝེསྟ་བྷྲུག་ལ་ཡང་ཁྱེད་ཚོ་བཀའ་དྲིན་སྒྲུབ་ཤིག་ད། ཁྱེད་ཚོ་ཨ་ནི་ཅི་ནི་ཕོན་བཏང་ནི་ལ་དེ་དང་མི་ལ་སངས་རྒྱས་ནོར་བུ་ཕུད་དགོས་པའི་སངས་རྒྱས་ཨ་ནི་ཅི་ནི་རེད་མི་འདུག་ལ་རྒྱ་དེ་དང་མི་མང་ཁ་ཤས་ཅིག་གིས་ད་ང་ལ་ཕོན་ལས། ཨ་ནི་ལས་ང་སངས་རྒྱས་མེད་ལ། ང་ཅི་ང་ཕོན་ལས་སོང་ནི་ཕོན་ལས། ནི་ཤོག་གུ་འདི་སུས་བཟོས་རེད། དབྱངས་ཅན་གྱིས་བཟོས་རེད་བསམ། དབྱངས་ཅན་གྱིས་བྲིས་མེད་ལ་ཟེར་ངས་སྐད་ཆ་དྲིས་ཡིན་པ། ཨ་ནི་དབྱངས་ཅན་ལམ་སང་ཐོག་ཐོག་ལ་བལྟས་སོང་། སངས་རྒྱས་དབང་འདུས་བལྟས་སོང་། ཨ་ནི་སངས་རྒྱས་དབང་འདུས་ག་ལ། ར་ཛི་རིང་སློབ་གྲྭ་འཛིན་གྲྭ་བརྒྱད་པ་བར་དུ་ཐོན་ཡིན་ལ། འདིའི་ཡི་གེ་ད་ངས་འབྲི་ཐུབ་ཀྱི་རེད་ལ། བཊ་ཡི་གེ་འདི་ནོར་བུ་བླ་མ་གིས་བྲིས་ཡོད་མ་རེད། ངས་ཧ་གོ། ནོར་བུ་བླ་མ་མཉམ་དུ་སྐད་ཆ་བཤད་རྒྱུ་ཡོད། ང་ལ་ཕོན་རི་ཀོར་ཌིང་ཡོད། ནོར་བུ་བླ་མ་ང་ཁྱེད་མཉམ་སྐད་བཤད་དྲན་གྱི་འདུག་ཨ། རི་ཀོར་ཌིང་ཡོད་ང་ལ་པ། ང་གཉིས་སྐར་མ་25་ན་ག་ཚོད་སྐད་བཤད། ཉི་མ་ག་ཅིག་ཊོ་པིག་དང་ཡར་མར་ཅིག་ཞུ་གི་འདུག་ནོར་བུ་བླ་མ་རི་ཀོར་རེད། གྲུབ་པ་རྡོ་རྗེ་མཉམ་དུ་སྐད་བཤད་རི་ཀོར་རེད། ལྷ་ཆེན་ཁམས་པ་མཉམ་སྐད་བཤད། ལྷ་ཆེན་ཁམས་པ་མཉམ་སྐད་བཤད་རི་ཀོར་རེད། ཨ་པི་སར་མཉམ་དུ་ཆེད་དུ་སྐད་ཆ་རི་ཀོར་རེད། ང་ལ་ད་ཚོགས་མི་བདུན་ནི་ཚོགས་མི་བཞི་མཉམ་དུ་ངས་སྐད་ཆ་བཤད་རེད། ཡི་གེ་ཨེ་ནི་འདི་ཤ་ཁྱེད་རང་ཚོ་ཧ་གོ་སོང་ན་ཧ་གོ་མ་སོང་ན། འདི་ག་ཅིག་ཡང་ང་ལ་རི་ཀོར་ཌིང་ཡོད། རི་ཀོར་ཌིང་ཡོད་ལབ་ན་ཧ་གོ་གོ་རེད། ངས་ཁྱེད་ཚོ་སྐད་ཆ་བཤད་རེད། ད་ལྷ་ཆེན་ཁམས་པ་ལ་ངས་ལབ་ཡིན་ཚོགས་འདུ་ལ་གོ། ད་ལྷ་ཆེན་ཁམས་པ་ཁྱེད་ལ་ངས་སྐད་ཆ་དྲིས་སོང་བ་ལས། ཁ་སང་འདི་ཕ་གི་མལ་བོ་རོ་ལ་འགྲོ་དུས་ཁྱེད་ཧ་གོ་མེད་ལབ་ཡིན་པ་ལས། ད་ལྷ་ཆེན་ཁམས་པས་ལན་རྒྱག་སོང་། ཁོས་སྐད་ཆ་དྲིས། ང་ཚོ་ནི་ཧ་གོ་མེད་ལས། ང་ཚོ་སློབ་སྦྱོང་མེད། ཧང་དྲིས་པ་ཧང་དྲིས་པ་ཡང་ལ་མ་སེམས་ཤེས་ནས། ད་ལྷ་ཆེན་ཁམས་པ་ཡིན་ལབ་སོང་ཚོགས་འདུ་ཉིན་མོ། ད་མི་བཞི་ག་ཅིག་རི་ཀོར་ཌིང་ཡོད་ད། མེམ་བར་བདུན་ཡོད་ད། བདུན་ནང་ནས་མེམ་བར་བཞི་ཡིས་ཤོག་གུ་འདི་ཨེ་འདི་བྲིས་པ་ཧ་གོ་གོ་མ་རེད། ཡིན་ནའི་ངས་རི་ཀོར་བྱས་བཞག་ཡིན་ཏེ། ཁོང་ཚོ་མཉམ་སྐད་ཆ་བཤད་ཀྱི་འདུག་ཡོད། ངས་འོ་འདི་རི་ཀོར་ཡང་ཡོད། དེ་ན་ཡོད་དེ། ཁྱེད་ཚོ་སྟོན་དགོས་ན་དེ་ཡང་ངས་སྟོན་དགོས་ད། ངས་ཀྱི་གྲ་སྒྲིག་ཡག་པོ་བྱས་ཡོད་ད། ཁྱོད་རང་ཚོ་ལན་རྒྱག་ཡ་བྱས་ན་ཨེག་ཛི་ཀིའུ་ཊིབ་མེམ་བར་ཡག་པོ་ཉན་མ་ཐུབ། ང་ཁ་སང་འདིར་བསམ་སོང་། ངས་དེ་ཌའི་རི་དེ་ཚོ་ནང་ལོགས་བྲིས་ཏེ་ཡོད། དེ་ཚོ་ངས་སའིན་རྒྱག་མཁན་དེ་ཚོ་ཁྱེད་རང་ཚོ་ཨེ་ཌེ་རེ་སི་ཡང་ཅིག་ནས་བྲིས་ནས་བཞག་ཡོད་ད། དེ་ལ་ངས་ཁ་ཤས་ཁ་ཤས་ད་ཕོན་ནམ་བར་རག་སོང་ར། ཕོན་ནམ་བར་ཡང་ཅིག་བྲིས་ནས་བཞག་ཡོད། ཁྱེད་ཚོ་ང་ལ་བརྙས་བཅོས་ཤུགས་བཏང་སོང་། No way man, ཀྲུ་ཀྲིང་ག་ལ་འོ་ད། ང་ཚོ་ཀྲུ་ཀྲིང་ནས་པད་མ་བཀོད་པ་སླེབས་རྒྱུ་གུ་རུབ་འདི་མ་གཏོགས་ཡོད་མ་རེད། ཕན་ཚུན་བྱམས་པོ་བྱས་ནས་བསྡད་དགོས་རེད། དངོས་གནས་དངོས་གནས་ང་ཕར་དགྲ་ས་ཡ་འཁྲུག་མི་འདུག་ལ། ཡིན་ནའི་ང་ཚུར་ལ་ཟེར་ན་ང་སེམས་པ་ཕོག་ཚར་ན་ང་ཞེད་ཀྱི་མ་རེད་ད། སའིན་རྒྱག་མཁན་ཚང་མ་ཁྱེད་ཚོ་ཚང་མ་དེ་པུ་ར་གཅིག་གཉིས་གསུམ་བཞི་ལྔ་དེ་དེ་ནང་སེབ་བྱས་ནས་བཞག་ཡོད་ད། བྱུང་ན་དེ། བྱུང་ན་སངས་རྒྱས་འདི་ཚོ་དེ་རང་ཚོ། སྤེ་ཤལ་ལི་དེ་ཌ་བལ་ཌ་བལ་དེ་ཚོ་སིང་གལ་མ་དར་ཌ་བལ་མ་དར་སིང་གལ་ཕ་དར་ཌ་བལ་ཕ་དར་དེ་ཚོ་ཝེ། ཁྱེད་རང་ཚོ་དེ་བསམ་བཏང་མ་གཏོགས། རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་གི་མནའ་སྐྱེལ་ལབ་ཡོད་ད་ངས་ཁྱེད་ཚོ། ཆུ་དེ་བ་གི་ལེ་ས་ས། ད་དེ་ཆུ་དེ་ལེ་ན། ཆུ་ང་བཏུང་གི་མེད་ད། ཁྱེད་རང་ཚོ་ཆུ་བཏུང་བ་བཏང་གི་ན་ངས་རེ་རེ་བྱས་ནས། དཀོན་མཆོག་གསུམ་དེ་མནའ་སྐྱེལ་ཡིན་ད། རྩ་བའི་བླ་མ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པའི་མནའ་སྐྱེལ་ལབ་ཡོད་ད་ཁྱེད་རང་ཚོ། བྱམས་པ་སྒོམ་དགོས་རེད་ད་མི་ལོ་དེ་བྱམས་པ་སྒོམ་ནི་དེ་ཡིན། དཀོན་མཆོག་གསུམ་ཁྱེད་ཚོ་འུ་ཐུག་ཆོག་སོང་ང་དཀོན་མཆོག་གསུམ་ས་ཡིན་རྒྱབ་འདྲ་མེད་འདྲ་ཅེས་དཀོན་མཆོག་གསུམ། ཁ་རེ་ང་མི་ནི་སེམས་མེད་དཀོན་མཆོག་གསུམ་མི་སེམས་ནི་སྐད་ཆ་ཁ་ཁ་རེད། ཞབས་འདྲེན་ད་ང་ཚང་མ་ཞབས་འདྲེན་ད་པད་མ་བཀོད་པ་པད་མ་བཀོད་པ་སྐྱིད་སྡུག་པད་མ་བཀོད་པ་རྒྱལ་གྱི་རེད་ད་པད་མ་བཀོད་པ་ཚང་མ་ཞབས་འདྲེན་ད། ཡིན་ནའི། ཞབས་འདྲེན་དེ། འདི་ན་ཐད་གཏོང་ལ་ལྟ་མཁན་དེ་ཚོ་ཕེ་སི་བུག་ལྟ་མཁན་དེ་ཚོ་ང་ག་རེ་ལབ་ཡ་ཟེར་ན། དེ་པད་མ་བཀོད་པ་མི་ཚང་མ་ནོར་འཁྲུལ་མ་རེད་ད། དེ་སུའི་ནོར་འཁྲུལ། President Executive Member གི་ནོར་འཁྲུལ་རེད། ཁོ་རང་ཚོ་གི་བྱས་ཨ་ནི་ཁོ་རང་ཚོ་མཉམ་དུ་སཔོར་ཊར་མེན་སཔོར་ཊར་བསྟན་པ་ཕུན་ཚོགས་ལེགས་བཤད་བསྟན་དར། སྐུ་ན། བསྟན་བསོད་ནམས། འོ་སྐུ་ན། ཁྱེད་མཉམ་དུ་ང་ག་རེ་གྲྭ་ས་ཡག་པོ་མ་ས་ཡིན་ནི་ཁྱེད་ཀྱིས་ང་ལ་འདྲ་མི་འདྲ་མང་པོ་བྱས་ཡོད་ད་ཨ་ཅོ། ཁྱེད་ཀ་ཅིག་ཧིས་ཊོ་རི་འདི་ཤ་ཡོད་ད་ཁྱེད་ཀ་ཅིག་ཧིས་ཊོ་རི་ཡང་དེ་ན་དེ། དེ་ང་ལ་ལ་ངན་གཙང་མ་འདི་རེད་ད་ཁོ་ཚོས་རྐང་པ་གཉིས་རྒྱག་ཕ་གི་ནི་ཁོང་རྐང་པ་གཉིས་གོང་པ་གཉིས་རྒྱག་དེ་ངིས། ཁོང་ཚོ་ལ་ST་ནི་ Scheduled Tribe ནི་ཡོད་རེད། PR Permanent Resident Certificate ནི་ཡོད་རེད། པཱས་པོར་ཡོད་རེད། སྟབས་ཡག་ནི་ཁོང་ཚོ་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་ལེན་མི་འདུག་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་ལེན་ཡོད་ན་གི་ཁེ་ན་ཌ་ལེན་རག་ཡོད་མ་རེད། ཁ་ཤས་ཅིག་པཱས་པོར་ལེན་གི་འདུག་ཇུས་ས་རེད། ཨེར་པོར་ནས་ཨེར་པོར་ནས་སླེབས་དུས་ཡོད། ད་པཱས་པོར་བཟོས་ནས་ཉར་ཏེ་ནས་ག་བ་ལ་ཊ་རེ་ཝལ་མ་བྱས་ནས་ཁ་ཤས་ཅིག་འདི་ལ་སླེབས་དགོས་བྱུང་ཡོད་རེད། ཁ་ཤས་ཅིག་གོ་སྐབས་བྱུང་ཡོད་རེད། ཁ་ཤས་ཅིག་གི་ནས་བྱས་ནས་ཡོད། དེ་ཚོ་ཁྱེད་རང་ཚོ་ཚང་མ་རྐང་པ་ཆག་ཆག་རེད་ད། སོ་སོ་རྐང་པ་གང་མ་སོ་གོང་པ་ཆག་ནི་སླེབས་ཆ་ཤ་སྟག་ཡིན་པ་གི། དེ་ལ་ཡང་རྐང་པ་ཆག་ནི་བསྡད་བ་ནི། སོ་སོ་ཁ་ཤས་སོ་སོ་ཁ་རེ་དེ་སྐྱེ་དམན། སྐྱེ་དམན་ཕར་ཤ་ཚུར་ཤ་ད། འདྲ་མི་འདྲ་ཤོར་ས་རེད། ཁ་ནས་དཀོན་མཆོག་གསུམ་དེ་ཚོ་སྐད་ཆ་དེ་ཚབས་ཆེན་རེད་ད་གི། ང་ལ་ཁུངས་སྐྱེལ་ཡོད་ད། ངས་བཤད་མ་ཐུབ་དེ་ནི་མི་འདུག་ད་ངས་བཤད་ན་ཡང་ཡོད། ང་ལ་ཁུངས་སྐྱེལ་ཡོད་ད། ངས་ཁུངས་སྐྱེལ་ད་ཁྱེད་རང་ཚོ་བཤད་ན་ཡང་ཡོད། མིན་ན་ཡང་ཡོད། ད་བཤད་མ་བཅུག་ད། དེ་ཚོ་ཡག་པོ་མི་འདུག་དེ་ཚོ་དཀོན་མཆོག་གསུམ་འདྲ་མི་འདྲ་ང་ནི་ཁ་ཚ་བཤད་དགོས་བསམ་ཚོ་ད་ཁ་འདི་བདེ་བ་འདུག་སླེབས་ས་ད། ད་དོན་བ་མ་དོན་བ་རོ་དྲན་གྱི་འདུག་གས། ཁྱེད་རང་ཚོའི་བྱེད་སྟངས་ད་དཀོན་མཆོག་གསུམ་ཚང་མ་བས་ཅིག་ཆུ་འཐུང་བ་བཏང་དགོས་འདུག་ཁ་ཤས་ཅིག་དད་པ་ཁོང་ཚོ་དང་ལེགས་བཤད་ཁྱེད་རང་གཉིས་ཡག་པོ་བྱེད་མ་སོང་། སེང་རྒྱག་དགོས་ན། མཆོད་ཁང་ལ། མཆོད་ཁང་ནང་ལོགས་ལ་ཡོད་དེ། དེ་བརྩི་གི་འདུག་དེ་ག་རེ་བརྩི་གི། བ་རྒྱག་གི་འདུག་ཨ། ཨོ། བ་རྒྱག་གི་མེད་མ་ལ། བ་རྒྱག་མཁན་ཁོ་རང་ངའི་ཇུ་ནི་ཁྲིད་ལོ་བས། འོ་འདི་སེང་རྒྱབ། སང་ཉིན་ནུབ་པི་ཡ་དང་སང་ཉིན་ནུབ་དེ་ལོ་གཅིག་ག་ཅིག་མེམ་བར་ཤིབ་པི་ཡ་དང་ཚོགས་སྐྱིད་སྡུག་ནས་པི་ཡ་ག་ཅིག་སེང་རྒྱག་ཆོག་ཡོད་མ་རེད། དཀོན་མཆོག་གསུམ་དེ་ལ་ཡིན་ད་ཚང་མ་ཚང་མ་ལ་ཡིན་ད་ང་ལ་མ་རབས་བྱེད་མཁན་ཚང་མ་ལ་ངས་ལན་སྤྲད་ཡིན་ད། དང་ཤོས་ནོར་མཁན་དེ་ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་རེད། སངས་རྒྱས་དབང་ཕྱུག་གི་མིང་འབོད་མིང་འབོད་གི་ཡོད་མ་རེད། ཁྱེད་མིང་འབོད་ཚར་རེད། ང་དགོང་དག་ལ་ཙམ་ཡིན་པ་ང་ནི་ཤེག་བཏང་ཚང་མ་ཐག་སོང་ཨ་ནི་ཨ་ནི་ཡི་གེ་ཆུ་བུ་དེ་ཞྭ་མོ་ནག་པོ་ང་ལ་ཡོད་པ་དེ་ནི་སུས་བཟོས་རེད་དེ་ར། ཡི་གེ་དེ་ཡང་ཕལ་ཆེར་ཕལ་ཆེར་ཉི་མ་རྡོ་རྗེའི་འབྲི་རྒྱུ་རེད་བསམ་གི་འདུག་ངས་99.9%ཉི་མ་རྡོ་རྗེའི་འབྲི་རྒྱུ་རེད། ཁྱེད་འཛིན་གྲྭ་བརྒྱད་པ་རྡོ་རྗེ་གླིང་ཐོན་ནི་དགེ་ལ་ཡིན་པ་ངས་དབྱངས་ཅན་ལ་སྐད་ཆ་འདྲི་དུས། དབྱངས་ཅན་ལ་སྐད་ཆ་དྲིས་དུས་དབྱངས་ཅན་ཁྱེད་ལ་གདོང་པ་བཀག་སོང་། ཨ་ནི་ཁྱེད་ག་ལས་ང་མ་རྡོ་རྗེ་གླིང་འཛིན་གྲྭ་བརྒྱད་པ་ཐོན་རྒྱུ་རེད་ལབ་ཡིན་པ། རྡོ་རྗེ་གླིང་ནས་ཐོན་རྒྱུ་ཡིན། ཡི་གེ་འདི་དང་འབྲི་མ་ཤེས་ང་ཡིན་མེད་ལབ་ཡིན་པ། སངས་རྒྱས་དབང་ཕྱུག་ཁྱེད་ལབ་ཡིན་པ། རྡོ་རྗེ་གླིང་ནས་ཐོན་རྒྱུ་ཚང་མ་ཡོད། བློ་བཟང་སེང་གེ་ཆགས་ཡོད་མ་རེད་ད། རྡོ་རྗེ་གླིང་ནས་རྡོ་རྗེ་གླིང་ནས་མ་བྱོན་རྒྱུ་པུ་ར་དམག་མི་འགྲོ་ཡོད་རེད་ཁྱེད་འགྲོ་དེ་ནས། ད་འགྲོ་ངས་ཁྱེད་ལ་ནག་པོ་ལབ་ཡ་འདུག་ཨ་ནི། དེ་འདྲའི་པོ་རོ་ཕེ་ཤ་ནལ་འབྲི་ཤ་འདུག Fucking it's a very very professional even like ཁྱེད་ཚོ་ཚང་མ་ལ་ཡང་དབྱིན་ཇི་འདུག་ན་ང་ཡིན་གྱི་རེད། ཡིན་ན་ངས་འདི་ག་འབྲི་ཐུབ་མ་རེད། དེ་འདྲའི་པོ་རོ་ཚིག་དེ་ནི་ད་ཁོང་ཚོ་ཚིག་དེ་པད་ཁོ་རང་ཡོད། ཏག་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 འབྲི་ཤ་ཡིན་འགྲོ་ཡོད། པད་ཁོ་རང་པོ་རོ་ཕེ་ཤ་ནལ། དབྱིན་ཇི་ག་ཅིག་ཨེབ་ལི་ཀེ་ཤན་འབྲི་ཡོད་ན་མིན་ཏེ་བརྒྱ་ཆ་10་ཡོད་ན་ཡོད་10་ནས་10་སྤྲད་དགོས་ཡོད་དེ་རེད་ད། ང་འབྲི་ན་ཡང་10་རག་གི་མ་རེད། ཡིན་ཁྱེད་རང་ཚང་མ་ཅིག་ང་གཅིག་པུ་བསྡད་ན་ཡོད། ཕལ་ཆེར་ཕལ་ཆེར་དབྱངས་ཅན་མ་གཏོགས་ཡོད་གཞན་པ་ཚང་མ་ཚོ་ངས་ཡང་འབྲི་ཐུབ་རེད་ད། དབྱངས་ཅན་ནི་འབྲི་མི་ལ་སོང་ཁོ་ཡང་ཨིན་ཇི་ནི་ཡར་ཅེས་རེད་ད་ང་རང་ཅིག་ལབ་གི་འདུག་ཡང་ཨིན་ཇི་ནི་ཡར་དེ་ཚོ་ཡང་ཨིན་ཇི་ནི་ཡར་ཅེས་ན་ཡང་ཨིན་ཇི་ཡག་པོ་ཡོད་ཆབ་གོ་མ་ད་ཡང་། That's the point. འདི་ཡང་ཉི་མ་དུ་ཞིག་འདི་ནི་བསྟན་ཡིན་གི་རེད། འོ་འདི་ལ་ཧ་གོ་མི་འདུག་གཞན་པ་སུ་ཡི་གེ་སུ་གང་ཀློག་ཤེས་མཁན་སུ་གང་ཅིག་ཡོད་མ་རེད། ཤེས་མཁན་ཡོད་མ་རེད། ཧོ། རྡོ་རྗེ་གླིང་ཐོན་མཁན་ཚང་མ་བློ་བཟང་སེང་གེ་ཆགས་ཡོད་མ་རེད་ད། ཨོ་ཀེ། ཤེས་ཡིན་ད་དེ་རིང་ཚང་མ་ལན་སྤྲད་ཡིན་ད་དེ་རིང་ང་ཁ་སང་ཚོགས་འདུ་གཉིས་པ་སྐབས་སུ་ཁྱེད་ཚོ་ང་ལ་ད་ཁོ་རང་དཀོན་མཆོག་ཁོ་པི་གོ་རེད་དཔེ་ཆ་གོ་རེད་པ་པ་རེད། ང་ད་མི་ངའི་མི་བསད་རྒྱུ་ཡིན་པ་རོ་རྒྱ་མི་གསོད་ཡིན་པ་རོ་ཁོང་ཚོ་ང་ལ་འདི་བཀར་ས། ད་ཚོགས་འདུ་ལ་ཡོང་མཁན་དེ་ཚོ་ཧ་གོ་གོ་རེད་ད། ཚོགས་འདུ་ལ་ཡོང་མཁན་དེ་ཚོ་ཧ་གོ་གོ་རེད་ད། ད་ལྟ་བར་དུ་དེ་ལ་གོ་བ་སྐྱིད་སྡུག་ནས་ཁྱེད་རང་ཚོ་མི་རྒན་པ་དེ་ཚོ་ལ་ནི་ང་ཚོ་བཞག་ཡིན། དྲང་པོ་བཤད་ཡིན་ར། མི་རྒན་པ་རེད་རྒན་པ་རེད་རེད་ང་ཚོ་དཀོན་མཆོག་གསུམ་བཞག་ཡིན། ཁྱེད་རྒན་པ་རེད་ལ་མི་ང་ཚོ་ནང་ཚོགས་ཅིག་ནས་བཤད་ན་ཁྱེད་ཚོ་གིས་ང་ལ་ནང་ང་ཁྱེད་ཚོ་གིས་ང་ལ་ནང་ཚོགས་མ་བྱེད་ན་ང་ཁ་ཤས་ཁྱེད་ཚོ་ནང་ཚོགས་བརྩི་དགོས། ཕ་ཕན་ཚུན་གཉིས་ཀ་ནང་ཚོགས་བརྩི་དགོས་རེད་ད། དེ་ནས་ནང་ཚོགས་ཆགས་དགོས་རེད་ད། ང་ཚོས་ཁྱེད་ཚོ་ཡིད་ཆེས་ཅན་བཞག་ཅིག་ཁྱེད་ཚོས་ག་རེ་ལབ་ལབ་རེད་བསམ་གྱི་འདུག་ཨ། No way. འགྲིག་མ་རེད་ད། ད་མིང་། ད་ག་ལ་བ་སོང་ད་དཀོན་མཆོག་གསུམ་བྱེད་འགྲོ་གི་འདུག་ད། སིག་ནེ་ཅར་སྦྱང་མཁན་དེ་ཚོ། བྱུང་ན་དགོང་དག་ལ་ཤོག་མ་གཏོགས་ང་ལ། དམིགས་བསལ་གྱི། Double mother, double father, double mother, single mother, single father དེ་ཚོ་ཨོ་ཀེ་རོ། དེ་ཚོ། དགོང་དག་ལ་ཤོག་མ་གཏོགས་ང་ལ། དགོང་དག་མ་ལ་ན་ངས་དེ་སེབ་བྱེད་ཤེས་གི་ད། དགོང་དག་ལ་ན་ཚར་ད། ནི་ཁྱེད་ཚོ་ཆེད་དུ་ངས་དུས་ཚོད་དཔེ་མང་པོ་བཏང་ཡོད་ད། སའིན་རྒྱག་ཡིན་དུས་ཁྱེད་རང་ཚོ་ང་ལ། ཁྱེད་ཚོ་ནང་ཨེ་ཌེ་སི་ཚོ་བྲིས་ངས་ཚོ་གར་བྲིས་ངས་ཨིན་ཝེ་སི་ཊི་གེ་ཤན་བྱེད་ཡོད་རེད་ངས། དེ་ད་རིང་ནང་ལ་འདི་ལ་ངས་ཁྱེད་རང་ཚོ་དྲིན་ཤ་ངས་གཅིག་གཅིག་བྱས་ནས་བཤད་དགོས་བསམ་སོང་བ། ད་དེ་རིང་ལོ་གསར་པ་མ་སླེབས་སྔོན་ལ་ངས་བཤད་དགོས་བསམ་ནས་འགྲིག་ཡོད། ད་དེ་རིང་Happy New Year་རེད་ཁྱེད་རང་ཚང་མ་ལ། One to one reply་སྤྲད་ཡོད་ད། ཡིན་ནའི་ང་ཐོབ་ཐང་ཡོད་ད། ཁྱེད་ཚོས་ང་ལ་ཡིན་པ་ངའི་མིང་བོས་ཏེ་ཁྱེད་རང་ཚོས་ང་ལ་མིང་བོས་དུས་ངའི་གི་མིང་བོས་མ་ཆོག་པ་ཡོད་མ་རེད། ད་ག་རེ་ཁྱད་པར་ཡོད་ལབ་ན། You guys are talking in your own platform, I'm talking in my own platform. དེ་དུས་ཁྱེད་རང་ཚོ་རུབ་བརྒྱབ་ནས་སླེབས་སོང་ང་ལ། ད་གས་ལབ་ནས་ང་ཉན་བསྡད་སོང་། ངས་རོགས་པ་ཁ་ཤས་ལབ་སོང་། ང་དཀོན་མཆོག་གསུམ་སང་ཉིན་ནོར་བུ་ཁྱེད་ཡོད་དཀོན་མཆོག་སེམས་པ་སྐྱོ་ཤོག་ལབ་སོང་། ད་དངོས་གཞི་ཡིན་ད་ང་སེམས་པ་སྐྱོ་མ་སོང་། ང་བཟོད་པ་སྒོམ་དེ་ཡིན་ད། ལན་རྒྱག་དགོས་བསམ་སོང་། ལན་རྒྱག་དགོས་བསམ་ཙང་། ཡིན་ནའི་བཞག་ཆོག་བསམ་སོང་། ད་ག་རེ་བྱེད་ཆོག་བྱེད་ཆོག་བསམ། ཁྱེད་རང་ཚོ་མཐར་སྐྱེལ་ཐུབ་ཀྱི་ད་མཐར་སྐྱེལ་ཐུབ་མ་སོང་། ག་བ་ག་བ་ག་བ་མཐར་སྐྱེལ་ད། སངས་རྒྱས་དབང་འདུས་executive member་དང་སངས་རྒྱས་དབང་འདུས་ལ་ད། ག་བ་signature་ག་བ་ཁྱེད་རང་ཚོ། གལ་སྲིད་ང་member་རེད་ད། ང་member་ཡིན་ཙང་བ་ཅིག་ལ་ཁྱེད་རང་ཚོ་ང་ལ་pin་ཡིན་ན་pin་ཡིན་ན་ང་ལ་email་བཏང་དགོས་ད། ངའི་email་ནི་ཡོད་རེད། ད་འགྲོ་སྟངས་འགྲོ་ལུགས་ཧ་གོ་ཅིག་དཔྱད་པ་བྱེད། དཔྱད་པ་དཔྱད་པ། ཉི་མ་རྡོ་རྗེ་སྐད་ཆ་ཉན་མ་བསྡད། ཉི་མ་རྡོ་རྗེ་གི་ཕལ་ཆེར་ཕལ་ཆེར། ཁྱེད་རང་ཚོ་ཉི་མ་རྡོ་རྗེ་ལ་འདི་ག་གུས་ཞབས་བྱེད་ཀྱི་ཡོད་ན་ཁོ་བཀའ་དྲིན་ཆེན་པོ་ཡིན་རེད། ག་རེ་ཡིན་ན་རེད། ཁྱེད་རང་ཚོ་ནང་ལ་སྐད་བཏང་ཕ། སོ་སོ་ནང་སྐད་བཏང་། ད་དེ་རིང་ལབ་ཀྱི་ཡོད་ད། No more. སངས་རྒྱས་ནོར་བུ་སྐད་ལ་སྐད་རེད་བསྡད་ཤོར་ཡིན་ལ། སངས་རྒྱས་ནོར་བུ་མ་ཤི་བ་མ་གཏོགས་ཉི་མ་རྡོ་རྗེ་will not gonna be our guest at all. སུ་ཡིན་ན་མ་འོངས་པ་executive member་ལས་ངན་ཡིན་ན་བསམ་བློ་བཏང་ཤོག་མ་གཏོགས་དེ་བསམ་བློ་བཏང་དགོས་ཅིག་རེད། ངས་ལབ་དགོས་ཅིག་མ་རེད་ཁྱེད་རང་ཚོ། སོ་སོ་པད་མ་བཀོད་པ་ང་ཚོ་མི་ལ་མ་རབས་ཅིག་འོ་འདི་མི་ལ་chief guest་སྐད་བཏང་ཁྱེད་རང་ཚོ་ལྐུགས་པ་རེད། ཕ་ཡི་ལབ་ཁྱེད་རང་ཚོ་རེད། སོ་སོ་མི་ལ་མ་རབས་བྱེད་མཁན་དེ་ལ་chief guest་སྐད་བཏང་། ད་དུང་permanent chief guest་བཟོ་ཡ་འགྲོ། འོ་ནི་ཅིག་ཕ་ཡི་ལབ་ཁྱེད་རང་ཚོ། མ་རབས་བྱེད་ཡོད་ད། ང་ཚོ་མི་ལེན་དགོས་དུས་སུ་ལེན་ཡོད་མ་རེད། མི་ག་ཚོད་ལེན་ཡོད་མ་རེད། ཀྲུ་ཀྲུ་ནི་ཧ་གོ་ཡོད་ཁྱེད་ཚོ། སངས་རྒྱས་དབང་འདུས་སྐད་ཧ་གོ་ཡོད། མི་ག་ཚོད་ལེན་ཡོད་མ་རེད། སོ་སོ་ལེན་ཚར་རེད་ཚར་རེད་ལེན་འདུག་ཁྱེད་རང་ཚོ། མ་ད། མི། ལགས་ད་མི་དངོས་གནས་སླེབས་དགོས་ཡ་ཅིག་མི་སྐྱོ་བོ་དངོས་གནས་དེ་ནས་སླེབས་ཡོད་མ་རེད། ཁོ་བཀའ་དྲིན་གྱི་རེད་ད། ཁྱེད་རང་ཚོ་ཧ་གོ་བ་བྱེད། 2014ལོ་ལ། 2014ལོ་ལ། ངས་ཁ་སང་ཚོགས་འདུ་ལ་ཡང་ལབ་ཡིན། དེ་རིང་ཡང་ལབ་ཀྱི་ཡོད། ང་ཉི་མ་རྡོ་རྗེ་ལ་ངོ་རྒོལ་ག་ཅིག་བྱེད་དགོས་དེ་རིང་ཡང་ལབ་ཀྱི་ཡོད། 2014ལོ་ལ། གོང་ས་མཆོག་ཝེན་ཀུ་ཝར་ལ་ཆིབས་བསྒྱུར་བསྐྱངས་རེད། དེ་ནས་མ་ཀལ་ཀི་རི་ནས་first batch་ལེན་མཁན་དེ་ཚོ་འགྲོ་རེད། མཉམ་དུ་bus་ལེན་ནས། ང་ད་second batch་ཡིན་པ་རེད། ང་ད་ནོ་བེམ་བར་ལེན་ཡིན་པ། དེ་སྔོན་ལེན་མཁན་དེ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་འདུག་དེ་ནས་མ་འགྲོ་རེད་ད། ང་ཚོ་མི་གཏེ་རྒྱུ་དང་ཀྲུ་ཀྲིང་ནས་ལེན་མཁན་དེ་ཚོ་ཕར་གོང་ས་མཆོག་མཇལ་ཁ་འགྲོ་རེད། དེ་དུས་ཉི་མ་རྡོ་རྗེ་ལ་གོང་ས་མཆོག་གིས་མཇལ་ཁ་གནང་ཡོང་མ་རེད་ད། ཁྱེད་རང་ཚོ་དེ་ཨམ་ཅོག་གོ་བ་བྱེད་མ། ངས་ཚོགས་འདུ་ལ་ཡང་ལབ་ཡིན། དེ་རིང་ཡང་ལབ་ཀྱི་ཡོད། དེ་དྲང་པོ་རེད། ཤི་ངོ་ཚ་ཡ་མི་འདུག་དེ་ང་དཔང་རྟགས་ཡོད་དེ། ཁ་ཤས་ནས་མཇལ་ཁ་གནང་ཡོང་མ་རེད་བསམ་གྱི་འདུག་ཁ་ཤས་ནས་ཁོ་གིས་མི་1000་བ་དེ་ཁོ་རང་གི་private sponsor་བྱས་ནས་ཨེ་འདྲ་བྱས་ནས་ཡར་མར་ཅིག་བོད་གཞུང་དང་ཡར་མར་ཅིག་རྙོག་དྲ་མང་པོ་ཞིག་བྱུང་ཡོད་རེད་ད། འོན་ཀྱང་ནི་གོང་ས་མཆོག་གིས་privately་མཇལ་ཁ་གནང་ཡོད་པ། གལ་སྲིད་གོང་ས་མཆོག་གིས་ཉི་མ་རྡོ་རྗེ་འདི་ག་སྐད་དེ་ཡིན་Projective Society་དེ་ཡིན་དེ་ཡིན་མི་1000་འགན་ཁུར་དེ་ཡིན། གོང་ས་མཆོག་གིས་ཁ་ཤས་ནས་private་མཇལ་ཁ་གནང་ཡོད་མ་བསམ་སྟངས་ཁྱེད་རང་ཚོ་ཁྱེད་རང་བསམ་སྟངས་དེ། དེ་རིང་ངས་དེ་རིང་ཁ་སང་ཡང་ཚོགས་འདུ་དང་པོ་ལ་ལབ་ཡིན། ཚོགས་འདུ་གཉིས་པ་ལ་ལབ་ཡིན། དེ་རིང་ཡང་ལབ་ཡིན། མ་འོངས་པ་ཡང་ལབ་ཡིན། ད་ངས་ཁྱེད་རང་ཚོ་ཨམ་ཅོག་མ་བཙུགས་ན། Especially the་President དབང་འདུས། President དབང་འདུས་executive member། ཁྱེད་རང་ཚོའི་རྩ་བའི་བླ་མ་གོང་ས་མཆོག་བརྩི་གི་ཡོད་ས་མ་རེད། མ་གཞི་ནས། ཁ་ཤས་ཤིག་ཡོད་ས་ལྟར་གྱི་དོགས་པ་ཟ་གི་འདུག་མཚམས་མཚམས་ཀུན་སྤྱོད་གསུམ། ངས་ལབ་སོང་ཨ། གོང་ས་མཆོག་གིས་private་མཇལ་ཁ་གནང་ཡོད་མ་རེད། ཁོ་རང་ཁ་ཤས་གནང་ཡོད་མ་རེད། འོན་ཏེ་ནས་project་དེ་དུ་ནང་རེད། གབ་ཏུ་ན་ན་བོད་གཞུང་དང་ཡར་མར་རྙོག་དྲ་མང་པོ་བྱུང་ཡོད་ད། བློ་བཟང་སེང་གེ་དེ་ཕེབས་དུས་ཡང་ཞེ་དྲག་ཞེ་དྲག་ལབ་མ་སོང་། ཁ་ཤས་ན་ཧ་བྱས་ཡོད་མ་རེད། Because ཁོ་གིས་private་བཟོས་ཚར་རེད་དེ། བཟོས་ཚར་ནས་ལབ་ཡོད་མ་རེད་ད། ཧ་གོ་བ་ཅིག་དང་། ལོ་ཁྱེད་རང་ཚོ་དེ་ཅིག་པད་མ་བཀོད་པ་དེ་ཚོ་ཚང་མ་དེ་སྐད་ཆ་དེ་ཧ་མ་གོ་འདུག་ཟེར་ན་ཨམ་ཅོག་ལུག་ལུག་ཅིག་ཨེ་འདི། ངེད་ཀྱི་file་བཟོ་བཅོས་དེ་ཚོ་ཚང་མ་ང་ག་ཅིག་དེ་གྲོགས་པོ་ག་ཅིག་དེ་གྲོགས་པོ་ཅིག་ཡོད་ད། ཁོ་དེ་དེ་ལ་བྱེད་དགོས་ད། ལས་ཀ་བྱེད་དགོས་ད། ཁོ་ཡང་lawyer་འདྲ་བོ་རེད། ཁོ་ལ་ཡང་ངས་file་ནང་སྤྲད་ཤག་ངའི་གྲོགས་པོ་རེད། ད་ཁྱེད་རང་ཚོ་མ་འོངས་པ་ཡང་ང་ལ་གནོད་སྐྱེལ་དགོས་བསམ་ན་ཁྱེད་རང་ཚོ་སྦྱོང་རག་མ་གཏོགས་ཡོད་མ་རེད། ད་ངས་ད་ལྟ་ལབ་ཀྱི་ཡོད་ད། ངས་ལབ་བཞག་ཡོད་ད། ང་ལ་གཅིག་བྱུང་ན། file་འདི་ངོ་ལབ་ཀྱི་ཡོད། file་འདི་ངས་ངོ་ལབ་བཞག་ཡོད་ད། ངོ་འུར་ད། སྐད་ཆ་དགོས་ན་ཁྱེད་རང་ཚོ་ཐུག་དགོས་ཡོད་ན། ང་ཤེས་མི་འདུག་ང་རྒྱབ་རྟེན་སུ་མ་བཏགས་མེད་ད་ད་འདི། ཁྱེད་རང་ཚོ་འདུག་ཁ་ཤས། ཞེ་པོ་ཡིན་པ་རོགས་བྱེད་ཨ། སོ་སོ་ཞེ་པོ་བྱུང་གི་ཡིན་པ་རོགས་བྱེད་ཨ། ལེགས་བཤད་དེ་འདྲ་བསྟན་པ་ཕུན་ཚོགས་སྐུ་ན། ཡོན་ཏན་བསོད་ནམས། ཁྱེད་ཚོ་ཚོགས་འདུ་ལ་ཞུ་ཤེས་སོ་ག་དང་། ཟབ་བྱེད་མ་གཏོགས་ཁྱེད་ཚོ། ད་ཡིན་རྒྱག་གི་ད་ངས། ཚོགས་འདུ་དེ། एक एक आदमी का हिस्ट्री लिख के रखा है इधर। ཁྱེད་རང་ཚོ་བ་ཅིག་འབྲི་ནི་བཞག་ཡོད་ད་ངས། ད་ཡིན་རྒྱག་གི་ད་ངས། སེང་རྒྱབ་སེང་རྒྱབ་ལབ་སོང་ང་ལ་པིག་པིག་ལབ་སོང་། སུ་པིག་ཐུབ་ཀྱི་འདུག་ད་ལྟའོ། ཁྱེད་ཚོས་ང་བོད་པ་བོད་པ་སྐྱིད་སྡུག་ནས་པིག་ཐུབ་མ་སོང་། པིག་འོ་ལ་ནི་ག་ཚད་ག་ཚད་བྱས་ནས་ད་ནོར་འཁྲུལ་གཙོ་བོ་དེ་ཁྱེད་རང་ཚོ་president་གི་སྐད་ཆ་ཉན་ནི་རེད། president་དེ་ཉི་མ་ཐོ་ཅིག་སྐད་ཆ་ཉན་ཡིན་ན་ད་གདོང་འདྲེ་འདྲ་བོ་ཅིག་བཟོས་ན་ཧ་གོ་མ་སོང་ཡོང་དུས། ད་རང་རེད་ད། I give my explanations. ངེད་ཀྱིས་ཁྱེད་རང་ལན་རྒྱག་ཡིན་ད། ཁྱེད་ཚོ་ལ་འདི་སྔོན་ལ་ང་ཚོགས་འདུ་ལ་ང་ལན་ཅིག་རྒྱག་མིན་ད། ལན་རྒྱག་ཡིན་ད་དེ་རིང་། ཁྱེད་ཚོ་བམ་མང་པོ་གཏོར་སོང་། བམ་པ་ཊ་ཀ་པ་ཊ་ཀ་མང་པོ་གཏོར་སོང་། མལ་བྷོ་རོ་དང་ཝེ་སི་བྷོ་རོ་དང་དེ་ནི་པ་ཊ་ཀ་གཏོར། མཚན་ལ་འགྲོ་གཏོར། ཏག་ཏག་གཏོར་འདི་གཏོར། ང་ག་རེ་ཚུགས་དེ་ལབ། ང་བམ་ཨ་ལུ་བམ་བཟོ་དེ། ཨ་ལུ་བམ་ཨ་ལུ་བམ། དེ་ཨ་ལུ་བམ། དེ་ཚང་ཨ་ལུ་བམ་རེད་དེ། གཅིག་གཏོར་དང་མྱང་དང་དེ་ཚོ། ཨ་ལུ་བམ་རེད་ཚོ། ད་གཏོར་སོང་དེ་རིང་ཁ་སང་ངས་ཁྲིས་མཱས་ག་ཅིག་ཁྱེད་རང་ཚོ་ལ་ཧི་སི་ཊོ་རི་ལ་བལྟས་སོང་། ད་དེ་རིང་Happy New Year སྤྲད་ཡིན་ད། མཉམ་དུ་Happy ལོ་གསར་too། གཟབ་བྱེད་མ་གཏོགས་དཀོན་མཆོག་གསུམ་ང་འདྲ་བོ་མི་གཅིག་གཉིས་ཡོད་ད། དེ་ཚོ་ཁྱེད་ཚོ་ཡོད་ད། དེ་ཚོ་སྤྱི་ཚོགས་ག་བ་རེད་ང་འདྲ་བོ་མི་གཅིག་གཉིས་ཡོད་ད། ཁྱེད་ཚོ་ག་རེ་ཚང་མ་ཁྱེད་རང་ཚོ་ག་རེ་དཀོན་མཆོག་གསུམ་politics འཐབ་བསྡད་པས། དེ་སླེབས་ཁྱེད་རང་ཚོ་ང་ལ་སྐད་རྒྱག་མཁན་དེ་ཚོ་དེ་སླེབས་དུས་ཁོ་རང་ནི་ཁྱེད་རང་ཚོ་politics འཐབ་ནི་དེ་སླེབས་ཡིན་པ། དེ་སྒྲུང་བཤད་དགོས་དུས་ཁྱེད་ཚོ་ག་ནས་སླེབས་རེད་ཨ། ཧ་གོ་རེད་ཚང་མ། སྐད་ཆ་དྲི་མཁན་ཉི་མ་རྡོ་རྗེ་ཁུར་དེ་ང་ལ་ཉི་མ་རྡོ་རྗེ་ང་ལ་ལབ་རེད། ཁོ་གཉིས་ཅོ་ཅོ་སྤུན་ཀྱག་རེད་ག་ནས་སླེབས་རེད་ལབ། དེ་དུས་ང་ལས་ཀ་བྱེད་ཀྱི་ཡོད། 2015 དང་16་ལ་ང་volunteer, one of the most active volunteer ང་རེད། དེ་དུས་བོད་གཞུང་གཏིང་མོ་ས་ནས་སླེབས་ཡིན་པ། དཀོན་མཆོག་གསུམ་བོད་གཞུང་ཞབས་ཕྱི་ཞུ་གི་ཡོད་བསམ་ནས་ཡ་volunteer ཕྱིན། ཨིན་ཇི་དེ་ཤེས་ཡ་ཡོད་ཨ། འོན་ཀྱང་ཚང་མ་རོགས་པ་བྱེད། དེ་དུས་ང་ལ་ཉི་མ་རྡོ་རྗེ་ཁུར་སྐད་ཆ་དྲིས་མྱོང་། འདི་གཉིས་སྤུན་ཀྱག་རེད་ཤག་འདི་གཉིས་སྤུན་ཀྱག་རེད་ཤག་འདི་གཉིས་སྤུན་ཀྱག་རེད་ཤག་ག་ནས་སླེབས་རེད་ལབ་ཟེར་ང་ལ། ངས་ལན་ག་རེ་རྒྱག་ཡག་གོ་ཡོད། ད་ལྟ་ཡང་ལབ་ཀྱི་ཡོད། ངས་ལན་དེ་དུས་ག་ཅི་ནས་ང་འོ་མེད་ལ། དེ་ལ་འཐེན་མཁན་ཁྱེད་རང་རེད། ལིསི་དེ་ནས་མ་confirm བྱེད་མཁན་ཁྱེད་རང་རེད། པཱ་ལགས་ཨ་མ་མིང་བཏགས་ལེན་མཁན་རེད། ཁྱེད་རང་རེད་ལ། ངས་དཀོན་མཆོག་གསུམ་འདི་ལན་རྒྱག་ཡིན། ངས་ཨེ་འདྲ་ཇུས་གཏོགས་འདྲ་བོ་བྱས་མེད་ད། དེ་དུས་ཡང་སོ་སོ་མི་ལ་སོ་སོ་མི་གི་ད་ཁ་ལོག་ད་ཨེ་འདྲ་འདྲ་མ་རབས་བྱས་ནས་ག་རེ་ག་རེ་རེད་ད་ལན་སླེབས་ཚར་མ་རེད། ཁྱེད་ཚོ་ལེན་མཁན་དེ་ཚོ་ཡང་དེ་ཨེ་འདྲ་བྱས་ནས་སླེབས་ཡོད་ཁ་ཤས། ཨོ་ཧ་ལབ་དགོས་དེ་ངས་སྒྲུང་དེ་ཚོ་ཡང་འདི་བཤད་ཡོད་ད། དེ་ནང་ལ་དེ་ཁ་ཤས་ཁ་ཤས་མགོ་སྐོར་བཏང་གི་སླེབས་ཡོད་མི་ཁ་ཤས། ཁ་ཤས་ངའི་འགྲོ་སྒོ་རྗེས་ལ་འཐེན་དགོས་ལབ་ཀྱི་སླེབས་ཡོད་རེད། དེ་ཚོ་ཚང་མ་དེ་sign རྒྱག་གི་ནང་འདུག་ཨ། དེ་last and final གཅིག་ལབ་ཀྱི་ཡོད། དེ་ཚང་མ་sign རྒྱག་གི་ཚང་མ་ལ། Single mother, single father, single mother, single father, double mother, double father, double mother, double father. Sign རྒྱག་གི་ཨ་ནི་ཡ་མེད་ཆ་དོ་ཡ་མེད་ཆ་ཆ་མེད་ཀྱི་འདུག་ཨ། ཁ་ཤས་ཨ། དེ་ཚོ་ཚང་མ་ལབ་ཀྱི་ཡོད་ད། ཤེས་ཚད་མང་ལ་བཤད་གོ་བ་སོ་སོ་ལེན་ལབ་མི་གཏམ་དཔེ་ཅིག་ཡོད། ཤེས་ཚད་མང་ལ་བཤད་གོ་བ་སོ་སོ་ལེན་ལབ་མི་ཡོད། བྱུང་ན་དགོངས་དག་ལབ་ང་ཤོག་མ་གཏོགས། བྱུང་ན་ང་ལ་དགོངས་དག་ལབ། མེད་ན་སེམས་པ་ནང་ངས་སེམས་ཅན་བཞག་གི་ད། ང་ལ་དགོངས་དག་ལབ། ལི་ཕ་བ་གཅིག་དང་ཁ་བཏགས་གཅིག་གཉིས་ཤོག་ལི་ཕ་བ་ནང་ལ་ཡོད། སྔོན་པོ་ལྗང་ཁུ་དམར་པོ་མ་འདྲ། སེའུ་སེའུ་ཡོད། སེའུ་སེའུ། སེའུ་གཉིས་ཐུང་ཐུང་གཉིས་ཐུང་ཡིན་པ་ཁྱེད་ཚོ། ཨོ་སེའུ་གཉིས་དང་ར་ཁ་བཏགས་གཅིག་གཉིས་དགོངས་དག་ལབ་ཤོག་མ་གཏོགས། ཨོ། ད་འདི་ང་donation སྤྲད་ཡིན་པ་ཁྱེད་རང་ཚོ་སྤྲད་ན། གལ་སྲིད་ཁྱེད་རང་ཚོ་དགོངས་དག་མ་ལབ་ན། Next time ང་ལ་འདི་ཆུ་གཅིག་བླུགས་ད། ཆུ་འདི་བླུགས་ད། ཨ་ནི་ང་ཆུ་འཐུང་གི་མ་རེད་ད། ངས་ཆུ་འཐུང་བ་ཁྱེད་ཚོ་བཏང་གི་ད། དགོངས་དག་ལབ་དགོངས་དག་ལབ་དགོས་ད། ང་བཞག་གི་མེད། ཁྱེད་རང་ཚོ་དགོངས་དག་མ་ལབ་ན་ང་བ་སེམས་པ་ནང་བཞག་བཞག་ཡིན་ད། ཨ་ནི་ང་ཨེ་འདི་དམིགས་ཡུལ་བཏང་མེད། ཁྱེད་རང་ཚོ་ག་ཅིག་ཨེ་འདི་མ་རབས་ཁྱེད་རང་ཚོ་ནང་བཞིན་སྡུག་ཅག་བསམ་བློ་བཏང་ཡ་དེ་མེད། ཡིན་ནའི་ཁྱེད་རང་ཚོས་ང་ལ་བྱེད་བཅུག་ན་ངས་བྱེད་ཀྱི་ད། ང་རང་ངོས་ནས་དེ་རིང་བཤད་ཡ་རྒྱུ་དེ་ངས་བཤད་ཡིན་དེ་རིང་། ཁ་བཏགས་གཅིག་ཁྱེར་ནི་ལི་ཕ་བ་གཅིག་སེའུ་གཉིས་ལེན་ད། གཉིས་རྐང་གཅིག་གཉིས་སེའུ་སེའུ་ཧ་གོ་ཡ་སེའུ་ཨོ། བྱུང་ན་དགོངས་དག་ལབ་ཤོག་མ་གཏོགས། འདི་ཁྱེད་རང་ཚོ་ཉེས་པ་ཡིན་ངས་མཐོང་ནས། ཨ་ནི་སེའུ་གཉིས་འདི་ཁྱེར་ནི་ཤོག་འདི་ང་པད་མ་བཀོད་པ་སྐྱིད་སྡུག་ལ་donation སྤྲད། ད་ཚེ་དགོངས་དག་ལབ་ཐུབ་ལྟ་འོ་ད། དགོངས་དག་ལབ་ན་བས་ག་ཏམ་རེད་ད། ངས་ཀྱི་ལབ་ཀྱི་རེད་ཁ་ཐུག་ཨོ་ཀེ་དེ་རིང་ནས་བཟུང་ད་རང་རེད་ད། བས། བྱུང་ན་འཆམ་པོ་ཅིག་འདི་རུ་ཅིག་མ་བྱུང་ན་ཕན་ཚུན་འབྲེལ་བ་ཅིག་བས་འདི་ལབ་ཀྱི་རེད་ངས་བས། ངས་ལག་པ་བཏང་གི་རེད། བས་དགོངས་དག་accept བྱེད་ཀྱི་རེད། Delete from my heart. Delete. Delete. པུ་ར་delete བཏང་བ་དེ་ནས་མ་ཡིན་delete བཏང་བ། ངས་དེ་ནས་མ་ཡིན་delete བཏང་བ་ངས། མེད་ན་ངས་སེམས་ཅན་བཞག་གི་ད་ངས་ཁྱེད་ཚོ་ཁྱེད་ཚོ། མཉམ་དུ་བཏང་སོང་ང་ལ་ཁྱེད་ཚོ། འདི་རེད་ད། ཁྱེད་ཚོ་གཅིག་པུ་བཤད་ཐུབ་རེད་བསམ་གི་འདུག་ཁྱེད་ཚོ་གཅིག་པུ་བཤད་མཁས་པ་རེད་བསམ་གི་འདུག་སློབ་སྦྱོང་ཞེ་དྲག་བྱས་མེད་ད། ཡིན་ནའི་བཤད་ཡ་ཐོག་ལ་ང་དེ་ཉམས་མྱོང་ཡོད་ད། འགྲོ་སྟངས་འགྲོ་ལུགས་སྐོར་ལ་ང་དཔེ་ཆ་ཁྱེད་རང་ཚོ་ཡག་མེད་ན་ང་སྡུག་པ་ད་མིན། གོ་སོང་ཨ། Specially ལེགས་བཤད། བསྟན་པ་ཕུན་ཚོགས། ཀུན་ན། བསྟན་བསོད་ནམས། ཁྱེད་ཚོ་བཞི་ང་ལ་དེ་དུས་འདི་འདུག་ཟེར་ལབ་ད། ཁྱེད་ཚོ་བཞི་ག་ཅི་ད་ངས་ནམ་བར་top four ལ་བཞག་ཡོད། ཁྱེད་རང་ཚོ་ག་ཅི་ཁྱེད་རང་ཚོ་ག་history དང་ཡིན་ཚོ། ཉན་རོགས་གནང་ཡག་པོ་བྱས་ནས། ཨ་ནི་ལྟ་འོ་ད། ད་སྐྱིད་པོ་འདུག་ཨ། ད་ཨ་ནི་ད་སྐད་ཆ་གོ་ར་ཨམ་ཅོག་ལ་སྐྱིད་པོ་འདུག་ལོ་གསར་པ་དེ་ལ་ཨ། ང་ད་དཔེ་སྐྱིད་པོ་འདུག་བཤད་ར་ཁྱེད་རང་ཚོ་ལ་ཡོད་ཨ། ག་ཅི་ན། I have to give you the answer, you know. ཁྱེད་ཚོ་ང་ལ་དྲི་བ་བཏང་ཡིན་པ་དེ་དུས་ཚོགས་འདུ་ཉིན་མོ་འདུག་འདུག་ཟེར་ལབ་ཡིན་པ་ང་ལ་ཨ། This is my answer, man. དེ་ངའི་ག་ཅི་ལན་རེད་ད། ངས་དེ་YouTube ནང་ད་live འགྲོ་སོང་། ངས་དེ་བསུབ་ཀྱི་མ་རེད་ད། ངས་ཟླ་བ་གཅིག་ལོ་གསར་མ་ཚར་བར་དུ་ངས་བཞག་གི་རེད་ད། ཁྱེད་རང་ཚོ་གིས་དེ་གཞན་པ་སུ་ཡིས་ལྟ་ན་ལྟ་རེད་ད། ཨ་ནི་མ་འོངས་པ་པད་མ་བཀོད་པ་ང་ཚོ་པད་མ་བཀོད་པ་ཡོང་གི་འདི་ཚོ་ཡིན་ན་རེད། བོད་པ་ཡིན་ན་སུ་ཡིན་ན་རེད། པད་མ་བཀོད་གཅིག་པུ་མ་རེད། ག་བ་ཡིན་ན་རེད། དེ་འདྲ་བྱས་ཡོད་མ་རེད་ད། ཁྱེད་རང་ཚོ་ཤོག་གུ་དེ་ནས་སུས་བཟོས་ཐོབ་ཐང་ཡོད། སོ་སོ་སྤུ་གུ་བཟོས་ན་ཡང་སོ་སོ་སྤུ་གུ་ལ་སོ་སོ་སྤུ་གུ་ཕ་སོ་སོ་ཁྲག་ག་ཅིག་སྤུ་གུ་ཡིན་ན་ཡང་ཤོག་གུ་བཟོས་ཡ་ལ་ཡོད་རེད། སྤུ་གུ་ག་ཅིག་signature དགོས་རེད་ད། སུས་ཤོག་གུ་དེ་ནས་བཟོས་སུས་sign རྒྱབ་ཡིན་ན་བཀྲམ་བསྡད་བཞག་ཁོང་ཚོ་སྨྱོན་པ་དེ་ཚོ་ཨ། བྱས་རྗེས་མང་ན་བྱེད་རྐང་ཆག་ལ་ད། ཁྱེད་རང་བྱེད་རྐང་ཆག་ད། སང་ཉིན་དེ་སླེབས་དགོས་བྱུང་ད། སུ་ཡིན་ན་རེད། ང་ཚོའི་སྤྱི་ཚོགས་ནང་དེ་འདྲ་བྱས་ཡོད་མ་རེད་ད། མི་ལ་ཡག་པོ་འདུག་ང་ལ་མཉམ་འབྲེལ་ཞུ་སྟངས་སུམ་ཅུ་ང་རྒྱ་མི་སོ་པ་འགྲོ་ཁོང་མཉམ་འབྲེལ་བཏང་ས་ད། བཏང་ཡིན་པ་ཁྱེད་ཚོ། དགའ་ལྡན་སྒྲུབ་བྱེད། ཁྱེད་རང་ཡང་ཅིག་མང་དྲགས་ས་ལ་ཡ་ལ་ཁ་སང་ཚོགས་འདུ་ཉིན་མོ། ཁྱེད་ག་ཅིག་དེ་ཁྱེད་རང་ག་ཅིག་སྒྲུང་དང་འབྲེལ་མི་འདུག་དེ་ཁྱེད་རང་ག་ཅིག་right left དེ་ཚོ་ལ་སྒྲུང་འབྲེལ་དེ་ངས་འབྲི་བཞིན་བཞག་ཡོད་ད། དེ་ལ་དགའ་ལྡན་སྒྲུབ་བྱེད། Latest latest དེ་ལི་ཕ་བ་ནང་ག་ཅིག་latest news དེ་སུ་ག་ཅིག་ལབ་པ་ཡོད། གའོ་དེ་latest news གསར་པ་དེ། འདི་གཉིས། Latest news དགའ་ལྡན་སྒྲུབ་བྱེད་དང་འཇུ་རོགས་མོ་ཁྱེད་རང་གཉིས་ཀ་ཅིག་ཡོད་ད་ང་ལ་དེ་ལ་latest news། Don't try to fuck me up, man. ང་ཡང་དྲང་པོ་བཤད་ཡིན་ར། དྲང་པོ་བཤད་ཡིན་ར། ང་ཡང་མི་ཡག་པོ་མིན་ར། ཡིན་ནའི་ཁྱེད་ཚོ་ད་ང་ལ་སྡུག་ག་རེད་ཤག་དཀོན་མཆོག་གསུམ། ང་འོང་ཅིག་ལན་རྒྱག་གི་ཡོད། ད་མེད་ན་ཁྱེད་ཚོ་ང་ལ་ཡ་ཏིས་ཏིས་དགོངས་པ་གཅིག་ཡ་སྐྱེན་ད་གཅིག་ཡག་ཡོད་ན་ཡང་ང་ཡ་དཀོན་མཆོག་གསུམ། ང་ནོར་འཁྲུལ་ཡོད་ནོར་འཁྲུལ་མེད་ན་ཡང་ང་སྒོར་ནས་བསྡད་ས་རེད། ཡིན་ནའི་ཁྱེད་ཚོ་ཡང་ང་ལས་སྡུག་ག་རེད་ཤག་པུ་ར། ཁྱེད་ཚོ་ཚང་མ་གཅིག་ལས་གཅིག་ང་ལས་སྡུག་ག་རེད་ཤག་ཨ། ཁྱེད་ཚོ་ང་ལ་ཡང་དགོངས་པ་གཅིག་ཡག་པོ་ཡིན་ན་ཡང་ང་ཡང་དཀོན་མཆོག་གསུམ། ང་ནོར་འཁྲུལ་རེད་དེ། ཡིན་ནའི་ཁོང་ཚོ་མི་ཡག་པོ་རེད། ཡག་པོ་ཡོད་མ་ལབ་ཡང་ང་རང་བཟོད་པ་སྒོམ་ཨེ་འདྲ་བསྡད་ཀྱི་ཡོད། བཟོད་པ་སྒོམ་བསྡད་ཐུབ་བསྡད་ཐུབ་མཁན་ཐང་མེད་ཡིན་ང་། ཡིན་ནའི་ཁྱེད་ཚོ་ཚང་མ་ང་ལས་སྡུག་ག་རེད་ཤག་གཅིག་ལས་གཅིག་ང་ལས་སྡུག་ག་རེད་ཤག་དཀོན་མཆོག་གསུམ། སོ་སོ་ནོར་འཁྲུལ་པོ་རེ་གང་ཁྱེར་ར། ངས་ག་ཅིག་དེ་བ་ར་གང་ནོར་འཁྲུལ་དེ་ལ་ཁྱེད་རང་ཚོ་གི་ཡ་ནོར་འཁྲུལ་མ་རེད་ད། སྤྱིར་བཏང་གི་ལབ་ཡིན། ང་ལ་བ་ར་གང་མ་གཏོགས་མི་འདུག་ནོར་འཁྲུལ། ཁྱེད་རང་ཚོ་ལ་བོ་རེ་གཅིག་འདུག་ནོར་འཁྲུལ་ད་བོ་རེ་གཅིག་ཁྱེད་རང་ཚོ་ག་འདྲ་ལབ་ད། སོ་སོ་བོ་རེ་གཅིག་ནོར་འཁྲུལ་ཁྱེར་ར་མི་བ་ར་གང་ནོར་འཁྲུལ་དེ་ལ་སྐྱོན་བཙུགས་ན་ནོར་ཚར་ད། གཅིག་ལབ་ཀྱི་འདུག་ཨ། སོ་སོ་ཁང་པ་ཤེལ་སྒོ་ག་ཅིག་ཡོད་ན་ཡང་མི་གཞན་པ་ག་ཅིག་ཤེལ་སྒོ་ལ་རྡོ་གཡུག་ཡ་ཡོད་མ་ལབ་ཀྱི་འདུག་ཨ། ཁ་ཅིག་ན་ཁོང་གིས་རྡོ་གཡུག་ན་ཁྱེད་རང་ཁང་པ་ཡང་ཆག་གི་ར། འོ་འདི་རེད་ད། སོ་སོ་ཤེལ་སྒོ་ཁང་པ་བཟོས་ཉར། མིའི་ཤེལ་སྒོ་བཅག་ན་ཕ་ཆོས་མིས་མཐོང་ན་ཧ་གོ་ན་ཕ་ཆོས་མིས་ཁྱེད་རང་ཤེལ་སྒོ་བཅག་གི་ར། ད་འདི་ཤེལ་སྒོ་བཅག་ཡ་བཟང་ནོ་འདི་ལས་སོ། ད་འདི་རེད་ད། ལ་ཡི་ད་དེ་རིང་ཤེས་ཡོད་ཚང་མ་ལ་དེ། ཁྱེད་རང་ཚོ་དེ་ཤེས་ས་མང་བ་ཤེས་གོ་བ་སོ་སོ་ལེན་ལ་བོར་ད། པད་མ་བཀོད་པ་དེ་ཚོ་སྐད་ཀྱི་རེད། པད་མ་བཀོད་པ་གི་ན་ཁྱེད་རང་ཚོ་ལ་ང་འདི་འདུག་འདུག་ལེན་མི་དང་སའིན་རྒྱག་མི་དེ་ཚོ་འདུག་ཡོད་ཁ་ཤས་ཅིག་འདུག་མལ་བྷོ་ལོ་རང་ལ་ཡོད་ད། སའིན་རྒྱག་མི་དེ་ཚོ་ཡོད་ཁྱེད་རང་ཚོ། ཨ་ནི་ཁ་ཤས་དེ་འོ་ག་དེ་ཆུ་ཆུ་ཁྱེད་ནག་མོ་ལ་སའིན་རྒྱག་ཅིག་འདུག་ཅུ་ནག་མོ་ཅུ་ནག་མོས་ང་ལ་སྒྲུང་ཤེས། ནག་མོ་ལ་རོགས་པ་བྱེད་དགོས་འདུག་ཁྱེད་རོགས་པ་བྱེད་མི་འདུག་ནག་མོ། ནག་མོ་ལ་རོགས་པ་བྱེད་དགོས་འདུག་བྱེད་མི་འདུག་ནག་མོ་ཁོ་རང་ནག་མོ་གི་ཁུ་ང་ལ་ཁྱེད་རང་སྐད་ཆ་དྲིས་ན་དེ་ཅོ་ནག་མོ་དྲང་པོ་ཡིན་ན་མིན། ཅོ་ནག་མོ། ཅོ་ནག་མོ་མེམ་བར་ཤིབ་སྤྲད་མེད་ལབ་ན་ཡང་ཁྱེད་ཀྱི་མེམ་བར་ཤིབ་ངས་སྤྲད་ཤག་འོ་བྱས་ཡིན་མདོག་ལབ་ཀྱི་འདུག་ལ་སོ། ཅོ་ནག་མོ་ང་ལ་ས། ནག་མོ་ལ་ཡང་སའིན་རྒྱབ་སའིན་རྒྱབ་སའིན་ནོ་ཏི་གོ་རེད། ཝེ་ཅོ་ནག་མོ་ད་ལྟ་བར་དུ་པད་མ་བཀོད་པ་ཁྱི་འདུག་འདི་ལ་ད་ལྟ་བར་དུ་ལས་ཆོག་ང་ཚར་གཅིག་མཐོང་མ་ས། ཚར་གཅིག་མཐོང་སྤུ་གུ་ཁྱི་གཉིས་ལས་སྤུ་གུ་ལེན་ང་ལས་ཤག་དགོང་དག་སྤུ་གུ་ལེན་གྱི་འགྲོ། ཧའོ་མ་ས་ད་ག་ནས་སྒྲུབ་ཤེས་ཁྱེད་དེ་ནས་ག་ནས་འདྲ་བ་ཅིག་བྱེད་ཀྱི་ཡོད་ན་འདི་ལ་ཁྱེད་རང་ཚོ་གནག་སེམས། གཏིང་ནག་པོ་ཡིན་པའི་མི་འདི་ཡག་པོ་མ་རེད་ལབ་ཀྱི་འདུག་འོ་འདི་རེད། ཁྱེད་རང་ཚོ་གཏིང་ནག་པོ་ལབ་ན་འདི་ལ་གོ་ད། ཨེ་ནི་གཅིག་དེ། ག་རེ་ཡོང་ཆུ། ཁོ་འབྲུག་པ་མ་རེད། ཁོ་པད་མ་བཀོད་པ་སྐྱིད་སྡུག་ནང་ལ་ག་ནས་ཚུར་ད་ཉི་མ་ཁེ་མི་ཚོང་ཚུར་ད་ཚུར་གོ་མ་ད། ཁོ་ང་ལ་ག་ཚང་བོར་ཤི་ཤི། དོ་སྐྱིད་སྡུག་གི་ག་རེ་ལབ་ན་ཨེ་ནི་ང་ཚོ་ཉན་རྒྱུ་རེད་ལབ་མི་འདི། སྐྱིད་སྡུག་གི་ག་རེ་ལབ་ན་ང་ཚོ་ཉན་རྒྱུ་རེད། སའིན་རྒྱག་གོ་རེད་ལབ་ཁོ་ར་སྐད་ཆ་བཤད་ད། ཝེ་ཨ་ད་ཨ་ད་ལ་འདི་བྱ་ཡང་ཁོ་ཨ་ད་ནམ་རྒྱུན་ཨ་ད་ཡང་ལབ་གོ་ར། ཝེ་ཨ་ད་འབྲུག་པ། ག་རེ་ཡོང་ཆུ། འདི་ལ་ཡང་མ་ད་སྐྱིད་སྡུག་གི་ག་རེ་ལབ་ན་ང་ཚོ་ཉན་ཡ་ན་མི། སྐྱིད་སྡུག་ག་རེ་སྐྱིད་སྡུག་མ་རེད། ཨེག་ཛི་ཀིའུ་ཊིབ་མེམ་བར་དེ་ཚོ་ག་རེ་ལབ་ན་ང་ཚོ་ཉན་ཡ་ན། ཨེག་ཛི་ཀིའུ་ཊིབ་མེམ་བར་སྐྱག་པ་ཟ་ན་ཁྱེད་ཟ་ཡིན་པས། ཨོ་འདི་ནོར་ཚར་ད། ཨེག་ཛི་ཀིའུ་ཊིབ་མེམ་བར་གྱི་ནོར་ན་ནོར་འདུག་ལ་མི་མང་གི་ཐག་གཅོད་ཡོད། ཁོ་ཚོས་ད་ག་ད་སའིན་རྒྱག་མི་མང་གི་སའིན་རྒྱག་མ་སོང་། མི་མང་གི་ཐག་གཅོད་སོང་། ཁོ་རང་ཚོ་ལ་སོང་ཐར་སྐྱེལ་ཐུབ་མ་སོང་། ཨ་ནི་དེ། ཕེ་སི་བུག་ནས་ཕུད་ཤག་ང་ལ། ཕེ་སི་བུག་ནས་ཕེ་སི་བུག་ནས་ག་ཅིག་ཕུད་ཡིན་ང་ལ། སུ་རེད་ང་ལ་ཕེ་སི་བུག་ནས་ཕུད་མཁན། སངས་རྒྱས་དབང་འདུས་ཨེག་ཛི་ཀིའུ་ཊིབ་པྲེ་སི་ཌེན་ཊི་སངས་རྒྱས་དབང་འདུས་ང་ལ་ཕེ་སི་བུག་ནས་ཕུད་ཤག་ཕེ་སི་བུག་ནས་ང་ལ་བི་ལོག་བཏང་ཤག་ཕེ་སི་བུག་ང་ཚོ་འདི་ཕེ་སི་བུག་འདི་སྤྱིར་བཏང་འདི་ཕེ་སི་བུག་འདི་སྐྱིད་སྡུག་གི་བཟོ་རྒྱུ་མ་རེད། འདི་ང་ཧ་གོ་ཡི། སྐྱིད་སྡུག་གི་བཟོ་རྒྱུ་མ་རེད། ཡིན་ནའི་སྐྱིད་སྡུག་གི་ཧེན་ཌལ་བྱེད་དགོས་རེད། ད་ཁ་སང་ང་སྐྱིད་མོ་ཅིག་ནས་ང་ལ་ཕེ་སི་བུག་ནས་ཡང་བི་ལོག་བཏང་ཤག་ད་ཁོང་ཚོ་གི་འདི་ངོས་ན། Oh my god། ད་ཕེ་སི་བུག་འདི་སྐྱིད་སྡུག་གི་བི་ལོག་བཏང་མེད་ན་སྐྱིད་སྡུག་གི་ནང་བི་ལོག་བཏང་རྒྱུ་རེད། ད་ཨེ་ཌི་མིན་སུ་རེད་ན་ཧ་ནི་སིང་རེད། ཧ་ནི་སིང་གལ་སྲིད་ཁྱེད་ང་ལ་སྐྱིད་སྡུག་ནས་ཕུད་ཡོད་ན། ཁྱེད་ཀོན་སར་ངས་མེད་པ་བཟོ་གི་ད་ངས། ཁྱེད་ཀོན་སར་ལ་ངས་རོགས་པ་དེ་ཚོ་འགྲོ་མོ་ལ་ངས་ད་ངས། ཁྱེད་ལན་རྒྱག་མ་ཐུབ། ཨེ་ཌི་མིན་ཁྱེད་སྟོན་གི་ད་ད་འདུག་ཁྱེད་ཕུད་ཡིན་པས་ང་ལ་ཧ་ནི་སིང་། ངས་ཞང་མར་ད་ང་ཚོ་མ་རབས་ཅི་ད་གི་ང་ཚོ་ནང་མ་འགྲོ་ངས་ཕ་མ་རབས་ཅི་གི་ད་སོ་ང་ཨེ་འདིར་ད། ང་མུར་ནང་ན་ང་ཨེ་འདིར་ད་ངས་སེམས་མ་ན་སེབ་ཅི་བྱས་ན་ཁག་པོ་ད་ཁོང་ཚོ་སེབ་ཅི་བྱས་ན་ངས་སེབ་རེད་ད། དགོང་དག་མ་ལབ་པ་ད་ངས་སེབ་ཅི་བྱ་གི་ད། དགོང་དག་ལ་ན་ཚ་ད་དགོང་དག་ལ་བབ་གས་རབ་གས་བ་སྐྱིའུ་ཅིན་དེ་རེད་མ་རེད་ག་རེ། ཁོང་ཚོ་མི་ཚེ་གཅིག་རེད་དེ་ཆུ་མི་ཆུ་རྙོག་དྲ་འདྲ་མི་འདྲ་བཟོས་ག་རེ་ཡོད་ད། ཧ་ནི་སིང་ཁྱེད་ཕུད་ཡིན་པས་ང་ལ། ཨེ་ཌི་མིན་ཁྱེད་སྟོན་གི་འདུག་ངས་གཞན་པ་ལ་ལྟ་ཡིན་པ་ཁ་སང་། ད་འདི་ང་ལ་ལན་དགོས་འདུག་ད་ང་ལ་ཕེ་སི་བུག་ནས་ག་ཅིག་ཕུད། མི་སི་ཊར་སངས་རྒྱས་དབང་འདུས། Give me answer. ཨན་སར་མ་རེད། ཨན་སར་མ་གོ་ད། ཨན་སར་ཁྱེད་རང་རྒྱབ་ད། ཨོ་ཁེ། ད་བཤད་ཡ་མང་དྲགས་ད། ཉན་གི་ཡང་ཉན་གི་འདི་ཚོ་ཡང་མགོ་ན་ཡིན་གི་རེད་ད། མང་པོ་ཤེས་ཡིན་ད། ང་བཤད་ཡག་པོ་ད་མེད། ཡིན་ནའི་ངས་བཤད་རྒྱུ་ཡོད་རྒྱུ་ཚང་མ་དིལ་སི་ཁུལ་གི་སྐད་པ། སེམས་པ་གཏིང་ནས་ག་རེ་ལབ་ཡོད་རྒྱུ་ཚང་མ་ལབ་ཡིན་ད། ཁྱེད་ཚོ་མཉམ་སྤྱོད་བཏང་སོང་ང་ལ། མཉམ་སྤྱོད་བཏང་སོང་། ཡིན་ནའི་ང་ད་ཕོག་ད་མ་སོང་། ཡིན་ནའི་ཡང་འདི་ག་འདྲ་ཡིན་ན་འདྲ་བོ་ཅིག་དྲན་སོང་ད། ཡིན་སོང་ད་ལན་ཅིག་རྒྱག་ན་མ་གཏོགས་འགྲིག་མ་སོང་ལབ་མི་དྲན་དེ་ཡོང་གི་ནི་ངས་དེ། ཅིག་དེ་ཡོད་ཁྱེད་རང་ཚོ་བ་ཅིག་སྒྲུང་འདི་དེ་ཡོད། གཅིག་དང་གཅིག་ག་ཅིག་སྒྲུང་འདི་ནི་བཞག་ཡོད་ད་ངས་ཁྱེད་རང་ཚོ། ད་སའིན་སུ་རྒྱག་ཡོད་མེད། སའིན་དང་པོ་དང་གཉིས་པ་ཁ་ཤས་ཅིག་གཉིས་པ་རྒྱག་རྒྱུ་དེ་ང་ལ་ཕུད་དགོས་ལབ་མི། པད་མ་བཀོད་པ་སྐྱིད་སྡུག་ནས་ཕུད་དགོས་ལབ་འདུག་སའིན་རྒྱག་མཁན་དེ་ང་ལ་ཁ་ཤས་མ་གཏོགས་རག་མ་སོང་། ཡིན་ནའི་ངས་ཕ་ངས་ཀྱི་ཌ་བལ་ཌ་བལ་དང་སིང་གལ་སིང་གལ་དེ་ཚོ་ད་ངས་A to Z བྲིས་ནས་བཞག་ཡོད། སྒྲུང་ཁོ་རང་བྲིས་ནས་བཞག་ཡོད། ཁྱེད་རང་ཚོ་བ་ཅིག་མིང་ནང་ག་བ་དེ་ཁ་ཤས་ས་ཝེ་སི་བྷྲུག་ལ་དེ་ཨེ་ཌི་རེ་སི་མལ་བྷྲུག་ལ་ཡོད་ས་རེད། ཁ་ཤས་ལ་ཡོད། སྐད་ཆ་གོ་སྟངས་ལྟར་ན་ཁ་ཤས་ཕ་རའིཊ་ལ་དེ་ནང་ལེཕ་ལ་དེ་ཨེ་འདྲ་འདྲ་བཞག་ཡོད་ས་རེད། ཁྱེད་མ་ལྟ། ཁྱེད་ཚོ་སའིན་རྒྱག་ན་སའིན་རྒྱག་རེ་བྱས་ན་རྒྱག་རེ་བྱས་འོ་མ་དེ། ཁྱེད་ཚོས་ཐར་སྐྱེལ་ཡོད་མ་རེད། སའིན་རྒྱག་ཨེ་ནི་ང་ཡང་རེད། སའིན་རྒྱག་མེད་ད་ཡོད། ངས་ད་ག་ཌོ་ཀུ་མེན་ཊི་དེ་ཚོ་བཟོས་ནས་བཞག་ཡོད། ངས་སའིན་རྒྱག་མེད་ད། ད་ཁྱེད་རང་ཚོས་འདི་ད་དུང་ཆུ་བླུགས་ར་ང་ལ་དེ། དེ། ཆུ་བསྡད་པ་དུ་ལས་ཚ་ཚ་ཚ། ད་དེ་ནི་མ་ལས་ན། ད་ང་དབུགས་བཏང་དུ་ཆུ་ངའི་ཁ་ནང་འགྲོ་གི་ར། ང་ཆུ་བཏུང་གི་བྱུང་གི་ར། ནི་ང་ཆུ་བཏུང་གི་མ་ན་ངས་ཁྱེད་ཚོ་ཆུ་བཏུང་བ་བཏང་ཡོད་ད། མ་རེད། ད་དགྲ་བསགས་ན་དགྲ་ཡག་པོ་ཅིག་བསགས་འོ་ལབ་ཡོད་དོ་ཁ་ཤས་ཀྱིས། ང་ཡག་པོ་ཅིག་བསགས་སོང་། དགྲ་ཡག་པོ་ཅིག་བསགས་ཡོད་ད། ད་རེས་ང་ཚོ་ཚང་མ་བསགས་ཀྱི་འདུག་མཉམ་དུ་ཨ། ནི་ང་འདི་དགྲ་བསགས་ཡ་ཆེད་དུ་ལབ་མེད་ད། མ་འོངས་པ་ང་ཚོ་སྐྱིད་སྡུག་ལ་དེ་འདྲ་མ་ཡོང་བ་ཆེད་དུ་ལ་ཡིན། མ་འོངས་པ་ཁྱེད་ཚོས་ང་འདྲ་བོ་ཁྱེད་ཚོ་ཁ་ཤས་ཤིག་ད་ཀྲུ་ཀྲིང་ན་ཁོ་རང་དེ་འདྲ་བརྙས་བཅོས་བཏང་གི་ད་ཁ་ཤས་ཀྱིས་ད་འདི་འདུག་ང་བརྙས་བཅོས་བཏང་གི་ཁ་ཤས་ཅིག་ཀྲུ་ཀྲིང་ན་ཁོ་རང་ཨེ་འདྲ་བྱེད་ཡིན་བཏང་ནི་རེད། ཁེ་ན་ཌ་སླེབས་ན་ཨེ་འདྲ་བྱེད་འདོད་དོ་ཁ་རེ་འགྱུར་བ་འགྲོ་ཡ་མི་འདུག་འདི་ཁེ་ན་ཌ་ལ་ཁྲིམས་དང་དེ་ནས་ཁ་ཁ་ཡོད་ད་དེ་ལ་ཨ། ཀྲུ་ཀྲིང་འདྲ་བོ་ད་ལྟ་གི་རེད་ཐར་བའི་མ་རེད་ད། ཨ། ཁོ་ནི་ལབ་ཀྱི་ཡོད་ད་ལོ། དེ། ང་ཡ་དཀོན་མཆོག་གསུམ་ང་ཡ་མ་ལངས་མ་གཏོགས་ང་ལངས་ཚར་ན་ཚར་ད། ང་རྒྱབ་རྟེན་སྲུང་བ་ལྟ་གོ་མེད་ད། ངས་ཏང་མར་ད་སྲུང་བ་ཅི། ཨ། ཁྱེད་ཚོ་ཐོབ་དང་ཤོར་ག་རེ་སྐད་ཆ་བཤད་ཀྱི་འདུག་ཨ་ནི། དེ་ནི་ཡིན་ན་ང་རྟག་པ་ང་ཡང་ལས་སླ་བོ་ཤོར་བཅུག་གི་མ་ར་ཨ། ནི་ད་ན་ད་ཤོར་ཡོད་མ་རེད། ཁྱེད་རང་ཚོ་ཤོར་རེད་ད། ཁྱེད་ཚོ་འདྲ་མི་འདྲ་ཅིག་ཁ་བྲལ་ཆོག་ག་ཅིག་ད། ང་ལངས་སོགས་ཆོག་མི་རེད། ང་ལངས་ནས་དེ་རིང་ལས་སྦྱོར་དེ། You guys wake me up, buddy. Don't wake me up again. If you wake me up, one of you guys gonna fucked up very badly. ལབ་ཡོད་ད། ངས་དེ་རིང་ལབ་ཡོད་ད་དེ། ང་ལབ་མ་བཅུག་མ་གཏོགས་གོ་ནི། གོ་ནི་ང་ལབ་མ་བཅུག་མ་གཏོགས་སྐུ་གཅིག་ལབ་ཡོད་ད། ང་གོ་ནི་ང་ལབ་ཡ་མེད། ལབ་མ་བཅུག་མ་གཏོགས་གོ་ནི་ལབ་བཅུག་ན་ང་དཀོན་མཆོག་གསུམ་བཞག་མི་ད་ངས། ཁ་ཤས་ཅིག་ངས་ཆུ་འཐུང་བ་བཏང་གི་ད་ངས། བྱུང་ན་དགོངས་དག་ལབ། དགོངས་དག་ལབ་དགོས་ད་སངས་རྒྱས་ངས་དེ་ཚོ་ང་ལ་དགོངས་དག་མ་ལབ་ན་ངས་དེ་སེབ་ཀྱིན་བཞག་གི་ད། ག་དུས་བམ་ཐོར་རེ་ང་ཧོག་མི་ད། དགོངས་དག་ལབ་མ་གཏོགས། ཁ་བཏགས་ཅིག་ཁྱེར་ནས་དེ་ལི་ཕ་པ་ནང་ལོ་སེའུ་གཉིས་གཉིས་ད་ནི་ཁྱེར་ཤོག་མ་གཏོགས། སེའུ་གཉིས་གཉིས་ལན་ད་སེའུ། དམར་པོ་ལ་མེ་ད་ལྗང་ཁུ་ལ་མེ་ད། དཀར་པོ་ལ་མེ་ད་སེའུ། ལྟ་འོ་ད་སུ་གི་ཡ། སུ་སྤྱང་པོ་འདི་ལྟ་འོ་ད། མེད་ན། ད་སང་ནི་དེ་ཡ་ད་སྐྱིད་པོ་ད་མ་ཤེས་པོ་འདུག་ཨ་རྒྱལ་གྱི་རེད་འདི་ན་མ་རེད། ཨེ་ནི་ལབ་ཀྱི་ད་ང་ཚོ་དེ་པད་མ་བཀོད་པ་མི་ཚང་མ་ལ་ལབ་མི་ད་དེ་རྒྱལ་གྱི་རེད་ལ་ཡོ། ཨེག་ཛི་ཀིའུ་ཊིབ་མེམ་བར་བདུན་བྱས་ཨེ་ནི་ཁོ་རང་ཚོ་མཉམ་དུ་མི་བཞི་ལྔ་ཚོ་ཁོང་ཚོ་ལབ་ཀྱི། གཞན་པ་དེ་ཚོ་ཁ་ཡོད་མ་རེད། ཧ་གོ་གོ་ཚང་མ་ཧ་གོ་གོ་ད། ནི་དེ་གནས་ཚུལ་འདི་ད་ང་ད་བཞག་ནི་མ་འོངས་པ་ངས་འདི་ལབ་དགོས་དེ་མ་འོངས་པ་མ་བྱུང་བའི་ཆེད་དུ་ལབ་ཡོད་ད། མེད་ན་དེ་ཚོ་གི་མ་འོངས་པ་ད་ང་བྱེད་ཀྱི་རེད། དེ་ཚོ་ད་ལྟ་ཁ་ཤས་ཅིག་ཏོ་དེ་ལ་གཅིག་གཉིས་ད། ལ་ལ་ནི་ཐང་ཅིག་དཀོན་མཆོག་གསུམ་ཀྲུ་ཀྲིང་ནས་ཁོ་རང་པོ་ལི་ཊིག་སི་འཁྲབ་ནས་ཤོར་གྱི་འདུག་དེ་དེ་ནས་པོ་ལི་ཊིག་སི་འཁྲབ་ཀྱི་འདུག་དཀོན་མཆོག་གསུམ། कुछ जियो और खूब जीने दो། ཨོ་འདི་ལུགས་ད། སོ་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 སྐྱིད་པོ་བཏང་ར་མི་གཞན་མ་སྐྱིད་པོ་བཏང་ག་རེ། ཁྱེད་ཚོ་ང་ཁྱེད་ཚོ་སྐྱིད་པོ་བཏང་ང་སྡུག་པོ་བཏང་བ་བསམ་ཚེ། དེ་རིང་ཁྱེད་ཚོ་སྐྱིད་པོ་བཏང་དུས་ར་ནིའུ་ཡར་དེ་ངས་སང་ཉིན་ནོར་བུ་གི་དེ་རིང་དེ་ནིའུ་ཡར་ལ་ཁྱེད་རང་ཚོ་ལ་ཧེ་པི་ནིའུ་ཡར་དེ་ཁྱེད་རང་ཚོ་ལ་ངས་ལེགས་ཆ་སྤྲད་དུས་ད་བསམ་བཏང་ད། ཁ་ཤས་ད་གོ་ཡིན་གྱི་རེད་ད། སང་ཉིན་ནོར་བུ་ལབ་ཀྱི་འདུག་ལབ་མི་གོ་ཡིན་ནི་ལ་ཡིན་གྱི་རེད་ད། དེ་མ་ག་ར་ཆ་འདི་ཡོད་ད། དེ་གི་འདྲ་མི་འདྲ་ལབ་ཀྱི་འདུག་ལབ་མི་ད་ཁྱེད་ཚོ་ཧེ་པི་ནིའུ་ཡར་ག་འགྲོ་ས། But I'm happy, man. I'm celebrating my happy new year here in Facebook Live. ང་དེ་ཧེ་པི་ནིའུ་ཡར་བཏང་དེ་ཁྱེད་རང་ཚོ་ལ་ལན་རྒྱག་དེ་ཧེ་པི་ནིའུ་ཡར་ག་དྲིན་ཆེ་ཡིན་པ་དེ་ངོས་ནས་ཡོད། ད་དེ་ནས་མ་བརྗེད་རོགས་བྱེད། ཁྱེད་རང་ཚོ་ལ་སྐུ་མཁྱེན་ལབ་ཀྱི་ཡོད་ད། ང་ལ་གོ་ནས་ཡར་མ་ལངས་མ་གཏོགས། ཡར་ལངས་ན་ཚར་ད། ཁྱེད་རང་ཚོ་སྦྱོང་ར་མ་གཏོགས་དགེ་བསྐོས་སྦྱོང་མ་ད། ང་དགེ་བསྐོས་སྦྱོང་ར་ནི། ང་དགེ་བསྐོས་སྦྱོང་ར་མེད་ད། ཁྱེད་རང་ཚོ་མི་གཅིག་གཅིག་ལ་ངས་དཔང་རྟགས་པྲུབ་བྱེད་ཀྱི་པྲུབ་བྱེད་ཀྱི་ཅིག་ང་ལ་འདི་ཡོད། གདེང་ཚོད་ཡོད། པྲུབ་ཡང་ཡོད་ཚང་མ། ད་ཡང་སངས་རྒྱས་དབང་འདུས་པྲེ་སི་ཌེན་ཊི་གཅིག་བྱས་ན་ཁྱེད་རང་ཚོ་རྒྱབ་སྐྱོར་འགྲོ་ཅིག་དེ་ནས་ཅིག་ད་ཁྱེད་ཚོ་སྦྱོང་ར་གི་ད། སངས་རྒྱས་དབང་འདུས་དགེ་ཁོ་པྲེ་སི་ཌེན་ཊི་རེད། ཁོ་དགེ་སྦྱོང་ར་ཡང་ཡོད་མ་རེད་ཁོ། ཁོ་ཚང་མ་གཙང་རྐྱང་རེད། ཁོ་རྒྱབ་མདུན་ཚང་མ་ཨེ་ཝི་རི་ཐིང་ཨིས་ཁོ་གི་ནོར་བ་དེ་ཁ་སང་དེ་སྐད་ཆ་དེ་བྱེད་སྟངས་དེ་ནོར་རེད་མ་གཏོགས་ཁོ་གི་པྲེ་སི་ཌེན་ཊི་གི་པ་ཝར་དེ་བེད་སྤྱོད་ལོག་པ་བཏང་ནས་ཁོ་གི་དེ་ནས་ཅིག་ནོར་ནས་རྒྱབ་ལ་རྔ་མ་མང་པོ་ཅིག་ཁྱེད་ཚོ་ཁ་ཤས་རྔ་མ་ཤིང་ང་ཕྱིན་ནས་སླེབས་སོང་། ཨ་ནི་དེ་ཀུ་ན། ཨོ་བ་རི་ཀུ་ན། Be careful, buddy. Too much. ངས་འདི་བསམ་བློ་བཏང་གི་མ་རེད་ད། ཁྱོད་ཀྱིས་ངའི་སྤུན་ཀྱག་འགྲོ་གོ་ལབ་ནས་བསམ་བློ་བཏང་མ་འདུག་ཨ་ཅོ། ཁྱེད་འདི་མང་དྲགས་སོང་། ང་ཁྱེད་ལ་དགེ་བསྐོས་དྲག་དྲག་བསམ་མི་འདུག How much ཁྱེད་ང་ལ་ཁ་ཅིག་ནང་འགྲོ་མིན། I don't know, fuck. ཁྱེད་ང་ལ་ག་རེ་ག་རེ་འགྲིག་མ་སོང་། སྤེན་པ་དངོས་གྲུབ་ལེགས་བཤད་ག་རེ་འགྲིག་མ་སོང་། བསྟན་བསོད་ནམས་ག་རེ་འགྲིག་མ་སོང་། ཁྱེད་ཚོ་ཚོགས་འདུ་ལ་ཁྱེད་ཚོ་ཤི་ང་ལ་ག་ཚོད་ག་ཚོད་བྱེད་སོང་ཁྱེད་ཚོ་ར། Holy shit, man. ག་འགྲིག་མ་སོང་། ཁྱེད་ཚོ་ཤི་ག་ཅིག་ནང་ལ་ནི་ང་ལས་ཤ་ཆོ་མེད། ཇ་སྐབས་གཅིག་ནི་བཏུང་ཤ་ཆོ་མེད། ཁྱེད་ཚོའི་ལག་པ་ནས་བཏུང་ཏིང་མོ་ཐུག་ཐུག་ནི་ཇ་སྐབས་གཅིག་བཏུང་བ་འགྲོ་ནི་ང་རང་ང་རང་པེ་ཤ་དེ་ནི་བཏུང་གི་ཡོད། ག་རེ་འགྲིག་མ་སོང་། ཁྱེད་ཚོ་ང་ལ་དེ་ནི་པར་སོ་ནལ་དེ་ནི་ལེན་དགོས་དེ་ནི་ག་རེ། ཉི་མ་རྡོ་རྗེ་རྒྱབ་སྐྱོར་ཡིན་ལབ་གོ་རེད་ཁྱེད་ཚོ། ཉི་མ་རྡོ་རྗེ་རྒྱབ་སྐྱོར་ཡིན་ལབ་འགྲིག་གོ་རེད་ད། ཁྱེད་ཚོ་ཉི་མ་རྡོ་རྗེ་བཀའ་དྲིན་གྱི་ལས་རེད། ཁྱེད་རང་ཚོ་ཨ་མ་གོ་ནས་འགྲིག་གོ་རེད་ད། འོ་འདི་ཡིན་ན་ང་འོ་མི་ར་གཞན་པ། I don't know, like, come on, buddy. Be a man. པང་ཁ་མ་ལེན་ཡ་ང་ལ། སྐུ་མཁྱེན་ལབ་ཡོད་དོ། པང་ཁ་མ་ལེན་ཡ། ད་ང་རླུང་ལངས་ཚར་ན་ངས་བཞག་གི་མ་རེད་ད། རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་གི་ནང་གི་ལབ་ཡོད་ད། དེ་རིང་གི་ང་ལ་པང་ཁ་མ་ལེན་མ་གཏོགས། ང་ལ་པང་ཁ་ལེན་ན་ཁྱེད་ཚོ་ཡོང་ར་མ་གཏོགས་ཡོང་མ་རེད་ད། ཆུ་འཐུང་བ་བཏང་གི་ན་ངས་གཅིག་གཉིས། ཨ་ནི་ཨེག་ཛི་ཀིའུ་ཊིབ་མེམ་བར་དེ་ཚོ་ཁྱེད་རང་ཚོ་ད་ཁྱེད་རང་ཚོ་ཞབས་འདྲེན་བྱ་ར་ད། ཁྱེད་རང་ཚོ་ཞབས་འདྲེན་བྱ་ར་ད། ཁྱེད་རང་ཚོ་ད་ལོ་རྒྱུས་ནང་འདི་གི་ད་ཀལ་གི་རི་ལ་པད་མ་བཀོད་པ། པད་མ་བཀོད་པ་སླེབས་རེད། ཨ་ནི་འདི་འདི་ཆགས་རེད་ལབ་ཡོད། འདི་ལོ་རྒྱུས་ནང་འདི་གི་ད་འདི་པྲེ་སི་ཌེན་ཊི་དང་ཝའི་སི་པྲེ་སི་ཌེན་ཊི་སུ་ལབ་ན་པྲེ་སི་ཌེན་ཊི་ག་ད་ད་མིང་བརྗོད་བརྗོད་བརྗོད། པྲེ་སི་ཌེན་ཊི་སངས་རྒྱས་དབང་འདུས། ཝའི་སི་པྲེ་སི་ཌེན་ཊི་ནོར་བུ་བླ་མ། ཨ་ནི་ཨེག་ཛི་ཀིའུ་ཊིབ་མེམ་བར་འདི་གོ་ཞབས་འདྲེན་ཞབས་ཚར་ད་ཁྱེད་རང་ཚོ། ཚར་ད། Done, man. ད་ཞབས་འདྲེན་ཞབས་ཚར་ད། ང་ལ་ནི་དགེ་བསྐོས་ཞབས་འདྲེན་ཞབས་མེད། ངས I just fight my rights. ཁྱེད་ཚོས་ང་ལ་བརྙས་བཅོས་བཏང་སོང་། འོན་ཏེ་ངས་ལན་རྒྱག་དེ་རེད། ད་དེ་རིང་ཕེ་སི་བུག་དེ་ལའིབ་ང་ལ་ཁ་སང་ཅིག་པོ་སི་ཊི་དུ་མི་ག་ཚོད་ལྟ་གི་འདུག་ཅིག་ག་རེ་པོ་སི་ཊི་མང་པོ་ད་མེད། ཡིན་ད་ངས་རོགས་པ་ཚང་མ་ལྟ་གི་རེད། ཚང་མ་ཧ་གོ་གི་རེད་ལབ་གི་རེད། ག་རེ་བྱེད་ག་རེ་བྱེད་རེད། སྐད་ཆ་དྲི་གི་རེད། མི་ཚང་མས་ག་རེ་བྱེད་ཀྱི་རེད། ད་ང་ཤེས་ཀྱི་རེད། ངས་ཤེས་ཀྱི་རེད་ཤེས་ཀྱི་རེད་མ་གཏོགས་ཁྱེད་རང་ཚོ་བདེན་པ་རེད་ལབ་ཤེས་ཀྱི་མ་རེད་ད། Happy New Year. གྲོགས་པོ་ཚང་མ་ལ་Happy New Year. ད་ང་རང་ངོས་ནས་ད་དྲ་གྲོགས་དམིགས་བསལ་མེད། ད་ང་ལ་དྲ་གྲོགས་བསམ་གྱི་ཡོད་ན་ངའི་དྲ་དེ་ཚོ་ལ་ཡང་Happy New Year. ཨ་ནི་2025ལོ་ལ་ད་ད་ག་རང་ཡིན། ངས་ལན་རྒྱག་ཚར་ཡིན། ང་སྒོ་ནས་བཤད་མ་བཅུག་རོགས་གནང་། ལག་པ་ཐལ་མོ་སྦྱར་ནས་ལབ་ཀྱི་ཡོད། ང་སྒོ་ནས་བཤད་བཅུག་ན། ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་ཡིན་ན་ཡང་ཁྱེད་རང་ཚོ་དོན་དག་ནས་མི་གཞན་པ་མྱངས་ན་ཁྱེད་རང་ཚོ་མྱངས་ཡོད། ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་ཁ་ཤས་ཅིག་ན་ངེས་ཀྱི་ཡོད་ད། ལག་པ་ཐལ་མོ་སྦྱར་ནས་ལབ་ཀྱི་ཡོད། སྒོ་ནས་བཤད་མ་བཅུག་རོགས་གྱིས། སྒོ་ནས་བཤད་བཅུག་ན་དེ་ང་ཚང་མ་འགྲིག་ཤག་ཡོད་ད། ངས་ཀྱི་པས། ཁྱེད་རང་ཚོ་ག་ཅིག་A to Z འགྲིག་ཤག་ཡོད་ད། གཏུག་ཡ་རེད་ནས་ག་བ་གཏུག་ན་ཨ། ང་གཏུག་གི་མེད་ད། ཁྱེད་རང་ཚོས་ང་ལ་གཏུག་བཅུག་ན་མ་གཏོགས་ཡ་ང་རྒས་ཁུ་དེ་རིང་ང་ལན་རྒྱག་ཡ་རང་ལན་རྒྱག་ཡིན་ད། ད་ད་ག་རང་ཡིན། པད་མ་བཀོད་པ་སྐྱབས་འཇུག་ལ་པད་མ་བཀོད་པ་ཡོད་མི་འདི་ཚོ་ཁྱེད་རང་ཚོ་ལ་ཡང་དགོངས་དག་ཞུ་བ་ཡིན། དེ་ནས་བརྡབ་གསིག་ཐེབས་རེད། ཁ་སང་ཚོགས་འདུ་མང་པོ་ཅིག་ཚོགས་ནས་བརྡབ་གསིག་ཐེབས་སོང་། ངས་དྲང་པོ་བཤད་ན་ང་ནོར་འཁྲུལ་རྩ་བ་ནས་མེད་ད། ཁྱེད་རང་ཚོ་ལབ་ཡོད་ད། རྒྱ་ཧ་རང་ནོར་འཁྲུལ་ཨ་མདོ་མོ་ན་ནད་པ་གི་སེམས་ཅན་གི་ལ། ནད་པ་བཏང་ངེས་ཤོར་ནས་མོ་ན། ང་ཚོ་པད་མ་བཀོད་པ་མི་དེ་ཚོ། ཐུབ་བསྟན་ཐུབ་བསྟན་ཐུབ་བསྟན་ལབ་ཀྱི་འདུག་འོང་ཐུབ་བསྟན་ཐུབ་བསྟན་ལབ་མི་ཉམས་ཆུང་བཏང་གོ་རེད་ནས། འོང་ཅིག་ལབ་ཀྱི་འདུག་ཁ་ཤས་ཀྱིས། པད་མ་བཀོད་པ་མི་དེ་ཚོ་མགོ་སྐོར་བཏང་ལས་སླ་བོ་རེད་ལབ་ནས་ལབ་ཀྱི་འདུག་ཨ་ནི། ཁུ་ཆུ་སུ། སྦེང་ལོར་ཡོད་དུས་ནས་ལབ་ཀྱི་རེད། ང་ལ་ད་དུང་ལབ་ཀྱི་འདུག་རྒན་ལགས་ཁེ་ན་ཌ་སླེབས་ནས་ལབ་ཀྱི་འདུག་ཁ་ཉིན་ན་བཞག་བཞག་ཞིག་ལབ་ཀྱི་འདུག་བཞག་ཡོད་མ་རེད། ཁ་ཉིན་བཞག་འོ་རེད། ལབ་སམ་ལབ་འོ་རེད། ཤེས་ན་ཤེས་འོ་རེད། ཧ་བཞག་ཞིག་ང་ལ་ད་ཁུ་ཆུ་སུ་ཚང་མ་བཞག་སོང་ང་ལ། ང་ལ་མི་གཅིག་གིས་ཤི། མི་གཅིག་གིས་ངས་ལན་རྒྱག་ལབ་པ་མི་གཅིག་གིས་ང་ལ་ལབ་ན་རེད། ད་ལྟ་བར་དུ་ང་ལ་ལབ་མ་སོང་། ཡིན་ནའི་ངས་ལན་གལ་སྲིད་ག་ཚོད་ལབ་ན་ཆོ་ཡོད་མ་རེད། ངས་ལབ་ཀྱི་རེད་ལན། མི་ཚང་མ་ལན་འདི་རྒྱག་ཡིན་ངས་ད་ལྟ་བར་དུ། ད་བར་དུ་ང་ལ་མི་གཅིག་གིས་ཡང་ལན་རྒྱག་གོ་ལན་རྒྱག་གོ་མ་རེད། བཞག་བཞག་ཡ་མི་བཏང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 ་ལ་ཟེར། ངས་ལ་ཡ་མི་བཏང་མེད་ལ། གུང་དཀར་ལི་ཇོ་ལ་གུང་དཀར་ལི་སི་ད། ངས་ལ་ཡིན། ཁོང་ཚོས་ལབ་ཡོད་ད། ཁྱེད་ཚོ་ཚང་མ་སོ་སོ་ནོར་འཁྲུལ་བ་ར་ནོར་འཁྲུལ་བོ་རེ་ཅིག་ཁྱེར་ར། ངས་ནོར་མི་གཞན་པ་ག་ཅིག་ནོར་འཁྲུལ་བ་ར་གང་ཡོད་ད་ནམ་ཡང་དེ་ནས་མ་བྱེད་མ་གཏོགས། ཕ་ཆོ་མི་དེ་གིས་ཁྱེད་རང་ནོར་འཁྲུལ་བཏོན་ན་ཁྱེད་རང་མྱང་གི་རེད་ད། ན། ད་ང་ལ་ད་སོ་ད་བསྐྱར་དུ་ད་ཚར་ལྔ་དྲུག་ལ་ཡིན་དེ་རིང་ཡང་ལབ་ཀྱི་འདུག་ཁྱེད་རང་ཚོ་ནོར་འཁྲུལ་ཀུན་སྤྱོད་གསུམ་སྦུག་རེ་གང་ཁྱེར་ཏེ་བཤད་ཚང་མ་ལ། ངས་ག་ཅིག་ནོར་འཁྲུལ་བ་ར་གང་ཡོད་ཀྱི་འདུག་ཁྱེད་རང་ཚོ་སྟོན་ཡ་ཐབས་ཤེས་བྱེད་ཀྱི་འདུག་ད་ངས་ཤེས་སོང་དེ་རིང་དེ། ང་ཀོན་ཕི་ཌེན་ཊི་ཡོད། ངས་ཤེས་སོང་། ངས་ཤེས་རྒྱུ་ཚང་མ་བདེན་པ་ཤེས་ཡིན་མ་གཏོགས་ཚིག་གཅིག་རྫུན་མ་ལབ་མེད་ངས། ཚིག་གཅིག་མང་ཤེས་མེད་ངས། པད་མ་བཀོད་པ་སྐྱེལ་གྱི་རེད། པད་མ་བཀོད་པ་ཚང་མ་ཧ་གོ་གོ་རེད། དེ་སྐད་ཆ་དེ་ཤེས་གོ་མ་རེད་མ་ཤེས་གོ་མ་རེད་མ་གཏོགས། ང་ལ་མི་མང་པོ་ཅིག་ཕོན་ལས། དེ་ནས་ངས་ང་ཚོ་གི་མ་བྱེད་ལ་ཡིན་ཉན་གི་མི་འདུག་ལས་ཁོ་རང་ཚོ་བྱེད་ཀྱི་འདུག་ལ་མི་ཡ། དེ་ཁྱེད་རང་ཡ་ཁྱེད་རང་སློབ་སྦྱོང་ཡོང་གི་རེད། ཁྱེད་རང་བསམ་བློ་བཏང་ཤེས་ཀྱི་རེད། ཁྱེད་རང་གིས་མ་ལབ་ཡ་མི་བཏང་ཡ་མི་བཏང་ཡ་མི་བཏང་ཚང་མ་ཡ་མི་བཏང་ལ་སོང་ན་མི་གཅིག་གིས་ང་ལ་བཤད་ཨིན་ཀ་རེ་ཇི་བྱེད་མ་སོང་། ནི་ང་རང་བཤད་དགོས་ལ་མི་ངས་ཐག་གཅོད་ཚར་ཡིན། ད་ཨིན་དེར་ཉམ་ཆུང་ཆུང་འདིར་འདི་བྱ་ཞིག་ལ་འོ་ད། ཀུན་སྤྱོད་ཚོ་ཁྱེད་ཚོས་ང་ལ་རྒྱ་མི་ཚོ་བ་ཐོག་བཟོས་སོ་ག་ལ་ཚོགས་འདུ་སྐབས་སུ། ད་ད་ང་ལ་ཏི་གོ་རེ་མ་ཀུན་སྤྱོད་ཚོ་ང་ད་ཞེས་ཟེར་ཀུན་སྤྱོད་ཚོ་ག་འདྲ་རེད་བསམ། ལ་ངས་ཚང་མ་ཆོས་པ་རེད། ཆོས་པ་ཆོས་པ་གདོང་གདོང་ཚེམ་ཚེམ་བྱེད་དེ་ངས་འདི་ཚོ་ཨ། ཚེ་ཆུ་ཉེར་ཁ་གདོང་གདོང་ཚེམ་ཚེམ་བྱེད་དེ་ངས་ཨ། དེ་ཚོ་ལ་ཏི་གོ་རེ་འདི་ཚོ། No way. ཨ་ནི་ཡང་ཁོ་ནས་སྐད་ཆ་གཅིག་ལབ་པའི་སྔོན་མ་ནོར་བུ་སྤེན་པ་སྐབས་སུ་རེད། ནོར་བུ་སྤེན་པ། ནོར་བུ་སྤེན་པ་དེ་སྔོན་ལོ་ལ་རེད། ཨེག་ཛི་ཀིའུ་ཊིབ་མེམ་བར་ནོར་བུ་སྤེན་པ་པེ་སི་ཌེན་ཊི་ཡོད་སྐབས་རེད། ལོ་གཉིས་སྔོན་སྐད་ཆ་རེད། ཚོགས་བཏང་གི་ཡོད་ས་རེད། ཉི་མ་གཅིག་ཕ་གི་ལ་ཕ་གི་ཆོས་ཚོགས་ཁང་ལ། ད་ཁོས་ཚོགས་བཏང་གི་ཡོད། ཨ་ནི་མི་མང་དེ་ཚོ་ཁྱེད་རང་ཚོ་ཕེབས་རོགས་བྱེད་ལབ་མི་འདྲི་ཤོད་ར། ཚོགས་འདུ་དང་པོ་དེ་ལ། ཨ་ནི་ནོ་ཊིས་དང་ནོ་ཊིས་གཉིས་པ་དེ་ལ་ག་རེ་བྱས་ར། ཚོགས་དང་བརྙན་པར་དང་དེ་ནས་དགེ་བསྐོས་ཁྱེར་ཚོགས་དང་ཚོགས་རྫས་དེ་ནས་དགེ་བསྐོས་ཁྱེར་ཡོང་ཁྱེར་མ་ཡོང་རོགས་བྱེད། ཨ་ནི་ཁྱེད་རང་ཚོ་ག་རེ་ཌོ་ནེ་ཤན་ཕུལ་ཡོད་ན་སྒོར་མོ་1ཡིན་ན་ཁྱེར་རོགས་ཁྱེར་རོགས་བྱེད་ན་འགྲིག་ཤག་ད་ཁྱེད་རང་ཚོ་དེ་ཚོགས་པ་ཚོགས་འདུ་ཚོ་གཟབ་བྱེད་མ་གཏོགས། ཚོགས་བཏང་གི་ཚོགས་ཁྱེར་མི་དགོས་ལབ་ན་ཁ་ལ་བར་ད། ང་ཚོའི་པད་མ་བཀོད་པ་ལུགས་སྲོལ་ལ་ཚོགས་བཏང་གི་ཡོད་ན་ཚོགས་འདྲ་ཁྱེར་གང་ན་ཅིག་སོ་སོ་ངོས་ནས་ག་རེ་ཡིན་ན་ཅིག་སོ་སོ་འདོད་པ་ཡོད་ཅིག་ཁྱེར་ནས་འགྲོ་གི་ཡོད། ཆོས་སྤྱི་དང་ཆོས་ཀྱི་འགྲོ་སྟངས་ད་ག་རང་ཡིན་གྱི་རེད་ད། ཆོས་སྐོར་ལ་ད་ངས་ཞེ་དྲག་ཤེས་ཀྱི་མ་རེད་ཡོ། ཚོགས་བཏང་གི་འདི་ནས་ལོ་གཅིག་ལ་ཤག་ཚོགས་ཁྱེར་མ་ཡོང་བ་བྱས། དང་པོ་ཚོགས་བཏང་གི་ལ་ཤག་ད་ཚོགས་བཏང་གི་ལ་ཚོགས་སྦྱིན་བདག་འཚོལ་བ་ལ་དང་པོ། ད་ཉུང་དུ་པར་ངས་ལ་ཡིན་པ་དེ་ངས་ལ་ཕོངས་ད་ཁྱེད་ཁ་ལ་བ་ལ་ཚོགས་བཏང་གི་ལ་ཚོགས་ཁྱེར་མ་ཡོང་ཅེས་ན་ཁ་ལ་བ་ལ་སྒོར་མོ་ཁྱེར་ནས་ཤོག་ལ། ཚོགས་ག་ནས་ཚོགས། ཚོགས་ཉོ་ས་འདུག་ན་ཁ་ན་ཅིག་ཅིག་བྲིས་ཤག་ཁྱེད་རང་ཚོ་དེ་ཞབས་བརྟན་བྱེད་མཁན་དེ་ཚོ་དེ་ག་རེ་ཡིན་ན་མིན་ན་མ་འོངས་པ་ནས་དེ་འདི་འདྲ་ད་མང་ལོ་གཅིག་ལོ་གཉིས་འགྲོ་ཚར་དེ་སུས་ཁྱེད་རང་ཚོ་བླ་མ་གྲྭ་པ་གཅིག་གིས་ལབ་ཀྱི་ཡོད་ཀྱི་རེད་དེ། སུས་ལབ་ཀྱི་ཡོད་ན་འོང་མ་སོང་། དེ་ནས་གྲྭ་མི་འདྲ་དེ་ནས་ལབ་ཡ་ཡོད་མ་རེད་ད། ཞབས་བརྟན་བྱེད་ཞལ་འདེབས་ལོ་ཡ་ཡིན་ནའི་ཞལ་འདེབས་དཔེ་ཆ་ཁྱེར་མ་ཡོང་ཅེ་ན་ག་བ་ཡོང་གི་ཞལ་འདེབས་འགྲོ་ཚར་ཞལ་འདེབས་དཔེ་ཆ་ཁྱེར་ནས་འགྲོ་གི་རེད། ཨ་ནི་ཚོགས་བཏང་ཚར་ད་ཚོགས་ད་ཁྱེར་ནས་འགྲོ་གི་རེད། མི་དེ་ཚོ་ང་ཚོ་འདུག་སེ་འགྲོ་ཡོད། ཚོགས་བཏང་ཚར་ལ་མི་ཁྱེར་ནས་འགྲོ་གི་ཡོད་ནི། ད་ཁྱེད་ཚོ་དེ་ནས་ལབ་ཀྱི་འདུག་ཁྱེད་རང་ཚོ་གདོང་གདོང་ཚེམ་ཚེམ་བྱེད་མཁན་དེ་ཚོ་དེ། ཁ་ནས་པིག་པིག་སང་ཉིན་ནུབ་པིག་པིག་ལབ་མཁན་ཚང་མ་གདོང་གདོང་ཚེམ་ཚེམ་བྱེད་མཁན་དེ་ཚོ་རེད། ཁྱེད་རང་ཚོ་ག་ཅིག་བྱེད་ཀྱི་ཞབས་བརྟན་དང་འདི་ཚོ་ག་ཅིག་བྱེད་ཀྱི་འདུག་མི་པིག་དགོས་རེད་སེ་དགོས་རེད་རེད། ཨ་ནི་གདོང་གདོང་ཚེམ་ཚེམ་དེ་རིང་ཅིག་ལ་ཕ་རའི་ཌེ་ལ་དེ་རིང་ཐར་སི་ཌེ་ལ་ཡ། འདི་ཡིན་པ་ཤག་ཚེས་10ཡིན་པ་ཤག་ཚེས་15ཞབས་བརྟན་འདྲ་ཅིག་བྱེད་ཅིག་ཐར་སི་ཌེ་ཕ་རའི་ཌེ་སེ་ཊར་ཌེ་སང་ཉིན་ཝིག་ཨེན་ཌ་ལ་ཕག་ཤ་འདྲ་ཅི་ཀིན་འདྲ་བི་ཡར་འདྲ་སྒོ་ཤེས་ཐབས་ཏེ་ཅིག་དཀོན་མཆོག་གསུམ། མི་དེ་དོགས་པ་ཟ་གི་འདུག་ད་གི་ཁ་ཤས་ལབ་ཀྱི་འདུག་ད་གི་ག་ལ་གི་ག་རེ་ལ་ཁྱེད་རང་ཚོ་པད་མ་བཀོད་པ་དེ་མི་ཁ་ཤས་དེ་ཁ་སང་ནི་ཞབས་བརྟན་ཆེ་དེ་དེ་ནི་ད་ནི་ཕག་ཤ་ཆེན་པོ་ཆེན་པོ་བཀག་ཅི་ཀིན་དེ་ད་དེ་ཁྱེད་རང་ཁོང་ཚོ་མ་བསྟན་ན་ཡག་པོ་འདུག་བ་ལ་ཟེར་ཟ་ཡ་ད་ཟ་གོ་ལ་སུ་ཡིན་ན་ཤ་ཟ་གོ་ལ་དེ་བདེན་པ་རེད། ཁྱེད་རང་ཚོ་ང་ལ་དཔེ་ངན་ལབ་མཁན་དེ་ཚོ་རེད་ད་དེ་ཚོ་ཁ་ཤས་ཅིག་གཟབ་བྱེད་མ་གཏོགས་གདོང་གདོང་ཚེམ་ཚེམ་བྱེད་བྱེད་ཡག་པོ་རེད། དཀོན་མཆོག་ལ་ཞབས་བརྟན་བྱེད་ང་ཚོ་ད་སླེབས་དགོས་བསམ་གི་འདུག་ད་ཡིན་ན་ཁྱེད་རང་ཚོ་ཡི་བྱེད་སྟངས་ལྟར་ཨེ་འདྲ་བྱེད་ན་ཚུར་སླེབས་ཐུབ་ཀྱི་རེད། ང་ཚོས་ག་རེ། ཅོན་ཏར་སློབ་གྲྭ་འགྲོ་མཁན་ཤ་སྟག་རེད། དེ་ནས་མ་སྐལ་གི་རེད་ལེན་མཁན་ཚང་མ་ང་ཚོ་ཚང་མ་ཡ་ཆོས་དང་དེ་ནས་སྐོར་ལ་ག་ལ་གང་འཚམ་ཅིག་སྦྱངས་ནས་སླེབས་ཡོད་རེད་ང་ཚོ། ཡ་རབས་བཟང་སྤྱོད་སྐོར་ལ། ང་ཚོ་དེ་ནས་སླེབས་འོང་ནམ་ཁྱེད་རང་ཚོ་ཁ་ཤས་ཤིག་བྱེད་སྟངས་ག་ར་དཀོན་མཆོག་གསུམ། སྒོར་མོ་གཅིག་ཞལ་འདེབས་ཕུལ་ཡ་དཀོན་མཆོག་གསུམ་ག་ནས་ཕུལ་དགོས་ན་བསམ་བསམ་གྱི་འདུག་གི་མཚམས་མཚམས། དངོས་གནས་ད་གི་ད། ཨ་ནི་ཁ་སང་འདིར་པེ་སི་ཌེན་ཊི་བསམ་ཡོང་དུས། འཇིགས་མེད་རིན་པོ་ཆེ་ཕེབས་དགོས་དང་། ཨོ་ཀེ་འཇིགས་མེད་རིན་པོ་ཆེ་ཕེབས་དགོས། འཇིགས་མེད་རིན་པོ་ཆེ་ཁ་སང་ག་རེ་གསུངས། སང་ཉིན་ནས་ཁོ་ཕུད་དགོས་རེད། མི་ཕུད་དགོས་རེད། དེ་ནས་བརྩི་དགོས་རེད། ཁོ་ཕུད་དགོས་རེད། ཁོ་ཨའུཊ་ཨའུཊ་ལ་སྐད་རྒྱག་དགོས་ལམ་འཇིགས་མེད་རིན་པོ་ཆེ་དེ་ནས་གསུང་ཡིན་འགྲོ་ཟེར་ཁ་སང་། ཆོས་བྱེད་དགོས་རེད། བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། ཕལ་ཆེར་འདི་གསུངས་བསམ་དང་ང་ཕ་ཕལ་ཆེར་ཕ་གི་ཝེ་སི་ཝེ་སི་བྷུ་རུག་ག་ཅིག་ཕ་གི་ལ་འགྲོ་དུས་བཀའ་སློབ་གསུངས་སོང་། ང་འགྲོ་ཡིན་བསམས། དབང་ང་ད་འགྲོ་ཡ་རང་མ་སོང་། ལས་ཀ་བྱས་ནས་དབང་ཚར་ནས་ཕ་གི་ལ་པོར་ལག་དེ་ལ་འགྲོ་ཡིན་བསམས། ཨ་ནི་ཤོར་པན་ཅིག་གྱོན་ར་ཡ་ཡ་འགྲོ་བ་བ་འགྲོ་དཀོན་མཆོག་གསུམ་སྐད་རིན་པོ་ཆེ་དང་དེ་ནས་པིང་མ་ལ་ང་འདྲ་བོ་ཅིག་ཡིན་ན་ཡ་ང་ཚོ་དངོས་གནས་ཅིག་གུས་ཞབས་བྱེད་མཁན་ཅིག་ཆོས་པ་དངོས་གནས་ཅིག་ཡིན་ན་ཡ། ཤོར་པན་རིན་པོ་ཆེ་མདུན་ལ་ཤོར་པན་གྱོན་ནས་འགྲོ་ཡ་ལུགས་སྲོལ་ཡོད་མ་རེད་ད། ང་རང་ཤོར་པན་ཅིག་གྱོན་རིན་པོ་ཆེ་མདུན་ནས་ཡ་ཡ་འགྲོ་བ་བ་འགྲོ་བྱེད་དེ་ཤག་དཀོན་མཆོག་གསུམ། དེ་འདི་ཆག་སྒོ་འདི་ཡན་ཆག་སྒོ་མ་རེད། ཁྱེད་རང་ཡང་སྐྱོན་སྟོན་ཡ་འདུག་ཨ་ནི། ཤོར་པན་གྱོན་ཡོང་གི་ཡོད་མེད་ཁྱེད་རང་། དེ་འདི་རེད། འཇིགས་མེད་རིན་པོ་ཆེ་གིས་འདི་གསུངས་མ་སོང་། ཕུད་དགོས་རེད། འདི་བྱེད་དགོས་རེད་ལབ་ནས་དེ་ཚོ་ཆག་སྒོ་བྱས་ནས་བསྡད་དགོས་རེད། ཁྱེད་རང་ཚོ་འདི་གསུངས་སོང་མ་གཏོགས། ངེད་ཀྱི་ཚོགས་པ་སྐྱིད་སྡུག་གཏོར་ཡ་ལས་ཀ་གལ་ཆེ་མེད། ངའི་སྐྱིད་སྡུག་གནོད་ཡ་ལས་ཀ་གལ་ཆེ་མེད། ངའི་མི་འདི་ང་ཚོ་སྐྱིད་སྡུག་ང་ཚོ་གི་ཀོ་མུ་ནི་ཊི་ལ་པད་མ་བཀོད་པ་མི་ལ་གནོད་པའི་མི་དེ་ལ་ངས་ཅིབ་གེ་སི་སྐད་བཏང་ཆོག་མེད་ལ། འདི་ཐོབ་ཐང་ཆ་ཚང་ཡོད་རེད། ཁ་ཤས་ཡོད་མ་རེད། ངས་རྒྱུ་མཚན་ཚང་མ་ཤེས་སོང་། ཁྱེད་ཚོ་ཁྱེད་ལ་ཡོད། སངས་རྒྱས་དབང་འདུས་དང་ཨེག་ཛི་ཀིའུ་ཊིབ། སངས་རྒྱས་དབང་འདུས་དང་པེ་རི་སི་ཌེན་ཊི་སངས་རྒྱས་དབང་འདུས་དང་ཝའི་སི་པེ་རི་སི་ཌེན་ཊི་ནོར་བུ་བླ་མ། ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་ལ་ཡོད་པའི་རྒྱུ་མཚན་ཅིག་ཡོད་པས་ད། ཁྱེད་རང་ཚོ་བསམ་བློ་བཏང་ད། ཁྱེད་རང་ཚོ་བསམ་བློ་བཏང་རྒྱུ་མཚན་ཡོད་པས། ཉི་མ་རྡོ་རྗེ་ཅིབ་གེ་སི་སྐད་བཏང་ན་འགྲིག་ཤག་སངས་རྒྱས་ནོར་བུ་ངོ་རྒོལ་བྱས་ན་འགྲིག་སྐད་བཏང་མོ་ལས་ཀམ་པེར་བྱེད་ད། No. I have a more valid reason. ང་ལ་རྒྱུ་མཚན་ཚད་དང་ལྡན་པ་ཅིག་མང་ང་ཡོད་ཀྱི་རེད། ཁྱེད་ཚོ་ལ་རྒྱུ་མཚན་ཚད་དང་ལྡན་པ་ཡོད་ན་ཡང་ང་ལ་མང་ང་ཡོད་ཀྱི་རེད། སུ་ལ་མང་ང་ཡོད་འདུག་ལྟ་དགོས་ར། ཤེས་ཡིན་ད། དཀོན་མཆོག་གསུམ་ལྟ་ངན་འདི་ཚོ་འུ་ཐུག་ཡོད་ད། དགོངས་དག་ཚང་མ་ལ་Happy New Year། ཨ་ནི་ལོ་གསར་པ་ལ་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད། ཨ་ནི་ལོ་གསར་པ་ལ་ང་མགོ་ནས་བཤད་མ་དགོས་པའི་སྨོན་ལམ་རྒྱབ་ཀྱི་ཡོད། ང་རང་ངོས་ནས་ཡོད། གལ་སྲིད་ང་ར་འུ་རི་དེ་ཚོ་ཁྱེད་རང་ཚོ་ད་དུང་ང་ལ་བཤད་དགོས་ཡོད་ན་ཡོད། དཀོན་མཆོག་གསུམ་བཞག་གི་མེད་ད། ངས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་གནང་མཁན་ཡོད་ད། ངས་བཞག་གི་མེད་ད། ཁྱེད་རང་ཚོ་ཆུ་འཐུང་བ་བཏང་གི་ད། ཁ་ཤས་ཅིག་ཆུ་འཐུང་བ་བཏང་གི་ད། ནས་ང་ཆུ་བསྡད་པ་དུ་སླེབས་ས་ཁྱེད་རང་ཚོ། ཁྱེད་ཚོ་ཆུ་ཏིས་བཏུང་ན་དེ་ཁ་ནང་འགྲོ་ཡ་ཤག་དབུགས་བཏང་དགོས་བྱུང་གི་ར་ད། ང་དེ་ག་སྐྱིད་འུ་ཐུག་ནས་སླེབས་ཡོད་རེད་ད། དེ་རིང་ཕེ་སི་བུག་ལ། ངས་མི་བསད་རྒྱུ་རེད། ཁྱེད་རང་ཚོ་ང་ལ་དེ་ནས་ཉམས་ཆུང་བཏང་སོང་། ཚོགས་འདུ་ལ་སླེབས་མཁན་དེ་ཚོ་ཁྱེད་རང་ཚོ་ཧ་གོ་གོ། ད་ལྟ་ཉམས་ཆུང་བཏང་སོང་ང་ལ། ངས་ང་སྙིང་རྗེ་ཁྱེད་རང་ཚོ་ག་ནས་ཡིན་ན་བསམ་བྱེད་སྟངས་དེ་ནས་རང་སོ་སོ་མི་ལ་སོ་སོ་མི་གིས་དེ་ནས་བྱས་ཏེ། མ་འོངས་པ་དེ་ནས་བྱེད་ཀྱི་མ་རེད། ངས་ཧ་གོ་དོན་ཅི་ནས་ངས་ལས། མེད་ན་མ་འོངས་པ་ཁྱེད་རང་ཚོ་མི་གིས་ཨེ་འདྲ་བྱེད་ཀྱི་རེད། ཁ་ཤས་ཅིག་ཀྲུའུ་རིང་ལ་དེ་ནས་བྱེད་དེ་ན་ཨེ་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་དེ་འགྱུར་བ་མ་འགྲོ་ན་ང་འགྱུར་བ་འགྲོ་གི་མི་འདུག་འོ་ན་ཅིག་སྟོན་གྱི་ན་རི་མའིན་ཌར། Double, double, single, single, single mother, single father, double mother, double father. སའིན་རྒྱག་མཁན་དེ་ཚོ། དེ་ལ་ཅིག་བྲིས་ཡོད་ད། དེ་ཅིག་སེབ་ཅིག་བྱ་ཡོད་དེ། དེ་ལ་ཅིག་སེབ་ཅིག་བྱ་ཡོད་ཁྱེད་རང་ཚོ། དེ། ལི་ཕ་བ་འདི་ག་ཅིག་བྲིས་ནས་བྱ་ཡོད་ད། སའིན་ཡོད་མཁན་དེ་ཚང་མ་ཧིས་ཊོ་རི་བྲིས་ནས་བྱ་ཡོད་ད། ངས་ག་ཅིག་ལེབ་ཊོབ་ནང་ལ་བྲིས་ནས་བྱ་ཡོད་དེ། གལ་སྲིད་ཁྱེད་རང་ཚོ་གི་མགོ་ནས་གཏུག་དགོས་ལབ་ན། ཚོགས་པ་ལ་དེ་སྐྱིད་སྡུག་སྒོ་རྒྱག་དགོས་བྱུང་ན་ཡང་གལ་མི་འདུག་ངེད་ཀྱིས་བཏང་གི་ད། སྐྱིད་སྡུག་སྒོ་རྒྱག་དགོས་བྱུང་ན་ཡང་ངས་ཨི་མེལ་བཏང་གི་ད། དམ་བུ་ལ་སྒོར་མོ་50་50་སྟེར་ཆོག་ཨི་ལེག་ཤན་ཀོ་མི་ཤན་མེད་ཆོག་ད་ལྟ་བར་དུ་AGM་ཅི་ཡང་མ་ཚོགས་ཚོགས་མ་སོང་། AGM་ག་ཚོད་ཚོགས་ཡོད་མ། ལོ་4་འགྲོ་རེད་ལོ་4། པད་མ་བཀོད་པ་ཝེལ་ཕེར་ཨེ་སོ་སི་ཨེ་ཤན་དེ་ལོ་བཞི་པ་ར་ནིང་རེད། བཞི་པ་ནང་ལ་AGM་བཞི་དགོས་རེད། ཡིན་གཅིག་མིན་གཅིག་བཞི། ལོ་གཅིག་ལ་ཚར་གཅིག་ཅིག་AGM་ཚོགས་ཡོད་མ་རེད། དེ་ཨི་མེལ་ཁོ་བྲིས་ནས་བཞག་ཡོད་ངས། ཨི་ལེག་ཤན་ཀོ་མི་ཤན་ཡོད་མ་རེད། ཁ་སང་ལ་སི་ཊའིམ་ཨི་ལེག་ཤན་ཕལ་ཆེར་ཡོད་མ་རེད། དེ་ཚོ་བྲིས་ནས་བཞག་ཡོད། གལ་སྲིད་ཁྱེད་རང་ཚོ་ཨེག་ཛི་ཀིའུ་ཊིབ་མེམ་བར་ཁྱེད་རང་ཚོ་གི་ཡ་གོ་གནས་ཅིག་ང་ལ་ལྟ་ག་སྤྲད་དགོས་བསམ་ན་ཡོད། ངས་ཚང་མ་བཏང་ཤེས་ཀྱི་རེད། ད་ངས་ག་བ་བཏང་ཡ་ཅིག་མེད་དུ། ལ་སི་ཊི་ལ་བྱས་རྗེས་ངོས་ཀྱི་བྱས་རྗེས་ཚང་མ་ཁྱེད་རང་ཚོ་བཀའ་དྲིན་གྱི་འབྱུང་ཆོས་རེད་ལབ་ཀྱི་རེད་མ་གཏོགས་མི་མང་གིས་སངས་རྒྱས་ནོར་བུ་གིས་སངས་རྒྱས་ནོར་བུ་གིས་བྱས་ནས་ཁ་སང་བྱས་ནས་ང་འུ་ཐུག་བྱས་ལབ་ཀྱི་རེད། ད་ག་ཅིག་ངས་ད་སྲིད་ཅིག་བྱེད་དོ། ངས་ཕེ་སི་བུག་ལའིབ་བར་ངས་ཚེ་ཆེ། དམ་བུ་ལ་སྒོར་མོ་50་50་རྩིས་ཡིན་པ། དམ་བུ་ལ་སྒོར་མོ་50་50། Without gambling license. ཅི་བྱུང་མ་རེད་དོ། ཡིན་ནའི་ང་ཚོ་ནང་ཚོགས་ལ། ཁྱེད་ཚོ་ང་ཚོ་ནང་ཚོགས་བྱེད་དུས་ཁྱེད་རང་ཚོས་ང་ནང་ཚོགས་མ་བྱས་ནས་ཕུད་ཡ་དང་བསད་ཡ་དང་གཏུབ་ཡ་དང་སྐད་ཆ་བཤད་ཀྱི་འདུག་ཨ་ནི། ཨ་ནི་དེ། Without the member approval ཡི་གེ་ག་ཅིག་བཟོས་ཡིན། འདི་ཡང་ཁྱེད་རང་ཚོ་ནོར་འཁྲུལ་རེད། འདི་གི་ཚོགས་པ་སྒོ་རྒྱག་ཉེན་ཁ་རེད། ང་ཚོ་ཚོགས་པ་ལ་པད་མ་བཀོད་པ་སྐྱིད་སྡུག་སྒོ་རྒྱག་ཉེན་ཁ་རེད། ངས་ཡི་གེ་འདི་ཨེ་འདི་བྲིས་ནས་བཏང་ཟེར་ན་མི་ཡོང་། ག་ཅི་ན་ངས་ག་ཅི་སི་གནེ་ཅར་མི་འདུག་ཁྱེད་ག་ཅི་ངས་ག་ཅི་སི་གནེ་ཅར་མེད་དུས་གཞན་པ་སི་གནེ་ཅར་འདུག་འདི་ཨི་ལི་གལ་ཆགས་གོ། ངས་ག་ཅི་སི་གནེ་ཅར་ཅིག་བྱས་ན་ཡིན་ན་འདི་ལི་གལ་ཆགས་གོ་ཞུ་གི། འདི་ཨི་ལི་གལ་རེད། འདི་ཡོད་ཚོད་ཆོག་གོ་མ་རེད། ཨ་ནི་སའིན་རྒྱག་ནས་མི་སོང་། ཡོད་ད། ངས་ང་ད་ག་པ་བསྡད་མི་ད་དབྱར་ཁ་ལ་དཀའ་ལས་མང་པོ་རྒྱག་ཡིན་ད། ངས་ཁྱེད་རང་ཚོ་ཆེད་ལན་རྒྱག་པ་རུང་དེ་ཅིག་དཀའ་ལས་མང་པོ་རྒྱག་ཡིན། དེ་ཚོ་ཚང་མ་འདི་ནང་ལ་ཡོད་རེད། དེ་ནང་ལ་ཡོད་རེད། གཅིག་ངས་ག་ཅིག་རོགས་པ་ག་ཅིག་ལེབ་ཊོབ་ནང་ལ་ཡོད་རེད། དཔེ་གསར་ད་ཡང་ཁ་ཤས་ཀྱིས་ད། ཁྱེད་རང་ཚོ་ཡོད་ད་ཁ་ཤས་ཀྱིས་ཁོ་ཚོ་བྲིས་ཀྱི་ཡིན་ཏུ་པེ་ལ་ནས་དཔེ་གསར་ཁྱེད། བྲིས་ཀྱི་ཡིན་ཏུ་པེ་ལ་ནས་ཁྱེད་རང་སྦྱོང་རེད་རེད་ད། ང་ལ་གཅིག་བྱུང་ན་ཁྱེད་རང་སྦྱོང་རེད་མ་གཏོགས་ཡོད་མ་རེད། ངས་ལའིབ་ཀྱི་འགྲོ་ཚར། ཨོ་ཀེ། ཚང་མ་ལ་ཐུགས་རྗེ་གནང་། ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། ཡིན་ནའི་མ་འོངས་པ་ཡིན་ནའི་མ་ཡོང་བ་ཡོད་ཀྱི་གཟབ་གཟབ་བྱེད་རོགས་གྱིས། མ་འོངས་པ་ཁྱེད་རང་ཚོ་ཡིན་ནའི་བྱུང་རྒྱུ་ཡོད་ན་ཤེས་ནས་གལ་ཆེན་པོ་རེད། ད་མི་གཅིག་གཉིས་ཤེས་ན་ཕན་ཐོགས་མ་རེད། ད་ཚང་མས་ཤེས་དགོས་རེད། ཚོགས་འདུ་འགྲོ་ཚར་བའི་རྗེས་ལ་ཤེས་དགོས་རེད། ད་བདེན་པ་བདེན་པ་རེད། ད་ནོར་ནོར་འགྲིག་འགྲིག་ཤག་ལབ་དགོས་རེད། ང་ཚོ་པད་མ་བཀོད་པ་མི་དེ་ཚོ་ཤེས་ཀྱི་མི་འདུག་ཞེ་དྲག་ཞེ་དྲག་བསམ་བློ་བཏང་ཡོང་བ་རེད། ཉི་མ་རྡོ་རྗེ་ཉི་མ་རྡོ་རྗེ། He's done. He's just a fucking private guy. Done. He's done. ཉི་མ་རྡོ་རྗེ་སྐད་བཏང་ཆོག་གི་མེད་ད། མ་འོངས་པ་སུ་ཡིན་ན་པད་མ་བཀོད་པ་སྐྱིད་སྡུག་ལ་ང་སང་ཉིན་ནས་དེ་བར་དུ། No more case. ཁོ་རང་སླེབས་ན་སླེབས་མ་གཏོགས། No more case. No more chief case. Done. ཨ་ནི་དེ་འོ། སྐད་ཆ་གཅིག་ད་ནང་བཞིན་དྲན་པ་སོང་། སངས་རྒྱས་ནོར་བུ་དོན་དག་ནི་སླེབས་ཡོད་མ་རེད་ལབ་ཡིན་པ་སངས་རྒྱས་དབང་འདུས་ཁྱེད། ཁྱེད་དེ་དུས་ག་རེ་ཞབས་འདྲེན་བཤད་ཡ་རེད་ཧ་གོ་ཡོད། སངས་རྒྱས་དབང་འདུས། President Mister སངས་རྒྱས་དབང་འདུས། ག་རེ་ཞབས་འདྲེན་བཤད་ཡ་ལབ་པ། ཕ་གི་ལ་ཆོས་ཚོགས། ང་ཚོ་ད་ཀལ་གི་རི་ལ་ཁ་ལོ་དུ་དགོན་པ་གཉིས་ཡོད་རེད། ད་ཆོས་ཚོགས་ནས་ད་ང་ཚོ་ཐེམ་ཕུ་ག་ཅིག་དགོན་པ་ཟེར་ན་ད་ཆོས་ཚོགས་ཅིག་ཆགས་དུས་བར་གསུམ་ཡོད་རེད། འབྲུག་རིགས་སྤྱི་མཐུན་ཚོགས་པ་ག་ཅིག་པི་རེ་སི་ཌེན་ཊི་ལ་ཡོད་རེད། དཀོན་མཆོག་གསུམ་ཁྱེད་མི་དོ་མི་སེམས་གཏིང་གི་ནག་པོ་ལ་ནང་འོ་དེ་ལ་གོ་རེད། ཁྱེད་ང་ལ་ཁོ་རང་ཕོ་ཀ་སི་སྤྲད་ནས་དགེ་བཤེས་ལགས་དེ་ཚོ་ལ་ཕེབས་པ་དེ་ལ་ཁྱེད་རང་གི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཅིག་ཞུ་མ་སོང་ཨ། ཞུ་ཡིན་པས་ཁྱེད་རང་། ཨོ་འདིར་ད་ཁྱེད་རང་གི་ཕོ་ཀ་སི། ཁྱེད་རང་ནོར་རེ་ལེགས་དང་འོ་འདིར་ད་ང་ལ་འདི་འོ་འདི་ངས་ལ་ཡ་འདྲེ་མོ་ཅིག་ཏག་ཏག་ཚང་མ་དེ་འདྲས་སོང་། ཁྱེད་ཀྱི་དགེ་བཤེས་ལགས་དེ་ཚོ་འཚམས་འདྲི་ཞུ་ཡིན་པས་ཞུ་མེད་ཨ། དགེ་བཤེས་ལགས་མིང་མཚན་ཧ་གོ་ཡོད་ཀྱི། མཚན་གང་ཧ་གོ་གི། འཚམས་འདྲི་ཞུ་ཡ་ཁོ་རང་ཁྱེད་རང་ལ་དྲན་པ་མི་འདུག་མཚན་དྲན་ཡ་དེ་ཁྱེད་དགེ་བཤེས་ལགས་ཀྱི་མཚན་སྐད་ཆ་མཚན་ག་རེ་ཡིན་ན་མེད་ཕ་བཀའ་འདྲི་ཞུ་ཡ་དེ་ཁྱེད་རང་དུར་གྱི་བ་དེ་ཤ་ཐག་རིང་པོ་སྐད་ཆ་ཞིག་ཁྱེད་དེ་དུས་ལ་ཡིན་པ། པད་མ་ང་ཚོ་ཅིབ་གེ་སི་ཁ་ཅིག་སླེབས་ཡོད་མ་རེད་ན་སངས་རྒྱས་ནོར་བུ་དོན་དག་ནི་སླེབས་ཡོད་མ་རེད། ཡོང་དུས་ན་ཚ་སོ་པད་མ་བཀོད་པ་སྐད་ཆ་ན་ཡིན་དུས་ན་ནི་དགེ་བཤེས་ལགས་གཉིས་གསུམ་ཕེབས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ག་ཅིག་པི་རེ་སི་ཌེན་ཊི་ཕེབས་ཡོད་རེད། འོ་ད་ང་ཚོ་མཁན་པོ་དགོན་པ་ག་ཅིག་ད་དཀོན་གཉེར་ལགས་ན་ག་ནས་ཡོད་ན་མེད་བསྟན་པ་ཕུན་ཚོགས་ལགས། བསྟན་པ་ཕུན་ཚོགས་ལགས་ཕེབས་འདུག་ཁོ་ལ་ཁོ་ཆེ། ཁོ་ཚོ་ལ་འཚམས་འདྲི་ཞུ་དགོས་ར། ཁྱེད་རང་སྐད་དང་འགྲོ་སྟངས་འགྲོ་ལུགས་བྱས་ན་ཞུ་མ་སོང་ཁྱེད་ལོ་གསར་ཉིན་མོ། མོ་ག་བས་ཆུ་ཚོད་1་ཕ་ཧིན་དི་ཤ་ཡི་ཅོར་མ་ས་དེ་སྒེར་མོ་ཤོར་མཁན་ནི་སུ་དབང་ཅི་མི་འདུག་ཨ། ཁྱེད་ལབ་ཀྱི་འདུག་ང་རྡོ་རྗེ་གླིང་སློབ་གྲྭ་ཐོན་ཡིན་ལབ་ཀྱི་འདུག་འཛིན་གྲྭ་བརྒྱད་པ་བར་དུ་ར། འདི་འབྲི་མ་ཤེས་མཁན་ཡོད་མ་རེད་ལབ་ཀྱི་འདུག་ཁྱེད་ཡི་གེ་འདི་ཁྱེད་ལབ་ཡིན་པ། One more point to disapprove you. གལ་སྲིད་ཁྱེད་ཡོད། ཨིན་ཇི་འདི་ག་སྐད་འབྲི་ཐུབ་ཡ་ག་ཅིག་ཁྱེད་རང་ལ་ཡོད་ཨེ་བི་ལི་ཊི། ཁྱེད་རང་ལ་ཡོད་ན། ཆུ་ཚོད་1་དང་ཕྱེད་ཀ་ཁྱེད་རང་གི་མའིག་འཇུས་ནས་བསྡད་དུས་ཨེ་ནོ་སར་བྱས་ནས་ཨིན་ཇིའི་ཚིག་གཅིག་ལབ་མ་སྐད་དུས། That shows like how you good in English. ཆུ་ཚོད་1་དང་ཕྱེད་ཀ་ཚང་མ་ཤ་རི་བཅོས་ནས་ཧིན་དི་ག་ཅིག་ཤ་རི་བཅོས་མ་ས་དེ་ཡིན་པ། ཁྱེད་ག་ཅིག་རྒྱུད་པ་དེ་ཚོ་གི་ཁྱེད་ག་ཅིག་མི་རབས་དེ་ཚོ་གི་ཧིན་དི་ཤེས་ཀྱི་ཡོད་རེད་མ་གཏོགས་ང་ཚོའི་མི་རབས་ཚང་མ་གིས་ཧིན་དི་ཤེས་ཀྱི་ཡོད་མ་རེད་ད། ང་ཚོ་གི་འོག་དེ་ཚོ་ཧིན་དི་ག་བ་ཤེས་ཀྱི་རེད། ང་ཚོ་སྐབས་སུ་མི་རབས་སྐབས་སུ་ཧིན་དི་མ་ཤེས་མཁན་མང་པོ་ཡོད། ཧིན་དི་ཡག་པོ་ཤེས་ཀྱི་ཡོད་མ་རེད། ཁྱེད་ཧིན་དི་དེ་ཤུགས་ཐོན་གྱི་རེད་དོ། ཤ་རི་པུ་ར་ཤུགས་ཐོན་གྱི་རེད། ཨོ། ཁྱེད་དེ་ག་རེ་ག་རེ་བྱེད་ཐུབ་རེད་ཁྱེད། ཆུ་ཚོད་1་དང་ཕྱེད་ཀ་ཁྱེད་ཧིན་དི་ཤ་རི་བཅོས་ནས་བསྡད། ཁྱེད་དེ་ག་སྐད་ཨིན་ཇི་དེ་ག་སྐད་ཡག་པོ་ཡོད་ན་ཁྱེད་ཤ་རི་ལ་དེ་ག་སྐད་དགའ་གི་ཡོད་ན་ཁྱེད་ཀྱི་ཨིན་ཇི་ཤ་རི་བཅོས་ནས་དེ་ཐོན་གྱི་རེད་ཨ་ནི་ཁྱེད། ཨོ་འདི་ལ་བ་ངས་ཁྱེད་འདི་ཁྱེད་ངས་བྲིས་ཡོད་མ་རེད། ཉི་མ་དུ་ཅིག་བྲིས་རེད་ལབ་ནས་ཡོད། འོ་འདི་ལ་གོ་ང་ལ་འདི་ཡོད་ད། ཡང་ཀ་ནེག་ཤན་ཡོད་ད། འདི་ཁྱེད་ལབ་པ་ནང་བཞིན་འདི་ད་ངས་ཀྱི་གསལ་བཤད་རྒྱུ་མཚན་འདི་ངས་ཤེས་ཀྱི་ཡོད་ད་ཏག་ཏག་ད་ནི། ད་ཧིན་དི་ཐོག་ནས་བྲིས་ན། I believe. འདི་ཧིན་དི་ཐོག་ནས་བྲིས་ན། I believe you wrote it. ག་ཅི་ན་ཁྱེད་ཧིན་དི་དཔེ་ཡག་པོ་འདུག་ཨིན་ཇི། No. དབྱངས་ཅན་གྱིས་བྲིས་ཡོད་མ་རེད། ཁྱེད་བྲིས་མ་སུས་བྲིས། ཨ་ཕི་སར་གྱིས་བྲིས་རེད། ཨ་ཕི་སར་ཁོ་སར་རེད། ཨ་ཕི་སར་གྱིས་བྲིས། No. ཨ་ཕི་སར་འདི་ཡིན་བྲིས་ཡོད་མ་རེད། འགྱུར་བ་རྡོ་རྗེས་བྲིས་རེད། No. You guys make a mistake, executive member. བྱེད་སྟངས་འདི་མ་རེད་ད། སངས་རྒྱས་ནོར་བུ་ལགས་ཁྱེད་རང་ཚོ་གི་ཞྭ་མོ་ནག་པོ་ནི་ཞུ་ཡོད་བསམ་བློ་བཏང་ཚོ་ཁོང་བཅུ་གསུམ་ནོར་ད་དེ་ཡོད། ཞྭ་མོ་ནག་པོ་བཟོ་ཡ་དེ་ནོར་ཁྱེད་རང་ཚོ་ཡོད། ཁྱེད་རང་ཚོ་ཞྭ་མོ་ནག་པོ་དེ་ང་ལ་སྤྲད་ཡ་ཐབས་ཤེས་བྱེད་སོ། མེམ་བར་སའིན་རྒྱག་ནས་ཕུལ་ཐུབ་མ་སོང་། ཕེ་སི་བུག་ནས་ཕུལ་སོང་། ཕེ་སི་བུག་ནས་སུས་ཕུལ་ཡོད་ན་ང་ལེན་དགོས་ཡོད་ད། ཕེ་སི་བུག་ནས་ང་ལ་རི་ཀུ་ཨེ་སི་བེག་བཏང་དགོས་ཡོད་ད། ཨོ། ཁ་ཤས་ནས་ཕེ་སི་བུག་ནས་ཕུལ་ཡོད། སུ་རེད་ཁྱེད་རང་ཚོ་ཕུལ་མཁན། ཨེག་ཛི་ཀིའུ་ཊིབ་མེམ་བར་ཕུལ་ཡོད་ད། ཤེས་རབ་ཀྱིས་ཕུལ་ཡོད་ན། ཁོ་ག་ཅི་རེད་འདི་ཤེས་རབ་ཀྱིས་བཟོ་རྒྱུ་རེད་འདི་ང་ཧ་གོ་ཡོད། འདི་པད་མ་བཀོད་པ་སྐྱིད་སྡུག་ང་ཚོ་སྐྱིད་སྡུག་གི་བཟོ་རྒྱུ་མ་རེད། ཕེ་སི་བུག་པེ་ཇི་འདི་ཤེས་རབ་ཀྱིས་བཟོ་རྒྱུ་རེད། ཁོ་དང་པོ་དེ་ལུགས་ཀྱི་བཟོ་རྒྱུ་རེད། ང་ཧ་གོ་ཡོད་འདི་ད་ཡ། ད་ཁོ་ཕུལ་ཡོད་ན། ད་ཤེས་རབ་དང་ངོ་ལོག་བྱས་རེད་ནི། ཨ་ནི་སེམས་ལ་ངོ་ལོག་བྱས། ངོ་ལོག་ག་བྱས་ལབ་དགོས་རེད། རོགས་ཀོན་སར་ལེགས་ལ་དེ་ལ་ཀོན་སར་ལ་མ་འགྲོ་ལ་ཡ་རོགས་པ་ཚང་མ། ལབ་གི་ད་ངས། ཁྱོད་གསུམ་ལབ་གི་ད་ང་མི་ཁྱེད་ཚོ་ཡོད་ད་ང་མ་རབས་ཅི་ཟེར་ན་ངས་བཞག་གི་མེད་ལབ་ད་ནི་ངས་བཞག་གི་མ་རེད་ད། དགོང་དག་མ་ལབ་མ་གཏོགས། ད་དགོང་དག་ལ་ཤོག་མ་གཏོགས། ཁ་བཏགས་ཅིག་ཁྱེད་གཉིས་ལི་ཕ་བ་ཅིག་ཁྱེད་གཉིས་དེ། ཁ་བཏགས་ཅིག་ཁྱེད་གཉིས་ལི་ཕ་བ་ནང་ལ་དེ་སེའུ་གཉིས་གཉིས་ད་ནི་དགོང་དག་ལ་ཤོག་མ་གཏོགས། ཨོ། སེའུ་གཉིས་གཉིས་ད་སེའུ་རྐང་གཅིག་མ་ད་རྐང་གཉིས་གཉིས་ལབ་ན་ཡག་ཤོས་ད། མ་ལབ་ན་ཨོ་ཁེ། ཁྱད་པར་ཡོད་མ་རེད། འདི་ཁྱེད་རང་ཚོ་ལ་ཉེས་པ་ཡིན། ད་སེའུ་གཉིས་ལ་ནི་ང་འདི་པེ་ཤ་འདི་ཁྱེད་རང་ཚོ་གི་དགོང་དག་ལ་སེའུ་གཉིས་འདི་ཁྱེད་རང་ཚོ་ཉེས་པ་ཡིན། ཁྱེད་རང་ཚོ་གི་མ་རབས་བྱེད་རྒྱུ་འདི་ཁྱེད་རང་ཚོ་ལ་ཉེས་པ་ཡིན། ཁྱེད་ཚོས་ང་ལ་མ་བརྙས་བཅོས་བྱེད་མ་འོང་འདི་ངས་ཁྱེད་ཚོ་བརྙས་བཅོས་བྱེད་རྒྱུ་ལབ་ཀྱི་ཡོད། སུ་གི་ཡང་དགོང་དག་ལ་ཡ་ལིག་མ་རེད། ང་ཧ་གོ་ཡོད། ངའི་ལ་ཡ་འདི་ང་རང་ལས་འགན་རེད་འོ་ཅིག་ལབ་ཀྱི་ཡོད། གལ་སྲིད་སླེབས་པ་ཡིན་ན་ཡོད། བའི་ཅན་སི་གཅིག་གཉིས་སླེབས་པ་ཡིན་ན་ཁོ་ཁ་ཤས་དངོས་གནས་ཁོ་རང་སླེབས་སྲིད་ཀྱི་མ་རེད་ཟེར། སླེབས་པ་ཡིན་ན། སྐྱིད་སྡུག་ལ་ཞལ་འདེབས་ཕུལ་ཡ་ཡོད། སྐྱིད་སྡུག་ལ་ཞལ་འདེབས་ཕུལ་ཡ་ཡོད། གལ་སྲིད་སླེབས་ན་དགོང་དག་ལ་ནི་སླེབས་ན་སེའུ་གཉིས་གཉིས་ད་ནི་སླེབས་དགོས་ད་གཅིག་མ་རེད་ད་གཉིས་གཉིས་སེའུ། ཨོ། ད་ཁྱེད་རང་བསམ་བློ་བཏང་ན་སུ་ང་ཅིག་ལེགས་མ་རེད། ང་ཧ་གོ་ཡོད། བའི་ཅན་སི་ཡིན་ན་ང་སྐྱིད་སྡུག་ལ་ཞལ་འདེབས་ཕུལ་ཡ་ཡོད། སྐྱིད་སྡུག་ལ་གནོད་པའི་ལས་ཀ་དེ་ནི་ངས་བྱེད་ཀྱི་མ་རེད། སྐྱིད་སྡུག་སྒོ་རྒྱག་ལས་ཀ་དེ་ངས་བྱེད་ཀྱི་མ་རེད་སྐྱབས་དེ་ལབ་ཀྱི་ཡོད་ད། ཡིན་ནའི་ཁྱེད་རང་ཚོས་ང་ལ་འུ་ཐུག་བྱས་ན་སྐྱིད་སྡུག་སྒོ་རྒྱག་པ་ཡིན་ན་ངས་ཨི་མེལ་བཏང་ཤེས་མེད་ད། ངས་བཏང་ཡོད། ཨི་མེལ་ཚང་མ་འདི་ནས་བཞག་ཡོད་ད། འོ་ལགས་སོ། འོ་ད་ཡིན་ན། དཀོན་མཆོག་གསུམ་མི་ཚེ་ནང་ལ་བཤད་མི་དགོས་དེ་ནི་བཤད་དགོས་བཤད་རྒྱུ་དེ་ཚོ་ཡིན་ཨ། ད་འདི་ཚོ་ཕར་འདི་ཚོ་ངས་ཞལ་དཀར་བཏང་ཡིན་འདི། སེབ་ཐིན། ངས་འདི་ལེན་ཌིང་པེ་པར་མཉམ་དུ་ཞལ་དཀར་བཏང་ཡིན། ཟླ་བ་ཞལ་དཀར་ལ་ལེན་ཌིང་པེ་པར་མཉམ་དུ། Because important སྤྲད་ཀྱི་ཡིན། ཁྱེད་ཚོས་ང་ལ་ཨིམ་པོར་ཊེན་སྤྲད་སོང་། Now it's my turn, my time to give important for you guys. Happy New Year, everybody. Happy New Year. བསྐྱར་དུ། ཨ་ནི་ལོ་གསར་ལ་མཇལ་བའི་རེ་བ་ཡོད། ད་ལོ་གསར་ལ་མི་ག་ཚོད་སླེབས་ཡིན་ན་འོང་མ་སོང་། ཁ་ཤས་ད་ལོ་གསར་འགྲོ་གི་མེད་ལ། ཁྱེད་རང་ཚོ་རྗེས་རང་ལྟར་ཨེག་ཛི་ཀིའུ་ཊིབ་མེམ་པར་དེ་འདྲ་དཀོན་མཆོག་གསུམ་ལ་ཨེག་ཛི་ཀིའུ་ཊིབ་མེམ་པར་ཁྱེད་རང་ཚོ་སུ་ཉན་གྱི་ན་ཉན་ལ་ད་འགྲོ་གི་མེད་ལ། ཁྱེད་རང་ཚོ་ཇི་ལྟར་ཡང་མི་བྱེད་ཀྱི་འདུག་ད་ལོ་གསར་འགྲོ་ཡ་ཉན་གི་འདུག་ལ། ད་འདི་རེད་ད། ཁྱེད་རང་ཚོ་ཨེག་ཛི་ཀིའུ་ཊིབ་མེམ་པར་དེ་ཚོ་ཡོང་གི་འདུག་ཆོ་མེད་ཀྱི་རྙོག་དྲ་འདི་ག་མ་གཏོགས་ཡོང་མ་རེད། ད་དོན་འབྲས་ཆེན་པོ་བཟོས། ད་འདི་ལོ་དོན་འབྲས་འདི་སང་ཉིན་ལོ་ལའིབ་འགྲོ་དགོས་པ་དེ་ཁྱེད་ཚོ་རྙོག་དྲ་བཟོས་འགྲོ་བསམ་ད་ཨ། ཁྱེད་རང་ལ་ཡོར་ད་སེབ་ཐིན་ཞ་ཡི་ད་ཨ་དེ་དུས་ཁྱེད་རང་ཚོ་པང་ག་མ་ལེན་མ་གཏོགས་ཨ། ད་ཡང་རླུང་ལངས་ནས་སྡུག་བསྔལ་མ་ལེན་མ་གཏོགས་ཡང་། གྲོང་ར་གི་སྡུག་བསྔལ་ལེན་ནས་ང་འཁྲུག་པ་རྒྱག་གི་མེད་ད། དེ་ལུང་པར་འཁྲུག་པ་རྒྱག་ན་དེ་གྱོང་མ་གཏོགས་ཁེ་བཟང་ཡོད་མ་རེད་ད། ཁ་ཤས་ཡང་དེ་འཁྲུག་པ་རྒྱག་སླེབས་ད་ནང་ལ། འཁྲུག་པ་རྒྱག་སླེབས་ན་ཁྱེད་རང་ཚོ་གྱོང་མ་གཏོགས་བསམ་བཏང་མ་གཏོགས། འཁྲུག་པ་རྒྱག་ཁ་ཤས་ཡང་སླེབས་སྲིད་ད་གི། ཁོ་ཨེ་ནི་ཅི་སོང་ཁོ་བརྡུང་བཞག་ན་ཡོད་ད། ཅེ་མི་ལ་སྡུག་བསྔལ་ལེན་རོགས་ཡོད་མ་རེད་ད་གི། མ་སླེབས་མ་གཏོགས་འཁྲུག་པ་རྒྱག་དེ། བྱུང་ན་དགོངས་དག་ལགས་ཤོག་ད་बात गया रात गया बात गया་རེད་ད། ངས་དགོངས་དག་ལགས་ཤོག་ཁ་ཅིག་འདྲ་ས་བ་ཆུང་རེད། སྐྱིད་པོ་ཅིག་བསྡད་རེད་པས། མི་ཚེ་གཅིག་མ་གཏོགས་ཡོང་མ་རེད། མ་ཤི་བར་དུ་སྐྱེལ་གྱི་རེད། བསྡད་རེད་པས། དེ་བསྡད་རེད། ད་ལུང་པ་འདི་ལ་མི་གཡོག་པོ་བྱུང་ནས་བསྡད་རེད། ཁྱེད་ཁ་ཤས་འདི་ཏོག་ཅིག་ཏོ། མོ་ཊ་རྫིག་པོ་ཅིག་ཉོ། ཁང་པ་ཅིག་ཉོ། ཚང་མ་ལོན་ཡིན་པ། བེང་ནས་ལོན་ལེན། ཁ་ཤས་ལོན་མ་རག་རོགས་པ་བྱེད་རོགས་ཅིག་ད་ལབ་ཏོ། ངས་ཅིག་འདི་བླུག་རོགས་ཅིག་ད། འདི་བླུག་རོགས་ཅིག་ད། མིང་བླུག་རོགས་ཅིག་ད། ཐར་པར་ཊི་མིང་བླུག་རོགས་ཅིག་ད་ལབ་ཏོ། ང་ཨེ་པྲུབ་བྱེད་ཀྱི་མི་འདུག་ལབ་ཏོ། ཁྱེད་རྫིག་པོ་ཞིག་ཏོ། ཨ་ནི་ང་ལ་ད་འདུག་ཨ་ནི་རྫིག་པོ་ཞིག་ཡོད་མ་རེད། ཚང་མ་ང་ཚང་མ་སྐྱོ་བོ་རེད་ད། R རེ་ཕུ་ཇི། འདི་ཡོད། འདི་R ལབ་ནི་འདི་ཡོད། འདི་ག་དུས་ཡིན་ན་ད་གི་མ་རེད། R རེ་ཕུ་ཇི་འདི་ཡོད། So always remember, we have R here, R refugee. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་གཅིག་མཚམས་མཚམས་དྲན་འོ་རེད། མ་རབས་བྱས་ད་ང་དཔེ་མ་རབས་བྱས་ཟེར་གི་འདུག་དཔེ་མ་རབས་བྱས་ཟེར་གི་འདུག་ང་ལ་ཡ་དཔེ་མ་རབས་བྱས་འདུག་གི་འདུག་འདི་ལ་ཟེར། ང་ཚོ་སྒོམ་དེ་ཡིན་གི་འདུག་ཟེར། ངས་དེ་རིང་ལེན་གི་ཡིན། ང་སྐྱིད་པོ་དེ་རིང་ང་སེམས་པ་ཡང་པོ་ཆགས་སོང་། ཚང་མ་ཤེས་ཤེས་ཡིན་ན། ད་ལྟ་བར་དུ་ང་སེམས་པ་ནང་བཞག་ཡིན་ད། བསམ་བློ་བཏང་ད་ག་ཚོད་འདུག་ཟེར། ལོ་འགྲོ་རུ་ཅིག་ཏོ། ཟླ་བ་དྲུག་བདུན་བརྒྱད་དགུ། འདི་དང་གཉིས་པ་ནི་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12། ཟླ་བ་10། ཟླ་བ་10་ངའི་སེམས་པ་ནང་བཞག་ཡིན། བསམ་བློ་བཏང་ད་ང་ལ་ག་ཚོད་དཀའ་ངལ་འཕྲད་བསམ་བློ་བཏང་ད། ངས་བསམ་བློ་མ་བཏང་ཡང་བསམ་བློ་བཏང་ཡིན། ད་དུང་ཨེ་ཝར་ཅན་རྟག་པར་སླེབས་དུས་དགོང་དག་ཡ་རྟག་པར་ད་ནི་ང་དེ་ཕའིལ་དེ་ཚོ་འབྲི་དགོས་འདུག་རྟག་པར་ཅིག་ང་ཕེ་སི་བུག་ལ་སླེབས་ཀྱི་འདུག་དེ་ད་ག་སྤ་སླེབས་མེད། ད་ང་ཕེ་སི་བུག་ལ་དེ་སིག་ནེ་ཅར་རྒྱག་མཁན་དེ་ཚོ་ནང་ལ་སྐོར་ར་རྒྱག་ག་སླེབས། ནང་ག་ཅིག་ཧའུ་སི་ནམ་བར་ག་ཚོད་རེད་ཤག་ག་བ་བསྡད་ཀྱི་འདུག་ཨོ་ཁ་ཤས་བསྡད་མི་འདུག་དེ་སྤོས་ཤག་ཨོ་དེ་སྤོས་ཤག་རེད་འདུག་དེ་ཚོ་ཚང་མ་ངས་འདི་ནས་བཞག་ཡོད་ཨ་ཅོ། ཁྱེད་རང་ཚོ་ཞེ་དྲག་ཞེ་དྲག་ཙག་ཏོག་བྱེད་དགོས་མ་རེད་ལོ། སའིན་རྒྱག་མ་བཅུག་མ་འདུག་ད། ད་ནེག་སི་ཊའིམ་སིག་ནེ་ཅར་ཀེམ་པིང་ལ་མ་བྱེད་མ་འདུག་ད་གང་བྱེད་མ་བྱེད་ལགས་སོ། ད་ཁ་སང་ངས་ཨ་ཕི་སར་ལ་སྐད་ཆ་དྲིས་ཡིན་པ། ད་སིག་ནེ་ཅར་ཆ་ཡོད་མ་རེད། རག་ཡོད་མ་རེད། ད་ཚར་རེད་ལགས། དེ་ངས་ལན་ཚར་ཡོད་མ་རེད་ལས། ཨ་ཕི་སར་དེ་ཁྱེད་རང་ཉན་གི་ཡོད་ན་དེ། ཨོ་ཨ་ཏ་པི། ང་ཁྱེད་མཉམ་འཆམ་པོ་ཡོད། ད་དུང་འཆམ་པོ་ཅན་བསྡད་ཀྱི་ཡོད། ཧང་མ་སོང་། ཁྱེད་ད་ཨེག་ཛི་ཀིའུ་ཊིབ་མེམ་པར་ཟླ་བ་གཉིས་ནས་ཁྱེད་ལ་ང་ཁྱེད་ང་ལ་མ་དགའ་རོགས་བྱེད་ཀྱི་འདུག་ང་ཁྱེད་ལ་སྐྱིད་པོ་ཡིན་ལན་དེ་ནས་མེད། ད་དུང་ང་ཁྱེད་མཉམ་འཆམ་པོ་ཡོད་བསམ་ནས་བསྡད་ཀྱི་ཡོད། ཨ་ཕི་སར། ཨ་ཕི་སར་ཉན། ཁྱེད་ལབ་སོང་། ངས་ཁ་སང་ཕ་གི་ཕེ་སི་བུག་རེད་འདུག་ང་ཕེ་སི་བུག་ད་ག་སྤ་སླེབས་མིན་ད་ང་རྩད་གཅོད་བཏང་སླེབས། ངས་ག་འདྲ་ག་འདྲ་བྱེད་ར་བྱེད། ངས་ཁྱེད་ལབ་སོང་ཁ་ཐུག་རང་། ད་ག་ཅི་ལབ་སོང་། ཁྱེད་རང་སིག་ནེ་ཅར་དེ་ཁྱེད་ག་ལ་ད་ཡོད་མ་རེད། སིག་ནེ་ཅར་རག་ཡོད་མ་ཚར་ལབ་སོང་། ངས་ཚར་ཡོད་མ་ལབ་སོང་། ངས་ཤེས་ཀྱི་ད་ལབ་སོང་། ཁྱེད་མ་ཤེས་ལབ་སོང་། ད་ཚར་ཚར་རེད་བཞག་ལབ་སོང་། ངས་ཤེས་ཀྱི་མེད་ལབ་སོང་། ཁྱེད་ཚོས་བྱེད་ཀྱི་མ་པུ་ར་བྱེད། ང་ཚུ་བོ་དེ་དེ་ན་ག་བ་ཡོང་དགོས་རེད་པས། ང་སྦྱོང་རག་དེ་ཡོད་རེད། ཧ་ཟེར་མ་ཤེས། སྦྱོང་རག་ཡ་དེ་ནི་འགལ་ཡོད་མ་རེད་ནི། ཁྱེད་རང་ཚོ་ལན་དེ་རྒྱག་དགོས་འདུག་བསམ་ནས་གླེང་ཡོད་པ་རེད། མ་འོངས་པ་དེ་འདྲ་མ་བྱུང་བའི་ཆེད་དུ། བསམ་བློ་བཏང་རོགས་བྱེད། པི་ཡ་དང་ཏུ་པ་ཡ་དང་སེ་ཡ་དེ་དེ་སོ་ལུ་ཤན་མ་རེད་ད། ཁྱེད་རང་ཚོ་གིས་པི་ཡ་དང་ཏུ་པ་ཡ་དང་སེ་ཡ་དེ་སོ་ལུ་ཤན་རེད་བསམ་ནས་བྱས་སོང་ཨ། ཨེག་ཛི་ཀིའུ་ཊིབ་མེམ་པར་སངས་རྒྱས་དབང་འདུས་པི་རེ་སི་ཌེན་ཊི་གཙོས་པའི་ཁྱེད་རང་ཚོ། ཁོ་ཚར་རེ་འགལ་ཡོད་མ་རེད་ད། ག་རེ་བྱུང་ན་བྱུང་ཚར་ད། ད་ཁྱེད་རང་ཚོ་མགོ་ནས་ཅིག་ང་ལ་པང་ཁ་ལེན་དགོས་ཡོད་ན་བསམ་བློ་བརྒྱ་མ་འདྲ་བསམ་སྟོང་བཏང་མ་ད། ང་སྐད་ཀུན་ལ་མི་ན་རེད་འདུག་ང་ལས་ང་ཡིན་འདི་གླིང་མ་ད། མགོ་ནས་སྐད་ཆ་བཤད་དང་ཕེ་སི་བུག་ལ་གླིང་མ་ད། ཌའི་རེག་ཨེག་ཤན། ད་ཡོད་དེ། པ་ལ་པ་ལ་པ་ལ་ལ་ཡ་དུས་ཚོད་རྫོགས་ཚར་ད། New Year finish. I don't wanna talk. I don't wanna talk any shit. I don't wanna talk about those fucking shitty people like you guys. Okay? ཁྱེད་རང་ཚོ་སྐོར་ལ་ང་སྐད་ཆ་བཤད་ཡ་ཤིག་ཤིག་ཤིག་ཆུ་མེད་དེ། ང་རང་སྡིག་པ་བསགས་རོགས་རེད་ཤག་དཀོན་མཆོག་གསུམ་དེ་ནས་བྱས། རོགས་པ་དེ་ཚོ་ག་རེ་ཆགས་རེད་ག་རེ་ཆགས་རེད་ལབ་ཀྱི་འདུག་དཀོན་མཆོག་གསུམ། ཁྱེད་རང་ཚོ་ལ་རོགས་པ་ཕེ་མི་ལི་ཡོད་ནང་བཞིན་ང་ལ་ཡང་རོགས་པ་ཡོད། ཕེ་མི་ལི་ཡོད། You know? དགའ་བོ་ཉེ་བོ་ཡོད། ང་ལ་ཡང་ཡོད། ཁོང་ཚོ་ག་རེ་བསམ་གྱི་རེད། ཁྱེད་རང་ཚོ་བསམ་བློ་མ་བཏང་ན་ངས་བསམ་བློ་བཏང་གི་མ་རེད་ད། བླུག་མ་གཏོགས་དེ་ནང་ལ་དཔྱད་པ་ཡག་པོ་བཏང་མ་གཏོགས། པང་ཁ་མ་ལེན་མ་གཏོགས། དཀོན་མཆོག་གསུམ་ག་ནས་པང་ཁ་མ་ལེན་མ་གཏོགས། Now direct action. No more compromise. དགོང་དག་ལ་ན་ལབ། དགོང་དག་མ་ལབ་ན་འགལ་མ་རེད། དགོང་དག་མ་ལབ་ན་འགལ་མ་རེད་ད། ཡིན་ནའི་པང་ཁ་མ་ལེན་མ་གཏོགས་ཡང་དགོང་ནས་ག་ལ་ང་དཀོན་མཆོག་གསུམ་ངས་ཁྱེད་ཚོ་ཚོ་སུ་གང་ཅི་ལ་ངས་ཕ་ཡ་ཚིག་གཅིག་ལབ་ཤེས་ཀྱི་མེད། ཚིག་གཅིག་མ་རབས་ལབ་ཤེས་ཀྱི་མེད། ཁྱེད་ཚོ་ནང་མི་ལ་ལབ་ཤེས་ཀྱི་མེད། ཁྱེད་ཚོ་པར་སོ་ནལ་ལབ་ཤེས་ཀྱི་མེད། ད་དུང་ཁྱེད་ཚོ་ང་ལ་ལིག་འདུག་ཁ་ཅིག་ལིག་ཡོད། ང་ལ་ག་རེ་གནང་འགྲོ་མི་འདུག་ང་འགན་ཁུར་གྱི་མེད། ང་འཇོན་ཐང་ནི་དེ་ནི་མེད། ང་རང་དཀའ་ལས་རྒྱབ་ནས་བསྡད་དུས་དེ་མི་དེ་སྐེད་པ་ནད་པ་ཆགས་ཏེ་ལོ་གསུམ་དེ་ཆགས་ཏེ་སྐེད་པ་ན་ད་དུང་ཨེ་འདྲ་ཅིག་དཀའ་ལས་རྒྱབ་དཀོན་མཆོག་གསུམ་སྐེད་པ་ན་བསྡད་དུས། ཁྱེད་ཚོ་ང་ལ་ཁ་ཅིག་པང་ཁ་ལེན་དགོས། ང་ རྒྱལ་པོ་སྦྱོང་རག་ཡོད་མ་རེད། ད་ད་ལྟ་ཡང་ང་ལ་སྦྱོང་འགྲོ་མི་སྲིད་རང་མ་ཟེར་ནས་ཁྱེད་རང་ཚོ་འདི་སྐད་ཆ་འདི་གང་ཊེན་ཤན་ཏིས་ཏེ་ཏེས་ད་གི་ང་བསམ་བློ་མང་པོ་ཞིག་བཏང་ཡིན་གི། ངས་ལོ་ཡར་གི་དེ་སྐད་ཆ་བརྒྱབ་ལ་ཟེར་གི་འདུག་ཤུ་གུ་དེ་རྒྱབ་ག་རེ་སྐད་ཆ་བ་ད་སྐྱིད་སྡུག་ལ་སྒོར་མོ་12000་13000་ཅིག་ཡོད་ས་རེད། ད་དེ་ཡང་ངས་ཐོག་སྐྱིད་སྡུག་སྒོ་རྒྱག་རྒྱུ་ཆོ་མི་ཆོ་ངའི་ལས་ཀ་དེ་གཅིག་མ་རེད་ལ་སོང་། ངས་ཀྱི་སྐྱིད་སྡུག་ཚོགས་པ་ག་རེ་ནས་འདི་ལ་གནོད་པའི་ལས་ཀ་ངས་བྱེད་ཀྱི་མ་རེད། ཁྱེད་རང་ཚོ་མི་བདུན་བརྒྱད་དགུ་10་11་མི་11་12་དོན་དག་ནས་ཡོད་ངས་སྐྱིད་སྡུག་སྒོ་རྒྱག་ལས་ཀ་དེ་ངས་བྱེད་ཀྱི་མ་རེད། ང་དེ་ག་སྐྱིད་ཡོད། ཀླད་སྟོང་ཁྱེད་རང་ཚོ་ནང་ཀླད་སྟོང་དང་མིན། ང་དེ་ག་བསམ་བཏང་ཤེས་ཀྱི་ཡོད། ཨོ་ཁེ། ཨིན་ཇི་ཚིག་གཅིག་ལབ་པ་ཚང་མ་ལ་ཡོད། ཚང་མ་ལ་མ་འདྲ་འདི་མ་རབས་ཅན། Don't try to fuck me up. I'm gonna fuck you before you guys fuck me up. ཨོ་ཁེ། ལ་ཡོད་ད། ལ་ཡོད་ད། ཀུ་ཅོ་གསུམ་པང་ཁ་མ་ལེན་མ་གཏོགས། ད་པང་ཁ་ལེན་ན་ཀུ་ཅོ་གསུམ་ང་ཚོ་ཚང་མ་ཕྲུ་གུ་མ་གཏོགས་ཡོད་མ་རེད་ད། དེ་རིང་ནས་བཟུང་ང་ཚར་ད། ང་ལ་ཡ་ཡོད་ཚང་མ་ལ་ཚར་ཡིན་ད། ལན་རྒྱག་ཡིན་ད། ང་ལན་རྒྱག་ཁྱེད་རང་ཚོ་ང་ལ་མ་རབས་ལབ་རྒྱུ་དེ་ཚོ་ཁྱེད་ཚོ་ནི་ང་ཐུང་ཐུང་རྩ་ཡོད་མ་བརྙས་བཅོས་བཏང་ཡིན་པ་རྒྱ་མི་ངེད་ཀྱི་མི་སྲིད་ཇུས་ནང་བཞིན་ཁྱེད་རང་ཚོ་ང་ལ་མ་རབས་བྱས་ཡིན་པ་ཁོང་ཚོ་ལ་མི་རུབ་རྒྱག་རྒྱབ་ནས་ཡོད། འོང་འདི་ལན་ཚང་མ་སྤྲད་ཡིན་ད། ད། ཀུ་ཅོ་གསུམ་ང་ཡར་མ་ལངས་མ་གཏོགས། བསྐྱར་དུ་ལབ་ཀྱི་ཡོད་ད། ཀུ་ཅོ་གསུམ་བསམ་མེད་ནོར་བུ་ཡར་ལངས་མ་བྱུང་མ་གཏོགས་ང་ཡར་ལངས་ན་ཁྱེད་རང་ཚོ་ཁ་ཤས་ཅིག་མར་བསྡད་དགོས་འབྱུང་གི་ད། ང་ལངས་ན་ཁྱེད་རང་ཚོ་ཅིག་མར་བསྡད་དགོས་འབྱུང་གི་ད་ལེ། ཧུང་རོ་བ་དེ། བ་ཡོ་ཌ་ཊ་ལིག་གི་ར་ཁ་ཡི་ད། བ་ཡོ་ཌ་ཊ་འདི་ནི་ཤ་ཡི་ད་ངས་ཁྱེད་ཚོ་ལ། ཨོ། ངེད་ཀྱི་མི་རིགས་ཀྱི་ལ་རྒྱ་ལ་གནོད་པའི་ངས་ལས་ཀ་བྱེད་ཀྱི་མ་རེད་ད། ཡིན་ནའི་ཁྱེད་རང་ཚོས་ང་ལ་བྱེད་བཅུག་ན་ང་ག་རེ་བྱེད་དགོས་མ་རེད། ངས་སྤྱི་ཚོགས་ལ་གནོད་པའི་ལས་ཀ་བྱེད་ཀྱི་མ་རེད། ཡིན་ནའི་ཁྱེད་རང་ཚོས་ང་ལ་བྱེད་བཅུག་ན་ང་ག་རེ་བྱེད་དགོས་ད། མ་བྱེད་ཀ་མེད་ལ། ང་བསད་ཡ་ལིག་ན་ང་སྲོག་བཅད་ཡ་དེ་ང་ལས་འགན་ར་ཡིན་མ་རེད། དེ་ལོན་འགྲོ་འདུག་ཁ་ཤས་ཀུ་ཅོ་གསུམ། ངས་པད་མ་བཀོད་པ་མི་དེ་ཚོ་བསམ་བློ་བཏང་རོགས་བྱེད་ཡག་པོ་རྒྱལ་གྱི་རེད་ལ་ཡོད་མི་མང་དེ་ཚོ་ཁྱེད་རང་ཚོ་ཡ། ཁ་ཚུམ་མ་བསྡད། ཁྱེད་རང་ཚོ་ཁ་ཚུམ་བསྡད་ཀྱི་འདུག་ཁ་ཤས། ལ་འོར་ད་མ་འོངས་པ་ཁྱེད་རང་ཚོ་ལ་བྱུང་ན་ག་རེ་བྱེད་ཡིན། ཁྱེད་རང་ཚོ་སྤུ་གུ་ལ་བྱུང་ན་ག་རེ་བྱེད་ཡིན། ད་ནི་ཁོང་ཚོ་མི་རྒན་པ་ཡིན་ནི་གཅིག་རེད། ཁོང་ཚོ་སྤུ་གུ་ཡིན་ད་རང་གཅིག་རེད། པཱ་ལགས་མ་जैसे बाप ऐसे बेटा ལབ་ཀྱི་འདུག जैसे बाप ऐसा बेटी ལབ་ཀྱི་འདུག་འོ་འདི་རུ་ཆགས་ཡོད་ད། འོ་འདི་རུ་བརྙས་བཅོས་ཟེར་ཡ་ཡོད་མ་རེད་ད། ང་བརྙས་བཅོས་ཟེར་ཡིན་ནི་ང་ལན་རྒྱག་ཡིན། ལན་དེ་རིང་ག་ཅིག་རྒྱག་གི་ཡིན་ན་ང་ཁོ་རང་ཚོ་བ་ཅིག་སྒྲུང་ཁོང་ཚོ་བ་ཅིག་མི་ཧིས་ཊོ་རི་དེ་འབྲི་དགོས་འདུག་དེ་ཞིག་ཁོང་ཚོ་ཞིག་རྫིག་པོ་ཞིག་གཏོང་ལ། ང་སའིན་རྒྱག་ཡ་ལབ་ཀྱི་འདུག་ངས་སའིན་རྒྱག་ཡ་ང་གྲ་སྒྲིག་བྱས་ཡིན་པ། དཀོན་མཆོག་གིས་ད་སྡིག་པ་བསགས་ད། ལོ་གསར་མ་ལེན་མི་ན་ད་མེད་འགྲོ་ལབ་ཨ། དཀོན་མཆོག་གསུམ་སྡིག་པ་བསགས་ད། སྡིག་པ་ད་ང་སྡིག་པ་རེད། དེ་ནི་ལ་ནི་དཀོན་མཆོག་གསུམ་ཆོས་ཡིད་ཆོས་སྡིག་པ། བསྐྱར་དུ་ལབ་ཀྱི་ཡོད་ད། ང་ཡར་མ་ལངས་མ་གཏོགས། ཁྱེད་རང་ཚོས་ང་ལ་སའིན་རྒྱག་ལ་མེད། ཉིན་མཚན་མེད་རྒྱུག་ཡིན་པ། ནང་དང་ནང་ཕོན་དང་རྒྱུག་ཡིན་པ། ང་ཡང་དེ། ཁྱེད་རང་ཚོ་ག་ཅིག་སའིན་རྒྱག་ག་ཤུ་གུ་བཟོས་བཞག་ཡོད། ངའི་མིང་ཡ་ཅིག་ངས་སའིན་རྒྱག་ན། ད་འོ་ནས་སུ་ཐོབ་གི་ལྟ་བ་སོ། ང་ཐོབ་ཤོར་གི་ལས་ཀ་ངས་ང་འདི་བྱེད་ཀྱི་མེད་ད། ཡིན་ནའི་ཁྱེད་རང་ཚོ་གིས་བྱེད་བཅུག་ན་ང་གྲ་སྒྲིག་ཡོད་ད། ཁྱེད་རང་ཚོ་ཡིན་ཚུར་ཅེ་ལེན་ཇི་བྱེད་ན། I have to, you know, save myself, you know. ང་རང་སེབ་བྱེད་དགོས་ར། ཁྱེད་ཚོས་ང་སྡུག་བསྔལ་ལས་ང་ཟས་དེ་ན་འགྲིག་མ་རེད། ང་བྲོས་དགོས་བྱུང་གི་ར། མེད་ན་ང་ཟིན་དགོས་བྱུང་གི་རེད། ཨ་ནི་སུ་ཐོབ་གི་ལྟ་ཡ་ད། བྱུང་ན་དགོངས་དག་ལ་ཞུ་མ་གཏོགས་སངས་རྒྱས་མི་འདུག་ང་གཞན་མི་ད། ཁྱེད་རང་ཚོ་གི་ད་གོ་ནི་གཅིག་དེ་ནི་ལ་ན། ད་དེ་རིང་དོ་བ་ཡིན་ད་སྐད་ཆ་དེ་རེད། ང་རང་ངོས་ནས་ཚར་ད། ཁྱེད་རང་ཚོ་ངོས་ནས་ད་ད་དུང་ཚར་ཡིན་ན་མེད་ན་ང་ཧ་གོ་མེད། སའིན་ནི་ར་མི་འདུག་ཧ་གོ་མེད། ད་དུང་ང་ཧ་གོ་མེད། ཁྱེད་རང་ཚོ་སི་གནེ་ཅར་ཀེམ་པེན་བྱས་སའིན་རྒྱག་ནི་ང་ཚར་ཡིན་ན་མེད་ན་ཧ་གོ་མེད་ད། དྲང་པོ་ཞིག་ང་ཧ་གོ་མེད། སྐྱིད་སྡུག་པི་རེ་སི་ཌེན་ཊི་དབང་འདུས། ཁྱེད་རང་ལ་རྒྱུས་ཚར་ཡོད་མེད་ང་ཧ་གོ་མེད་ད། ཡིན་ནའི་ང་རང་ངོས་ནས་ཚར་ས། ང་རང་ངོས་ནས་ཤེས་དགོས་ཤེས་ཚར་ཡིན་ད་དེ་རིང་། ད་དུང་ཚོགས་འདུ་ཚོགས་འདི་བྱས་འདི་བྱས་ནི་བྱེད་དགོས་ཡོད་ན། ཁྱེད་རང་བསམ་བློ་བཏང་བ་བྱེད། མི་ལ་ངས་འུ་ཐུག་པ་ཡོད་ད། སང་ཉིན་དེ་རིང་དེ་འདི་ལབ་དགོས་དེ་འུ་ཐུག་མི་འཇུག་ད། ཁྱེད་རང་ཚོ་གིས་ང་ལ་བརྙས་བཅོས། བརྙས་བཅོས་སུ་ང་ལ་ང་མི་ངས་ང་ལ་ང་རྒྱ་མི་སོང་ཡིན་པ་རོ། ཁྱེད་རང་ཚོ་བརྙས་བཅོས་བཏང་ཟེར་མང་པོ་ལ་ཡིན་ད། ཚར་གཅིག་མ་ཚར་གཉིས་མ་ཚར་གསུམ། དེ་ནས་བརྙས་བཅོས་བཏང་ཟེར་ནས་ང་བརྙས་བཅོས་ད་ཕིལ་ད་ལས་མ་ཟེར་ན་ང་རང་ཡང་བསམ་བློ་བཏང་ཤེས་མཁན་མི་ཞིག་ཡིན། དེ་ནས་ང་ཨ་ལས་ཡང་སྙིང་རྗེ་ད་དེ་ཚོ་ཡིན་དེ་ལ་ཡིན་དེ་ཚོ་སོང་ག་འདི་རེད་ལབ་ནས་ཡོད་དེ། དངོས་གནས་ཁོ་རང་ཚོགས་འདུ་སྐབས་སུ་ང་དེ་ནས་ཁོ་རང་བཟོད་པ་སྒོམ་སྙིང་རྗེ་སྒོམ་གྱིན་བསྡད་ཡིན་ད། ད་དེ་རིང་ཤེས་ཡིན་ད། སེམས་པ་ནང་གི་སྐད་ཆ་ཚང་མ་ཤེས་ཡིན་ད། ལན་སྤྲད་ཚང་མ་སྤྲད་ཡིན། ཁྱེད་རང་ཚོ་རེ་རེ་བྱས་ནས་མིང་བོས་ནས་ཡང་ལབ་ཡིན་ད་ངས་ཡོད། ད་དུང་ཁྱེད་རང་ཚོ་བསམ་པ་ལ་ཡོད། ཁྱེད་རང་ཚོ་བདེན་པ་རེད་བསམ་ན། Let's go, man. Let's challenge, man. ད་དུང་བདེན་པ་རེད་བསམ་གི་འདུག་ཁྱེད་རང་ཚོ། ཁྱེད་རང་ཚོ་ལག་པ་ཤུགས་པོ་ཡོད་ན་ང་ལག་པ་ཤུགས་པོ་ཡོད་རེད། བསྡུར་དགོས་ནས་བདེན་པ་སུ་ཐོབ་གི་ད། ངས་ད་གི་མ་ད། འགྲོ་འགྲོ་འབྱུང་ད་ག་ཅིག་ང་ལ་རྒྱབ་རྟེན་སྲུང་བ་ཅིག་མེད་ད། ལྟ་གོ་དེ་ནི་མེད་ད། དེ་གན་གི་རེད་ད། གན་མི་ནི་མེད། སྤུ་གུ་ནི་མེད། ཁྱེད་རང་ཚོ་ཌ་བལ་ཌ་བལ་སིང་གལ་སིང་གལ་དེ་ཚོ། ཁ་ཤས་སྒྲུང་དེ་ནས་ཧ་གོ་ཡ་འདུག་ཨ་ནི། སིང་གལ་མ་དར་བྱས་དེ་ནས་ཅི་ཡག་མ་ཅི་ཇུས་རེ་ག་ནས་ཅི་དེ་ནས་ཡོད། ཨ་རི་ནས་ཨའིས་ཨ་རི་ལ་ཨའིས་དྲུག་ཏུ་དེ་ས་གང་ཡིན་ན། ལས་སྐལ་གྱི་རི་ལ་སང་ཉིན་འགྲོ་དགོས་ཟེར་ད་ཨའིས་ཚབ་ལ་ཨ། དེ་ཁྱེད་རང་ཚོས་ཟེར་རྒྱུར་ད། ཨོ་ཁེ། ད་ངས་ཚང་མ་ལ་གོང་ནས་Happy New Year། ཨ་ནི་ཀལ་གི་རི་ང་ཚོ་པད་མ་བཀོད་པ་སྐྱིད་སྡུག་ལ་ངའི་རོགས་པ་ཕེ་སི་བུག་རོགས་པ་ཚང་མ་ལ་དགོངས་དག་ད་དེ་ནས་དེ་རིང་འདྲ་མི་འདྲ་དེ་ནས་ལག་པ་བྱུང་སོང་། དགོངས་དག་ཞུ་ཡ་ཡིན་ནི། ངས་དེ་རིང་སྐད་ཆ་བཤད་རྒྱུ་ཚང་མ་བདེན་པ་བདེན་རྐྱང་བཤད་ཡིན། ང་རང་ག་རེ་བདེན་པ་ཡོད་པ་དེ་ངས་བཤད་མི་འདུག་ངས་རྫུན་མ་དང་མ་ཡོད་ཅེས་བཤད་མེད། ཁོང་ཚོ་ང་བརྙས་བཅོས་བཏང་སྟེ་མི་བདུན་དང་ ད་མི་བདུན་རེད། ཨེ་ཌུ་ཀེ་ཊེཌ་མེམ་བར་བདུན་དང་ག་རེ་ཧ་གོ་བ་རེད་མང་ཆེ། མ་འོངས་པ་དེ་ནས་བྱུང་བ་ཡིན་ན་ཁྱེད་རང་ཚོ་ཁ་ཚོན་ཅན་མ་བསྡད་ཀྱི་ཡག་པོ་ད། མ་འོངས་པ་ཁྱེད་རང་ཚོ་ལ་ཡང་འབྱུང་གི་ད་རེད་ཅིག་བྱུང་ན་སུ་ཁྱེད་རང་ཚོ་བྱུང་རོགས་མ་བྱས་ན་ཁྱེད་རང་ཚོ་ག་རེ་ར་བསམ་གི་རེད། ང་ད་སྐྱེ་མི་འདུག་ཨ། ང་ད་ཡག་པོ་ཤེས་རེད། ཁོང་ཚོ་ང་ལ་རོགས་པ་འདུག་ལ་སོ་ག་ཚང་རོགས་པ་དེ་ཡོད་དེ་ཡོད་རེད་འདུག Fuck man ཁྱེད་ཚོ་ད་ངས་གཅིག་གི་ལག་ཁྱེར་ཡིན། ཁོང་ཚོ་མི་ཨེག་ཛི་ཀིའུ་ཊིབ་མེམ་བར་བདུན་པ་ལ་སི་རོགས་པ་རྒྱབ་སྐྱོར་ལ་མི་ལྔ་ཚོ་ཐོག་ཁོང་ཚོ་བདུན་པ་ལ་སི་ལྔ་ག་ཚོད་རེད། བརྒྱད་དགུ་10 10 མི་12། ཁྱེད་ཚོ་མི་12ཀྱི་ཡ་རུབ་བྱས་ནས་ལེན་ན་ཡང་ཡོད། ངས་ཤོག་གུ་དེ་ཤོག་གུ་དེ་གལ་ཆེ་གི་ལོ། ངས་པེན་ཌ་རའིབ་ནང་ཡོད་མཁན་ཡི་གེ་ཕའིལ་དེ་ཚོ་གི་ཀྱང་ཞིག་མ་ངས་ག་རེ་དེ་ཐིང་པེཌ་ལེབ་ཊོབ་ལ་སེབ་བྱེད་དུ་བ་ཌོ་ཀུ་མེན་ཊི་དེ་ཚོ་ཀ་ཕི་རེད། ཁྱེད་རང་ཚོ་མི་12ཀྱི་ནང་ལ་རྒྱལ་སྒོ་བྱེད་ཐུབ་མ་རེད། གལ་སྲིད་ངའི་ཡི་གེ་དེ་བཏང་ན་ཡོད། ང་ཚོ་སྐྱིད་སྡུག་པད་མ་བཀོད་པ་སྐྱིད་སྡུག་སྒོ་རྒྱག་དགོས་བྱུང་གི་རེད། སྒོ་རྒྱག་དགོས་མ་བྱུང་ན་ཡང་ཝ་ནིང་ལེ་ཊར་ད་སླེབས་ཀྱི་རེད། ངས་100%ཡོད། སྒོ་རྒྱག་ཐུབ་ཡ་ངས་བཟོ་ཡ་ཡོད་རེད། དེ་ཡི་གེ་དེ་ཤོག་གུ་དེ་བཟོས་ནས། དེ་ག་སི་ང་ལ་སི་ཊོང་ཡོད་ཤོག་གུ་དེ། ཡིན་ནའི་ང་བསད་ཁྱེད་བསད་སྐད་ཆ་དེ་ངས་ནམ་ཡང་བྱེད་ཀྱི་མ་རེད། ཁྱེད་རང་ཚོས་བྱེད་བཅུག་ན་མ་གཏོགས། ང་བྱེད་མ་བཅུག་མ་གཏོགས། ཁྱེད་ཚོས་ང་བསད་བསམ་བཏང་སོང་ཨ། བསད་མིན། ང་ལ་མ་བེད་ཁོ་རང་ཕུད་ཡ་བསམ་བཏང་སོང་ཨ། ཕུད་ཐུབ་མ་སོང་། ཐོག་ཕུད་ཐུབ་ཀྱི་རེད། དྲང་བདེན་ལ་རྒྱལ་ཁ་ལ་གོ་དེ་ལ་དྲང་བདེན་ལ་རྒྱལ་ཁ། བདེན་པ་ལ་རྒྱལ་ཁ་ཡ། དྲང་བདེན་ཡིན་སྐད་ཆ་ཧ་མ་གོ་ན་སུ་ཐོབ་ཀྱི་རེད། བདེན་པ་ཡོད་ན་བདེན་པ་ལ་ཐོབ་ཀྱི་རེད། ལམ་ཐ་མ་ཐག་ཆོད་དེ་བདེན་པ་སུ་ཡིན་བདེན་པ་དེ་ཐོབ་ཀྱི་རེད། ད་སངས་རྒྱས་ནོར་བུ་བདེན་པ་ཡིན་པ། མི་མང་གིས་པུ་རུབ་བྱས་སོང་། མི་མང་གིས་སི་ནེ་ཅར་སྤྲད་མ་སོང་། ཁྱེད་རང་ཚོ་སངས་རྒྱས་དབང་འདུས་པེ་རེ་སི་ཌེན་ཊི་སངས་རྒྱས་དབང་འདུས་ནོར་བུ་བླ་མ་ཁྱེད་རང་ཕེ་སི་བུག་ལ་ཕོན་བཏང་། གང་མ་ས་ཕོན་བཏང་སྐད་ཆ་དྲིས་ནས་མི་མང་གིས་ག་ཚོད་ཀྱིས་ཁྱེད་རང་སཔོར་ཊི་སྤྲད། སཔོར་ཊི་སྤྲད་མ་སོང་། ཁྱེད་རང་ཚོ་ཌོར་ཊུ་ཌོར་སི་ནེ་ཅར་རྒྱག་ག་འགྲོ་སུ་སུས་སཔོར་ཊི་སྤྲད། སཔོར་ཊི་སྤྲད་མ་སོང་། ཁ་ཤས་སྤྲད་པ་ཁྱེད་རང་ཚོ་ཡང་དྲི་བ་བཏང་། སངས་རྒྱས་ནོར་བུ་གིས་ནོར་མེད་པ་ཧ་གོ་གོ་རེད། སངས་རྒྱས་ནོར་བུ་གིས་ནོར་འཁྲུལ་ཡིན་ན་ཡང་དེ་ཨེ་ནི་ཕུད་དགོས་ཡ་དང་དེ་ནི་ནོར་འཁྲུལ་བྱས་མེད་པ་ཧ་གོ་གོ་རེད། ད་ངས་དེ་ནོར་འཁྲུལ་བརྩིས་ན་ཡང་ཁོ་སྐྱིད་སྡུག་གཉིས་ཕུད་དགོས་རེད། ཝར་ནིང་སྤྲད་དགོས་རེད་ནི་དེའི་དུས་ཚོད་དེ་ཤར་མེད་པ་དེ་མི་མང་གིས་ཧ་གོ་ཙང་སི་ནེ་ཅར་རྒྱག་ཡོད་མ་རེད། པེ་རེ་སི་ཌེན་ཊི་དབང་འདུས་པུ། ཁྱེད་རང་གིས་བསམ་བློ་བཏང་རོགས་བྱེད། ཁྱེད་དམག་མི་རེད། ཁྱེད་རང་དམག་མི་གི་རུལ་བཏང་ན། སི་ཝིལ་ལ་དམག་མི་རུལ་བཏང་ན་འགྲིག་མ་རེད་ཨ་ནི། ང་ཚོ་སི་ཝིལ་རེད་ཨ་ནི། དམག་མི་ཡིན་ན་ག་རེ་ལབ་ན་ཡེས་ཡེས་ཡེས་ལབ་དགོས་རེད། དང་པོ་ད་ཡེས་ཡེས་ལབ་དོ་དེ་དོ་ཡེས་ཡེས་ལབ་མི་སའིན་རྒྱག་འགྲོ་ཧ་མ་གོ་ནས་ཡེས་ཡེས་ཡེས་ལབ་དོ། ཚོགས་འདུ་ལ་ག་རེ་ཚོགས་རེད། འོ་འདི་ཚོགས་འདུ་ལ་ག་རེ་ཌི་སའིཌ་བྱས་རེད། འོ་འདི་བྲིས་ཡོད་ལབ་ནས་ཁྱེད་ཀྱིས་འོ་འདི་ལབ་ནས་ཁྱེད་སའིན་རྒྱག་རྒྱུ་རེད། ཁོ་ན་དང་ཁྱེད་ནི་མལ་བོ་རོ་ལ། མལ་བོ་རོ་ཕོ་གསར་དེ་ཚོ་ལ་ངས་སྐད་ཆ་དྲིས་ནས་ཁོ་རང་ཚོའི་ནང་ལ་སི་ནེ་ཅར་ཝི་ཌྲོ་བྱས་ནས་བྱེད་དགོས་རེད། དེ་ཚོ་ཁོང་ཚོ་ག་ཅིག་ག་ཅིག་ང་ཝོའི་སི་རི་ཀོ་ཌི་ཡོད། ཁོང་མཉམ་དུ་ཡོད། ངས་ཝོའི་སི་རི་ཀོ་ཌི་བྱས་ཡོད། ངས་པི་པེར་བྱས་ཚར་རེད། ངས་དང་པོ་ནས་ཁྱེད་རང་ཚོ་མཉམ་དུ་དམག་རྒྱག་ཡ་ལ། ད་ཁྱེད་རང་དམག་མི་ཡིན་ན་སྐད་ཆ་ཁག་རེད། དམག་མི་ཨོ་ཌར་སྤྲད་ན་ཡོ། ཡེས་ལབ་ཡ་མ་གཏོགས་ཡོད་མ་རེད། ཡེས་སར་མ་གཏོགས་ནོ་སར་ལབ་ད་ནི་ཉེས་པ་རག་ཡ་རེད། ནི་འགྲོ་ཡ་རེད། ནི་པི་ཊི་འཇུ་ག་འགྲོ་ཡ་རེད། ནི་རོག་ཊེ་ནིང་འཇུ་ཡ་པ་དམག་མི་ཉེས་པ་དང་། འོ་འདི་ལབ་ཀྱི་ཡོད་དེ། ཧའོ་མ་ས་ཁྱེད་ཀྱི་དམག་མི། I appreciate you know like དམག་མི་ང་ཚོ་ཡོད་མཁན་པ་ལ་དམག་མི་རེད། ངའི་ལོ་གཉིས་གསར་བརྗེ་དམག་མི་དེ་རེད། ཨ་ཞང་དམག་མི་རེད། ཁྱོད་ཚོ་དམག་མི་རེད། དམག་མི་འདུག་བ་དེ་ནི་ཁྱེད་ལབ་ནས། ནས་ཡོད། ཏུ་བ་ཁ་སང་དེ་ཨ་ད་སྐབས་ཅིག་དོན་དགོས་དེ་ཁ་ཅིག་དོན་རེད། ཁྱེད་རང་དུ་ནམ་ཁྱེད་རང་དམག་མི་རུལ་འགྲོ། ཏི་ཆི་ཏི་ཆི་ཏི་ཆི་ལབ་ཀྱི་འདུག་ལ་སོགས་ནས་ཁོ། ཡིན་མ་ཅིག་ན་ཁོ་རང་སྐད་ཆ་དེ་ཁོ་རང་ཁོ་ཁྲིད་རེད། ང་ནི་ཁྱེད་རང་ཝིཊ་ནེས་དགོས་ན་ངས་བདེ་ཆེན་མཐར་ཕྱིན། ད་ངས་ཨ་ད་སྐབས་ཅིག་མ་གཏོགས་ལབ་གོ་མ་རེད་ཁོ། སྐབས་ཅིག་ལ་ན་ཁོ། ངས་ག་ཅིག་ད་ག་ལ་འོ་ད་ག་རེ་ཡིན་ན་མིན་ན་ང་ཅའིལ་ཧུཌ་ཕྲེན་ཌི་འདྲ་བོ་རེད་ཁོ། ཁོ་ཁ་ཅིག་འདོན་རེད། ཨེག་ཛི་ཀིའུ་ཊིབ་མེམ་བར་ན་ཁོ་ཡོད་ཁ་ཅིག་འདོན་རེད། ཨེ་འདི་ལབ་ཀྱི་འདུག་ལ་སོགས་ཁྱེད་ཡིན། འོ་འདི་ནང་བཞིན་རེད་ཀྱང་ཁ་ཅིག་འཛིན་མ་ཤེས་ཀྱི་མི་མང་ལ་ཚོགས་འདུ་ལ་ག་རེ་ཚོགས་འདུ་ལ་ག་རེ་ཐག་ཆོད་པ་དེ་འོ་འདི་བྲིས་རེད་ཟེར་ནས་ཁྱེད་སའིན་རྒྱག་རྒྱུ་དང་། མི་ཚང་མ་ལོ་གསར་སྐབས་ལ་ཐུག་འདི་ཚོ་སྐབས་ལ་སའིན་རྒྱག་རྐྱང་བྱེད་འདུག་ཨ་ནི། མང་ཆེ་ཡིན་ན་སའིན་རྒྱག་འདུག་ཨ་ནི། ཁ་ཤས་ད་མི་ནད་པ་ཡིན་ནི་ཀུན་སྤྱོད་སོགས་དགོངས་པ་འཇགས་མ་ཐུབ་པ་ལ་སའིན་རྒྱག་ན་སའིན་རྒྱག་འདུག་ཨ་ནི། འདི་ཡང་མགོ་སྐོར་བཏང་ནས་སའིན་རྒྱག་རྒྱུ་འདི་ཡང་ངས་འདི་ཨི་མེལ་ནང་འདི་བཤད་ཡོད། ཁྱེད་ཀྱིས་ནི་ཅི་ནས་འདི་མི་ག་ཅིག་འདི་ཝོའི་སི་རི་ཀོ་ཌི་ཡོད་ང་ལ་པུ་རུཕ། ངས་ཚང་མ་ངས་ཕ་གི་Alberta Non-Profit and Charitable Status ག་ཅིག་ཕ་གི་གཞུང་ལ་བཏང་ན་ཡོད་ག་ལ་གི་རེད། མི་དེ་ཚོ་ཡོད་ཚོགས་པ་སྐྱིད་སྡུག་སྒོ་རྒྱག་དགོས་བྱུང་གི་ད་གི་སྒོ་རྒྱག་སྒོ་མ་རྒྱག་ན་སྒོ་རྒྱག་མ་བྱུང་ན་ཝར་ནིང་ཨེ་འདྲ་སླེབས་འགྲོ་གི་ད། མི་བྱེད་གི་ག་འདྲ་རེད་ག་འདྲ་རེད་མི་སུ་ཅིག་སླེབས་གི་ད། སླེབས་གི་རེད། འོན་ཏེ་བྱས་ན་ང་ཡང་མ་རབས་ཆགས་ཚར་རེད། ངས་ཚོགས་པ་སྐྱིད་སྡུག་ལ་ངས་སྒོ་རྒྱག་ཡ་ལས་ཀ་བྱེད་དགོས་རེད། ཁྱེད་རང་ཨེ་འདྲ་བྱས་ན་ཡིན་ནི་ང་ཨེ་འདྲ་མ་བྱེད་ཀ་མེད་ར་ཨ་ནི། ཁྱེད་ཚོས་ང་ཁྱེད་ཚོས་ཀྱི་ད་ང་ལ་ཕ་གི་འཆམ་འདྲ་པོ་ཁྱེད་ཚོས་ང་སྡང་སྡང་དགོས་ན་ང་ཡང་སྡང་སྡང་གྲྭ་བ་རེད་ད། སྡང་སྡང་སྡང་དགོས་ན་ང་ཡང་སྡང་སྡང་སྡང་གྲྭ་བ་རེད་ནི་ཨ། མ་རེད། ང་ལ་ཕ་གི་འཆམ་འདྲ་པོ་ད་ཁྱེད་ཚོས་ང་ད་ཁྱེད་ཚོ་ལག་པ་ཡོད་རེད། འཆམ་ང་ལག་པ་ཡོད་ད། ད་ང་འཆམ་འཁྲབ་རྒྱུ་རང་རེད་ནི་ཨ། ཨ་ལོ་དེ། འཆམ་འཁྲབ་ཀྱི་ན་ཡིན་དུ་དེ་མ་གཏོགས་ཁྱེད་ཚོ་ཨ། ད་ཡིན་ནོ་ལ་ནི་མ་སྐྱེ་མ་གཏོགས། འདི་ཀླད་པ་དེ་དེ་ཐང་ཐང་མི་འདུག་ད་ཐང་ཐང་། རླུང་ལངས་འདུག་ལས་ད་མི་སུ་ཡིན་ན་རླུང་ལངས་ཐང་ཐང་ཡོང་མ་རེད་ད། ང་ད་ལྟ་ཡང་རླུང་མ་ལངས་ནི་ལབ་ཀྱི་ཡོད་ད། མང་པོ་ཤེས་ཡིན་ད། ཆུ་ཚོད་1་2་ཤེས་ཡིན་ད། ཧ་གོ་ན་གོ་བ་ཅིག་དེ་གཉིས་གསུམ། བྱུང་ན་དགོངས་དག་ལབ་རོགས་བྱེད། སེང་གེ་ཅན་ཅན་གྱི Especially those who are single, single, double, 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 single, single. སོ་མོ་རི་རྐང་གཅིག་ཁྱེད་རང་ནོར་འདི་ནོར་འདི་འདི་ག་སུ་ཁྱེད་ཚོ་ང་ལ་ཉོ་ཅི་བཤད་ལི་གི་ཨ། ང་ལ་གཅིག་བཤད་དགོས་ཡོད་ན་ང་ལ་གཅིག་བཤད་དགོས་ན་ཁྱེད་ཚོ་ཨེཊ་ལིསྚ་ང་ལ་དགོངས་པ་གཅིག་ཐོབ་དགོས་ད། དགོངས་པ་གཅིག་ཀེན་སར་གཅིག་ཨ། སོ་སོ། ང་ཐ་མ་གཏོང་དགོས་རེད། ངས་ཐ་མ་མ་གཏོང་ན་ན་འགྲིག་མ་རེད། ཁ་ཤས་ལབ་གི་ལ། ངས་ཁ་ཤས་ལབ་གི་ཡོད་ན་ན། ང་གཏོང་ནས་ནོར་འཁྲུལ་ཡིན་པ་ཧ་གོ་ཟིན་ངས་ང་ཆེས་ཐུག་ཡོང་ཅི་ངས་བྱས་ན་ཕ་ཆོས་མི་དེ་གི་ལན་རྒྱག་ན། ཁྱེད་རང་བཏུང་དང་ང་ལ་མ་བཏུང་ག་ཅི་འདྲ་གི་ང་ཡང་བཏུང་ཡ་འདྲ་གི་རང་ཡིན་ལ་ན་ཁྱེད་རང་ག་ལ་ལན་རྒྱག་ཡིན་ལན་རྒྱག་མེད་ཨ་ནི། དེ་འདྲ་བོ་རེད་ནི། ང་ཐ་མག་བཏུང་གི་བཏུང་གི་ཡོད། ངས་མི་གཞན་པ་ལ་ཐ་མག་མ་བཏུང་གི་ངས་ནམ་ཡང་ལབ་མེད། ངས་ག་ལབ་གི་ཡིན་ན། ང་ལ་ཐ་མག་བཏུང་ནས་ཡིན་མདོག་ཧེ་བི་འགྲོ་ཆགས་ཡ། ཁྱེད་རང་ཚོ་ད་བྱུང་ན་མ་བཏུང་ན་ཡག་པོ་ཡོད། ལག་པ་མ་འཆང་ན་ཡག་པོ་ཡོད། ཐ་མག་ཅིག་བཏུང་ན་དཀའ་ལས་ཡོད། འདི་ད་སྐད་ཆ་བཤད་ན་ཡོད་ར། ཁྱེད་རང་ཚོ་མི་འདུག་སོ་སོའི་ནུས་པས་བྱེད། མི་གཞན་པ་ཞིག་ལ་ཨོ་ཀེ། ད་ཤི་མ་ཤི་ཡིན་དཔུང་འཇུག་ཚོ། ཕེ་སི་བུག་རོགས་པ་ཚང་མ་ལ་དགོངས་དག་ཞུ་མ་ཡིན། ག་ཚོད་ཐེབས་ཡོད་ན། ཨ་ནི། ག་བ་ཡིན་ན་སྤྱི་ཚོགས་ག་བ་འགྲོ་ཡིན་ན་ཡིན་ར། རྙོག་དྲ་ཚང་མ་ཚང་ཡོད་པ་རེད། ངའི་རྙོག་དྲ་འདི། ནང་གི་དཀའ་ངལ་ནང་ལ་སེལ། ཕྱིའི་དཀའ་ངལ་ཕྱི་ལ་སེལ་ར། ཅིག་ལབ་ཡ་ཅིག་ཡོད་ད། གཏམ་དཔེ་དེ་གོ་ཚུལ་མི་འདུག་ད། ད་ལྟ་དེ་ནང་ཚོ་ནང་གི་དཀའ་ངལ་དེ་ཁོང་ཚོས་སེལ་ཐུབ་ཡོད་མ་རེད། ད་ཁོ་རང་ཚོ་གི་ཕྱི་ལོགས་ཁྲིད་འདྲ་མེད་འདྲ་ཅིག་སངས་རྒྱས་ཅག་ང་ལངས་རེད་ད་ཆོ་མི་ཆོ། འོང་དེ་འདྲ་ཡོད་ར། གནས་ཚུལ་ག་རེ་ཡིན་ན་ཡིན་ན་ཡོད། དེ་ཚོ་ཆུང་ཆུང་ཅིག་ལ་ཆེན་པོ་བཟོས་ཡོད་མ་རེད། ཆེན་པོ་བཟོས་ན་ཕན་ཚུན་གཉིས་ཀ་ལ་དཀའ་ངལ་འཕྲད་ཡོད། ང་ལ་དཀའ་ངལ་འཕྲད་སོང་། ང་ཚོ་ཁྱེད་རང་ཚོ་ག་ཅིག་བ་ཡོ་ཌ་ཊ་འབྲི་ག་འགྲོ་ཡོད་མ། ནང་ག་ཅིག་ཨེ་ཌྲེ་སི་འཚོལ་ག་འགྲོ་ཡོད་མ། མི་དེ་སེང་གེ་ང་ཚོ་ག་བ་འབྲི་གི་འདུག་ནང་ག་ཅིག་ཨེ་ཌྲེ་སི་ཧའུ་སི་ནམ་བར་ཁོ་རང་ཡོད། ང་ལ་གོ་ཁྱེད་རང་ཚོ་ག་ཅིག་ཁ་ཤས་ཅིག་ག་ཅིག་ཚང་མ་ཅིག་ད་རང་མ་སོང་། སེང་གེ་ངས་འདི་ཚོ། ངས་ཟླ་བ་གསུམ་བཞི་དཀའ་ལས་བྱས་ཁྱེད་རང་ཚོ་འདི་ཕར་ཚུར། ཁྱེད་ཚོ་ང་སེང་གེ་བ་ལ་ཞུ་བྱས་སོང་། སེང་གེ་རེ་ཅེ་བ་སོང་དེ་ཅིག་ཡོད་མ་རེད། མང་པོ་ལ་ཡིན་ད་རི་པིཊ་རི་པིཊ་བྱེད་ནས་ཡོད། དཀོན་མཆོག་གསུམ། རི་པིཊ་མང་པོ་དཔེ་ཕྱིན་ག་ཅིན་ཕྱིན་ལ་གོ་ཡོད་མང་པོ་ང་ཡོད། སང་ཉིན་སུམ་བརྒྱད་དགུ་ཞིག་ལ་ཡིན་མེད། ང་ལམ་མ་བཅུག་རོགས་གྱིས། Last and final. Happy New Year. Don't wake me up. ང་མ་ལངས་མ་གཏོགས། ང་ལངས་ན། གྱོང་ཁྱེད་ཚོ་རག་མ་གཏོགས་ཡོད་མ་རེད་ད། གལ་སྲིད་ང་ལ་གྱོང་ང་གྱོང་རག་གི་རེད་བསམ་ན་ཡང་ཁྱེད་ཚོ་ལངས་ན་འགྲིག་གོ་རེད་ད། ཨ་ནི་སྡུར་དགོས་ང་ཚོ་སུ་ཐུབ་སུ་ཐུབ་གི་སྟབས་མ་རེད། ང་ཅ་ལེན་ཇི་སྤྲད་ཀྱི་མེད་ད། ང་དེ་རིང་ཚར་ཡིན་ད། སྐད་ཆ་རྫོགས་ཡིན་དེ་རིང་། New Year, Happy New Year. New Year, new day, no new talk, new topic, everything new. Okay, have a good night.